ཁང་པ་དེ་མཐོ་རུ་མཐོ་རུ་ཕྱིན། ཁང་པ་ཐོག་བརྩེགས་མང་པོ་བརྒྱབ། བཟང་སྤྱོད་དེ་དམའ་རུ་དམའ་རུ་ཕྱིན། སྤྱོད་ལམ་ཁྱོན་ནས་མེད་བསྡད་མཁན་རྐྱང་རྐྱང་ཅིག་ཆགས་ནས་ནི། ཕྱི་དངོས་པོ་གི་དོན་དག་ད་དངུལ་ཡིན་ན་རེད། རྒྱུ་ཡིན་ན་རེད། མིང་ཡིན་ན་རེད། དེ་འདྲ་ཅིག་ཐོབ་རོགས་བྱས་ན། ཨེ་ནི། གང་ལ་ཡང་བརྩི་མི་དགོས་མཁན། རེད་བ། གང་ལྟར་ངས་ག་རེ་ཟེར་དགོས་ཟེར་ན། སོ་སོ་གིས་ག་རེ་ཡིན་ན་ལས་ཀ་ཅིག་བྱས་སྤྱོད་པ་ཅིག་བྱས་ཡོང་དུས། དེ་སྤྱི་ཚོགས་ལ་སོ་སོ་གཅིག་པུ་ང་ལ་ད་ཁེ་ཕན་འདུག་སྟེ། སྤྱི་ཚོགས་ལ་གནོད་ཀྱི་འདུག་མི་འདུག་ལྟ་དགོས་རེད། བྱུང་བྱུང་བྱུང་ན་སོ་སོ་ལ་ཕན་པ་སྤྱི་ཚོགས་ལ་ཕན་པ་ཅིག་དེ་མ་བྱུང་ན་ཡང་སོ་སོ་ལ་ཕན་པ་སྤྱི་ཚོགས་ལ་མ་གནོད་པ་ཅིག་དགོས་རེད། ང་ཚོ་མང་ཆེ་འདི་བྱེད་ཀྱི་མ་རེད། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། སི་ཤེས་ཡོན་ད་ག་རང་འགོ་བཙུགས་ཚར། སྔ་དྲོ་བདེ་ལེགས། བཀྲ་ཤིས་བདེ་ལེགས། ཟེར་དུས་སྔ་དྲོ་དེ་བ་ཡིན་ན་སྐྱིད་པོ་སྒུག་འདུག་བ། བདེ་པོ་ལེགས་པོ་སྒུག་འདུག་བ། དེ་ནི་བཀྲ་ཤིས་བདེ་ལེགས། བཀྲ་ཤིས་པ་དང་། གནས་སྐབས་དེ་བདེ་བ་མཐར་ཐུག་གི་ལེགས་པ་སྒུག་འདུག་བ། བྱས་ཙང་བཟང་སྤྱོད་ཟེར་ན་འདྲ། སི་ཤེས་ཡོན་ཟེར་གྱི་ཡོད་ན་འདྲ། འཇིག་རྟེན་མི་ཆོས་ཟེར་གྱི་ཡོད་ན་འདྲ། དམ་པའི་ལྷ་ཆོས་ཟེར་གྱི་ཡོད་ན་འདྲ། རེད་བ། ད་དེ་གྱད་ཚང་མ་སྒུག་ཡོད་པ་འདི་ད་ག་རང་གི་གསལ་པོ་ཆགས་ཚར་རེད། ཨ་ནི་ལྷག་པར་དུ་ང་ཚོ་བོད་པའི་ནང་ལོགས་ལ་ཡང་ཡང་བཀྲ་ཤིས་བདེ་ལེགས་ཟེར་བསྡད་ཡས་དེ། ཚིག་འདིའི་ནང་ལོགས་ལ། གནས་སྐབས་མངོན་མཐོ་ལྷ་མིའི་གོ་འཕང་ཐོབ་ཡས་དང་། ད་ངེས་ལེགས་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡས་ཀྱི་ཚིག་ཆ་ཚང་། བཀྲ་ཤིས་བདེ་ལེགས་ཟེར་མཁན་ཚིག་ད་ག་རང་གིས་སྟོན་གྱི་ཡོད་རེད། ཨ་ནི་བཀྲ་ཤིས་པོ་དང་། ད་ང་ཏོག་ཙམ་རྗེས་ལ་ངོ་སྤྲོད་བྱས་ནས་དེ་ནས་ཏོག་ཙམ་གོ་བདེ་པོ་ལབ་པའི་ཐབས་ཤེས་བྱེད་ཀྱི་ཡིན། གང་ལྟར་མང་ཆེ་ཕྲུ་གུ་དེ་ཚོ་ཅིག་སྐད་ཤེས་མེད་འགྲོ། བྱས་ཙང་བཀྲ་ཤིས་བདེ་ལེགས་ཟེར་ཡས་ཀྱི་དོན་དེ་མང་པོ་ཡོད་རེད་དེ། དཔེར་ན་འཇམ་དཔལ་མཚན་བརྗོད་ནང་ལོགས་ཡིན་ན། ཆོས་ཤིས་བཀྲ་ཤིས་བཀྲ་ཤིས་འབྱུང་། བཀྲ་ཤིས་ཀུན་གྱི་བཀྲ་ཤིས་པ། གྲགས་པ་བཀྲ་ཤིས་སྙན་གྲགས་དགེ་ཟེར་འདུག་བ། བྱས་ཙང་བཀྲ་ཤིས་པ་དང་བདེ་པོ་དང་ལེགས་པོ་ཡག་པོ་འབྱུང་གི་ཡོད་ན་ཆོས་ཤེས་དགོས་ཀྱི་རེད། དེ་ནི་སྐྱིད་པོ་བདེ་པོ་ཡོང་གི་རེད། གནས་སྐབས་སྐྱིད་པོ་མཐར་ཐུག་བདེ་པོ། ཅིག་ཚོང་རྒྱབ་པའི་གི་བྱ་བ་ལམ་འགྲོ་ཡིན་ན་རེད། ད་གཏམ་སྙན་གྲགས་ཡིན་ན་རེད། དེ་གྱད་རང་བཞིན་གྱི་ཡོང་གི་རེད་ཟེར་བ་རེད། ཆོས་ཤིས་བཀྲ་ཤིས་ཟེར། ཚེ་འདི་ལ་བཀྲ་ཤིས་པ་ཡོང་གི་རེད། བཀྲ་ཤིས་འབྱུང་ཟེར། སྐྱེ་བ་ཕྱི་མ་ཡིན་ན་བཀྲ་ཤིས་པ་ཡོང་གི་རེད། ཨ་ནི་བཀྲ་ཤིས་ཀུན་གྱི་བཀྲ་ཤིས་པ་དང་མངོན་མཐོ་ངེས་ལེགས་གོ་འཕང་ཐོབ་ཡས་དང་། ཨ་ནི་གྲགས་པའི་བཀྲ་ཤིས་དང་སྙན་གྲགས་དང་ག་རེ་དགོས་ཀྱི་ཡོད་ན་ཚང་མ་དེ་ནས་ཡོང་གི་རེད་ཟེར། འཇམ་དཔལ་མཚན་བརྗོད་ནང་ད་རྣམ་པ་ཚོ་གཟིགས་གནང་དང་ཡག་པོ་ཞེ་པོ་ཅིག་འདུག་བ། བྱེད་དུས་ང་ཚོའི་བོད་པའི་གི་རིག་གཞུང་ནང་ལོགས་ལ། ཅིག་ཡང་ན་ཨོཾ་བདེ་ལེགས་སུ་གྱུར་ཅིག་ཟེར་རེད་བ་དང་། ཡང་ཨོཾ་སྭ་བྷཱ་སྟི་ཟེར་རེད་བ་དང་། ག་འདྲ་ར་ཅིག་ལབ་པ་ཡིན་ན་ཡང་གང་ཅི་ཚང་མ་འདི་བདེ་པོ་སྐྱིད་པོ་ཡོང་ངེས། དེ་འདྲ་རྐྱང་རྐྱང་ཅིག་གི་རེད་འདུག་བ། དཔེ་ཆ་ཚང་མ་དོན་དག་སྙིང་པོ་འདྲ་བོ་དེ། འོ་དེ་འདྲ་ཡིན་དུས་ད་ལྟ་སྐབས་སུ་བབ་པ་རྣམ་པ་ཚོའི་ངག་ལ་དེ་ག་རེ་ཟེར་དགོས་རེད། ལ་དྭགས་བོད་ཁྱིམ་སློབ་གྲྭར་སི་ཤེས་ཡོན་གྱི་སློབ་གསོ་དང་ན་གཞོན་བོད་ཕྲུག་རྣམས་ཀྱི་ལས་འགན་ཟེར་འདི་སྒང་ལ་ཅིག་བཤད་རོགས་གསུངས་ཤག་ད་སི་ཤེས་ཡོན་ལ་ངས་ཞིབ་ཞིབ་བཤད་དགོས་ཡོད་མ་རེད། རྣམ་པ་ཚོ་རྟག་པར་དེ་ཚོགས་འདུག་བ། དེ་སྒང་ཐོས་པ་བཤད་ཡས་ཟེར་མཁན་ཡོད་མ་རེད། དྲི་བ་དྲིས་ལན་དེ་འདྲ་ཡོད་ན་ཡག་ག་ཡོད་ཀྱི་རེད། ཅིག་བྱས་ན། དེ་མཇུག་ལ་དེ་འདྲ་བྱས་ཅིག་བྱས། ད་ཡིན་ན་ངས་འདི་གོ་བདེ་བོ་ཅིག་ཆ་རྐྱེན་ཁྱེད་རང་ཚོ་བཤད་བསྡད་དེ་ཁྱེད་རང་ཚོ་ཤེས་ཀྱི་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་དེ་བཀའ་གནང་དགོས་པའི་རྒྱུ་མཚན་དེ་མཁྱེན་མཁྱེན་པ་རེད། ད་ཡིན་ན་ངས་གལ་པོ་ཆེ་ལ་ནན་ཏན་གྱི་ཚུལ་དུ་ཅིག་ཞུས་པ་ཡིན་ན། ད་ང་བཟོ་འདྲ་བྱས་ན་དེའི་སྐབས་དེ་སྐུ་སྒེར་ཡིག་ཚང་ནང་ལ་ང་ལས་ཀ་བྱེད་ཀྱི་ཡོད་དུས། དེ་བརྒྱུད་རིམ་འདྲ་པོ་ཆ་ཚང་ངས་དངོས་སུ་མཐོང་ཡོད་རེད་ད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་འགྲོ་བ་མི་སྤྱི་ལ་ཕན་ཡས་དོན་དག་ལ་དེབ་ཆུང་ཁ་ཤས་ཤིག་བྲིས་ཡོད་རེད། ད་ལྟ་དེབ་ཆུང་དེ་སྔོན་མ་ང་དེ་ཡོང་དུས་ཕལ་ཆེར་རྣམ་པ་ཚོ་ལ་ཕུལ་ཡིན་བསམ་སོང་། དེ་རིང་དེ་དེབ་ཆུང་དེ་ཚོ་ཁ་ཤས་ཤིག་འཁྱེར་ཡོད། དེ་བཞག་ཡས་ཡིན། Compassionate Individuals དེབ་ཆུང་གཅིག་བྲིས་གནང་སོང་། Human Approach to World Peace ཨ་ནི་འཛམ་གླིང་ཞི་བདེ་ཡོང་ཐབས་ལ་ད་མི་གི་བྱེད་སྟངས་ག་འདྲས་བྱེད་དགོས་མིན་དེ་འདྲའི་སྐོར་ལ་དེབ་དང་། ད་དེ་འདྲའི་དེབ་ཆུང་ཁ་ཤས་ཤིག་བྲིས་གནང་སོང་། དེ་མཇུག་དེ་ལ་དེ་ནས་Ethics for the New Millennium ཟེར་སྟོང་ལོ་གསར་པའི་ནང་གི་བཟང་སྤྱོད་ཟེར་ཕྱག་དེབ་དེ་བྲིས་གནང་བ་རེད། དེ་དུས་ང་ཕྱག་དེབ་བྲིས་པའི་སྐབས་ལ་ང་ཚོ་མི་ཁ་ཤས་སྐུ་མདུན་མཉམ་དུ་ཡོད་རེད། དེ་མཇུག་དེ་ལ་ཨ་ནི་ང་དཔེ་མཛོད་ཁང་ལ་མར་ཕྱིན། ཨ་ནི་སྟོང་ལོ་གསར་པའི་གི་བཟང་སྤྱོད་དེབ་དེ་བྲིས་ནས་གང་ལ་གང་འཚམ་ཅིག་དུས་ཚོད་ཕྱིན་པ་ཡིན་ཙང་། ཨ་ནི་ཁ་སྐོང་བཟོ་འདྲ་བ་ཡང་གཅིག་དགོས་ཀྱི་འདུག་ཟེར་བྱས་ནས་ཨ་ནི་Beyond Religions ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་དེ་ང་ཚོ་དཔེ་མཛོད་ཁང་གི་བོད་ཡིག་སྒང་ལ་བསྒྱུར་ནས་བོད་ཡིག་སྒང་ལ་ཡོད་རེད། དེ་བྲིས་གནང་རེད། ད་ད་ལྟ་དེབ་ཕྱི་མ་ཆོས་ལུགས་ཀྱི་མཚམས་ལས་འདས་པ་ཟེར་འདི་གཞིར་བཞག་བྱས་ནས་ཨ་ནི་ད་ལྟ་སིའི་ཤེས་ཡོན་སློབ་གསོ་ཟེར་དེ་ཚོ་བཟོ་ཡས་དེ་གྱད་ཚང་མ་འདུག་བཟོས་ཡོད་རེད། ད་དེ་བཟོ་བའི་སྐབས་ལ་ཡང་ང་ཚོ་མི་གསུམ་ལ་འགན་སྤྲད་གནང་སོང་། དགེ་བཤེས་བློ་བཟང་བསྟན་འཛིན་བྱས་ང་བྱས། ཨ་ནི་ཞིང་གཤེགས་དགེ་བཤེས་དགྲ་འདུལ་རྣམ་རྒྱལ་ང་ཚོ་གསུམ་ལ་འགན་འདི་སྤྲད་ནས་ད་འདི་སྒྲུང་མང་པོ་བཤད་དགོས་ཡས་གལ་ཡོད་མ་རེད་འདུག་བཤད་བྱས། ཨ་ནི་ག་ལེ་ག་ལེ་ད་ལས་ཀ་མང་ཆེ་དེ་ཕ་གི་ཨེ་མོ་རི་རང་ལ་བསྡད་ནས་ཁོ་རང་ཚོ་ཕྱི་རྒྱལ་མཁས་པ་དང་མང་པོ་མཉམ་དུ་གོ་བསྡུར་བྱས་ནས་བཟོས་ནས་ཨ་ནི་ད་སློབ་དེབ་ཁོ་རང་ད་ཁག་ཐག་ཁ་ཤས་ཤིག་བཟོས་ཚར་རེད། དེ་རྣམ་པ་ཚོ་མཁྱེན་མཁྱེན་པ་རེད་བ། འདུག་བཤད་བྱས་གང་ལྟར་སྐྱབས་མགོན་རིན་པོ་ཆེའི་དགོངས་བཞེད་དེ་ག་རེ་རེད་ཟེར་ན། ང་ཚོ་བོད་པ་ཚོ་ཡིན་ན་མ་གྱུར་སེམས་ཅན་ཐམས་ཅད། སེམས་ཅན་ཐམས་ཅད་ཡང་སེ་ལབ་བསྡད་ཀྱི་ཡོད་རེད་བ། སེམས་ཅན་ཐམས་ཅད་ཟེར་ཁ་ནས་ལབ་པ་ཙམ་མ་ཡིན་པ་གཅིག་བྱེད་དགོས་རེད་བ་ཟེར། ང་ཚོ་གིས་བྱེད་དགོས་ཡོད་ན་ད་ག་རེ་བྱེད་དགོས་རེད་ཟེར་ན། བཟང་སྤྱོད་སྤེལ་ཡས་དོན་དག་ང་ཚོ་ཤུགས་ཀྱིས་རྒྱབ་དགོས་འདུག་བཀའ་མོལ་གནང་ཡས་དེ་བྱུང་སྟངས་དེ་འདུག་བྱུང་རེད། བཟང་སྤྱོད་སྤེལ་སྒང་ལ་ང་ཚོ་ཤུགས་ཀྱིས་རྒྱབ་དགོས་འདུག་ཨ་ནི་བཟང་སྤྱོད་དེ་འཛམ་བུ་གླིང་ག་པར་ཕྱིན་པ་ཡིན་ན་ཡང་ད་ཞེ་པོ་ཅིག་ཉམས་འགྲོ་གི་འདུག་ཁང་པ་དེ་མཐོ་རུ་མཐོ་རུ་ཕྱིན། ཁང་པ་ཐོག་བརྩེགས་མང་པོ་བརྒྱབ། བཟང་སྤྱོད་དེ་དམའ་རུ་དམའ་རུ་ཕྱིན། སྤྱོད་ལམ་ཁྱོན་ནས་མེད་བསྡད་མཁན་རྐྱང་རྐྱང་ཅིག་ཆགས་ནས་ཨ་ནི་ཕྱི་དངོས་པོ་གི་དོན་དག་ད་དངུལ་ཡིན་ན་རེད། རྒྱུ་ཡིན་ན་རེད། མིང་ཡིན་ན་རེད། དེ་འདྲ་ཅིག་ཐོབ་རོགས་བྱས་ན། ཨ་ནི་གང་ལ་ཡང་བརྩི་མི་དགོས་མཁན། རེད་བ། གཞུང་གི་སྒྲིག་ལམ་ཡིན་ན་རེད། ཆོས་ཕྱོགས་ཀྱི་སྒྲིག་ལམ་ཡིན་ན་རེད། གང་ཡང་ཁུར་མི་དགོས་མཁན། རེད་བ། སྡིག་པ་མིག་བཙུམ་བྱས་དེ་རྐྱང་རྐྱང་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་འཛམ་བུ་གླིང་ནང་དར་ཡོང་གི་ཡོད་རེད་བ། ད་སྐྱབས་མགོན་རིན་པོ་ཆེ་གིས་འདི་ཐུགས་ཀྱིས་བཟོད་ཀྱི་ཡོད་མ་རེད། ད་སྙིང་རྗེ། ད་འདི་གི་དོན་དག་མེད་པ་མྱ་ངན་གྱི་ལས་ཀ་རྐྱང་རྐྱང་ཅིག་བྱེད་ཀྱི་འདུག་དགོངས་ནས། དེ་ནས་ད་འཛམ་བུ་གླིང་སྤྱི་ལ་ཁྱབ་པའི་བཟང་སྤྱོད་ཅིག་ལག་བསྟར་བྱེད་ཐུབ་པའི་ཅིག་མགྱོགས་པོ་དགོས་ཀྱི་འདུག་འཛམ་བུ་གླིང་སྤྱི་ལ་ཁྱབ་ཐུབ་པའི་གི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཅིག་དགོས་ཀྱི་འདུག་ཟེར་དེ་དེ་སྔོན་མ་ནས་ལོ་མང་པོ་གོང་ནས་སར་ཨེ་རི་སི་ཊོ་ཊལ་སྐབས་དེ་བ་ནས་ཡོད་རེད་སྐད་ཆ་དེ། ད་ང་ཚོ་གཏིང་རིང་པོ་ཕར་ཕྱིན་པ་ཡིན་ན། དེ་རྗེས་ལ་ཡང་སེལ་ཟེར་མཁན་དེ་ནུབ་ཕྱོགས་ལ་བཟོས་ནས་Social Emotional Learning དེ་བཟོས་ནས་དེབ་མང་པོ་བཟོས་ཡོད་རེད། ཅིག་སློབ་གྲྭ་མང་པོ་ལབ་གི་དེ་ཚོ་ཚང་མ་ཡོད་རེད། ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་དེ་སྐྱབས་མགོན་རིན་པོ་ཆེ་གིས་གསར་པ་བཟོས་ཡིན་ཟེར་མཁན་གསུང་གི་ཡོད་མ་རེད། ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སྒྲོམ་གཞི་འདི་ང་ཚོ་ཤོག་གུ་ཕལ་ཆེར་མང་པོ་ཡོད་དེ་ངས་ཅིག་བཟོས་ནས་ཡར་སྤྱན་འབུལ་ཞུས་ནས། དེ་བྱེད་དུས་སྐྱབས་མགོན་རིན་པོ་ཆེའི་མཚན་འཁོད་པ་ཅིག་ད་ངའི་མིང་འདི་རྒྱབ་དགོས་བྱེད་ཀྱི་མ་རེད་བ། རྒྱབ་དགོས་ཀྱི་མ་རེད་ཟེར་དེ་འདྲས་གསུང་གི་འདུག་བ། དེ་འདྲས་རེད། ད་གང་ལྟར། འདུག་བྱས་བྱས་ནས་ད་སྐྱབས་མགོན་རིན་པོ་ཆེ་གི་ཐུན་མོང་མ་ཡིན་པ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཆོས་ལུགས་ལ་མ་བརྟེན་པའི་ཅིག་སློབ་གསོ་རྒྱག་ཡས་རེད། དེ་འདྲས་སྔོན་མ་ནས་ཡོད་རྒྱུ་ཡོད་རེད་དེ། ད་དེ་ལག་ལེན་བསྟར་དགོས་འདུག་སློབ་གྲྭ་དང་མཐོ་རིམ་སློབ་གྲྭ་དང་ད་དེ་མིན་པའི་གི་སློབ་གཉེར་ཁང་གི་ནང་ལོགས་དང་མི་མང་དཀྱུས་མའི་ནང་ལོགས་ལ་དེ་གའི་གོ་རྟོགས་སྤེལ་དགོས་འདུག་ཟེར་བྱས་ནས། ད་དེ་ལས་ཀ་ཅིག་བྱེད་དགོས་འདུག་ཟེར་བྱས་ནས་ཨ་ནི་ང་ཚོ་སྡེ་ཚན་ཅིག་ཨེ་མོ་རི་མཐོ་རིམ་སློབ་གྲྭ་ལ་ཟུར་དུ་ལས་ཀ་བྱེད་ཀྱི་ཡིན། ད་ལས་བྱེད་གང་ལ་གང་འཚམ་ཅིག་ཡོད་པ་བྱས་ནས་བཙུགས། གླ་ཕོགས་བརྒྱབ་བྱས་ནས་ལས་ཀ་བྱེད་ཀྱི་ཡོད་རེད། ཤུགས་ཆེན་པོ་བྱེད་ཀྱི་ཡོད་རེད། བྱས་ནས་ད་འཛམ་བུ་གླིང་ཡོངས་རྫོགས་ནང་ལོགས་ལ་མཐོ་རིམ་སློབ་གྲྭ་དང་སློབ་གྲྭ་མང་པོ་ནང་ལ་ད་ལག་ལེན་བསྟར་གྱི་ཡོད་རེད། དེང་སང་དེ་ཛ་དྲག་ཆགས་ཀྱི་ཡོད་རེད། བྱེད་དུས་དེ་འཛམ་བུ་གླིང་ནང་གི་བཟང་སྤྱོད་གོང་འཕེལ་གཏང་དགོས་ཀྱི་ཡོད་པ་དང་། ཅིག་དཀའ་ངལ་སེལ་ཐབས་ལམ་ཅིག་དགོས་ཀྱི་ཡོད་ན་ཆོས་རྐྱང་པའི་ཐོག་ནས་སེལ་ཐུབ་ཀྱི་མ་རེད། དེ་རེད་དགོངས་གཞི་དེ། ག་རེ་ཟེར་ན་འཛམ་བུ་གླིང་ནང་ལོགས་ལ་ཡོད་བསྡད་མཁན་གྱི་མི་ད་དུང་ཕྱུར་8་ལྷག་ཞིག་ཡོད་རེད་བ། ད་ལྟ་དེ་ནང་ནས་ཆོས་ཁས་ལེན་མཁན་གྱི་སྡེ་ཚན་གཅིག་ཆོས་ཁས་མི་ལེན་གྱི་སྡེ་ཚན་གཅིག་ཆོས་ཁས་མི་ལེན་པ་མ་ཟད་ཆོས་ལ་ངོ་ལོག་རྒྱབ་མཁན་གྱི་སྡེ་ཚན་གཅིག་དཔེར་ན་ཨ་མི་རི་ཀ་ཆགས་པ་ཡིན་ན། གཟུགས་མཐོང་རླུང་འཕྲིན་གཅིག་ནང་ལ་ཆོས་ཁས་མི་ལེན་མཁན་གྱི་གཏམ་བཤད་བྱེད་མཁན་རྐྱང་རྐྱང་ཅིག་དེང་སང་ལྟ་ཡས་ཡོད་རེད། ཆོས་དགོས་མ་རེད་ཟེར་མཁན་ཡོད་རེད། ད་དམར་ཤོག་ལུང་པ་མང་པོ་ཡོད་རེད་དེ་ཚོ། ཡིན་ན་དེ་གྱད་ཚང་མ་ལ་ཆོས་ཁས་མ་ལེན་ན་ཡང་བདེ་སྐྱིད་དགོས་འདུག་ག། བྱས་ཙང་བདེ་སྐྱིད་དེ་དགོས་ཀྱི་ཡོད་ན་བདེ་སྐྱིད་གལ་ཆེན་པོ་ཡིན་པ་དང་སྙིང་རྗེ་གལ་ཆེན་པོ་ཡིན་པ་ལབ་ཡས་དེ། ཆོས་ལུགས་གཅིག་ལ་བརྟེན་ནས་ལབ་ཐུབ་ཀྱི་མ་རེད། ལབ་ན་འགྲིག་གི་མ་རེད། ད་འདི་རེད། ད་ཆོས་ལུགས་མ་བརྟེན་བཟང་སྤྱོད་ཟེར་ཚིག་འདི་ཁྱེད་རང་ཚོ་མཁྱེན་དང་མཁྱེན་དགོས་ཀྱི་རེད། འདི་གལ་ཆེན་པོ་རེད། འདི་ཐ་སྙད་དེ་ང་ཚོ་བཟོས་དུས་སྐྱབས་མགོན་རིན་པོ་ཆེ་གིས་རང་གི་རང་ནས་ཞལ་ནས་བེད་སྤྱོད་བཏང་ཡས་འདི། སེ་ཀུ་ལར་ཨེ་ཐིག་སི་ཟེར་དེ་བེད་སྤྱོད་བཏང་གནང་གི་ཡོད་རེད་དབྱིན་ཇི་སྒང་ལ། སྐྱབས་མགོན་རིན་པོ་ཆེ་གིས་སེ་ཀུ་ལར་ཨེ་ཐིག་སི་དེ་ག་རེ་བྱས་ནས་བེད་སྤྱོད་བཏང་གནང་གི་ཡོད་རེད་ཟེར་ན། སྐྱབས་མགོན་རིན་པོ་ཆེའི་དགོངས་པ་བཞེས་ས་དེ་གཅིག་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ། India is a democratic secular country ཟེར་ཅིག་ཐ་སྙད་ཅིག་ཡོད་རེད། ཨོ་འདི་སེ་ཀུ་ལར་ཟེར་དེ་ཚུར་བསྣན་ནས་སྐྱབས་མགོན་རིན་པོ་ཆེ་དེ་བེད་སྤྱོད་གནང་གི་ཡོད་རེད། བྱེད་དུས་དེ་ལ་ང་ཚོ་གིས་ཁ་ཐུག་ཅིག་བསྒྱུར་ནས་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་ཅིག་བེད་སྤྱོད་བཏང་རེད་གནས་སྐབས་དེ་ལ། དེའི་རྗེས་ལ་ང་ཚོས་དེ་ཏོག་ཙམ་འགྱུར་བ་བཏང་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཚིག་དེ་བེད་སྤྱོད་བཏང་གི་ཡོད་རེད། དེང་སང་ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་བེད་སྤྱོད་བཏང་གི་ཡོད་མ་རེད། ཆོས་དང་མ་འབྲེལ་བའི་བཟང་སྤྱོད་ཟེར་དེ་བེད་སྤྱོད་བཏང་ན་མ་འགྲིག་དེ་ཡོད་མ་རེད། ཡིན་ན་ཡང་ཁ་ཤས་ཀྱིས་དེ་ལ་རྩེད་ར་ཅིག་རྒྱབ་ཁ་ཅིག་ཆོས་དང་མ་འབྲེལ་རེད་མི་འདུག་བ། ཆོས་དང་འབྲེལ་འདུག་བ་ཟེར་ར་བ་དེ་འདྲས་ལབ་མཁན་ཡོད་རེད། ད་ཡིན་ན་དེ་ཚོ་ཁོ་ཅིག་ཐ་སྙད་ལ་ཁྱད་པར་ཞེ་པོ་ཅིག་བཏང་གི་བསྡད་ན་ཐ་སྙད་གཅིག་ལ་བཟོ་ཐུབ་ཀྱི་མ་རེད། རེད་དེ། ད་ཡིན་ན་ཡང་ཁོ་དོན་དག་མེད་པ་གི་དེ་སྐད་ཆ་དེ་བཤད་མི་དགོས་བྱས་ནས་ང་ཚོ་ཆོས་དང་མ་འབྲེལ་བའི་ཟེར་བེད་སྤྱོད་མ་བཏང་བྱས་ནས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཚིག་དེ་བེད་སྤྱོད་བཏང་རེད། ད་དེའི་གོ་དོན་ག་རེ་ཟེར་ན། བཟང་སྤྱོད་དེ་བསླབ་པའི་སྐབས་ལ་ཆོས་ལུགས་གཅིག་ལ་བརྟེན་ནས་བཟོ་རྒྱུ་མི་འདུག་དཔེར་ན་ནང་པ་འདྲ་བོ་གཅིག་ལ་བརྟེན་ནས་ནང་པའི་ཆོས་ལུགས་གཅིག་ལ་བརྟེན་ནས་བཟོས་བཞག་ན་ཡེ་ཤུ་གིས་ཁས་ལེན་མདོག་ཁ་པོ་མ་རེད། ཁ་ཆེ་གིས་ཁས་ལེན་མདོག་ཁ་པོ་མ་རེད། དེ་ག་ནང་བཞིན་ཁ་ཆེ་དང་ཡེ་ཤུ་གཅིག་ལ་བརྟེན་ནས་བཟོས་ན་ནང་པས་ཁས་ལེན་མདོག་ཁ་པོ་མ་རེད། བྱས་ཙང་ཆོས་ལུགས་གཅིག་ལ་བརྟེན་ནས་བཟོས་པ་མ་ཡིན་པ། དེ་ཟེར་བ་མ་གཏོགས་ཀྱི་ཆོས་ལུགས་ནང་ལོགས་ནས་ལེགས་ཆ་ལེན་མི་ཆོག་པ་དེ་ཤེས་དགོས་མ་རེད་ད། ཁ་ཤས་དེ་མགོ་མ་ཚོས་བྱས་ན་དེ་ཆོས་ལ་འདུག་ག་ཟེར། དེ་འདྲ་མ་རེད། ཡེ་ཤུ་ཡིན་ན་རེད། ནང་པ་ཡིན་ན་རེད། ཁ་ཆེ་ཡིན་ན་དེའི་ནང་ལ་བཤད་བཞག་པའི་བསླབ་བྱ་དེ་ཚང་མ་ལ་ཁྱབ་ཐུབ་མཁན་ཞིག་ཡུ་ནི་ཝར་སལ། ཚང་མ་ལ་ཁྱབ་ཐུབ་མཁན་ཅིག་ཡིན་ན། ཆོས་ཁས་ལེན་མཁན་དང་མི་ལེན་མཁན་ཚང་མ་གིས་ཁས་ལེན་ཐུབ་མཁན་ཅིག་ན་དེ་ཡང་ལེན་ཆོག་གི་ཡོད་རེད། འདི་གསལ་པོ་ཤེས་དགོས་རེད་ད། དེ་གཅིག་རེད། ཨེ་ནི་གཉིས་པ་དེ། ང་ཚོ་དཔེར་ན་དཔེ་མཚོན་ཆུང་ཆུང་ཅིག་བཞག་པ་ཡིན་ན། མི་ཟེར་མཁན་དེ་ཐོག་མར་ཨ་མའི་མངལ་ནས་མར་སྐྱེས་དུས། སྐྱེས་ཚར་བའི་རྗེས་ལ་ལས་ཀ་དང་པོ་དེ་ག་རེ་རེད་ཟེར་ན། ངུ་ཡས་རེད་བ། ངུ་ཡས་རེད་མ་གཏོགས་གད་མོ་བགད་ཡས་མ་རེད་བ། བྱས་ཙང་ངུ་བའི་སྐབས་ལ་སྤུ་གུ་དེ་གཅིག་ལབ་ཀྱི་ཡོད་རེད་ད། ཁོ་ལ་སྐད་ཆ་བཤད་ཐུབ་ཡས་ཀྱི་དེ་ནུས་པ་མེད་དུས་ད་ཁོ་ངུ་ཡས་དེ་ཁོ་གི་སྐད་ཆ་རེད་ད། ཁོའི་སྐད་འདྲ་བོ་དེ་རེད། བྱས་ཙང་ཁོས་གཅིག་ལབ་ཀྱི་ཡོད་རེད། ཁོ་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ང་ལ་དཀའ་ངལ་ཞེ་པོ་ཅིག་འདུག་ཨ་ནི་དགེ་བཤེས་ལགས་ཀྱིས་གདན་འདྲེན་ཞུས་ནས་ནང་ཆོས་ཅིག་བཤད་རོགས་བྱེད་རོགས། དེ་འདྲ་ད་རྩ་བ་ཉིད་ནས་ཟེར་གི་མེད་པ་གསལ་པོ་རེད་ད། དེ་ཟེར་གི་མ་རེད་ཁོས། ཁོས་ག་རེ་ཟེར་གི་རེད་ཟེར་ན། ང་ལ་དཀའ་ངལ་ཞེ་པོ་ཅིག་འདུག་དཀའ་ངལ་ཡོད་ཡོད་པ་རེད་བ། སྐད་ཡིག་ནི་གཅིག་གིས་ཤེས་ཀྱི་ཡོད་མ་རེད། མགོ་ལ་སྐྲ་ཡོད་མ་རེད། ཁ་ལ་སོ་ཡོད་མ་རེད། ངོ་ཤེས་པ་མི་གཅིག་སྣ་ཐོག་གཅིག་ཡོད་མ་རེད། ད་ཨ་མ་ཡིན་པ་ཕ་ཡིན་ཟེར་གཅིག་སླེབས་ཡོང་གི་རེད་མ་གཏོགས་གཞན་དག་སུ་གང་ཡོད་མ་རེད། དེ་མེད་པའི་སྐབས་ལ་ད་ཁོ་དཀའ་ངལ་ཞེ་པོ་ཅིག་འདུག་ཁོས་ངུ་གི་ཡོད་རེད། ད་ངུས་ནས་ཁོས་ག་རེ་ལབ་གི་ཡོད་རེད་ཟེར་ན། ད་ང་མི་གཅིག་གིས་ང་ལ་ལྟ་རྟོག་བྱས་ནས་བྱམས་བརྩེ་སྤྲད་རོགས་བྱེད་ཟེར་གི་ཡོད་རེད། དེ་རེད་ད། ད་ཆོས་ལུགས་མ་བརྟེན་བཟང་སྤྱོད་བཟང་སྤྱོད་དེ་སྒང་ནས་ལབ་དགོས་རེད་ད། དེ་ཨ་མི་རི་ཀའི་སྤུ་གུ་ཡིན་ན་རེད། རྒྱ་མིའི་སྤུ་གུ་ཡིན་ན་རེད། ད་ག་རང་ངུ་གི་རེད་མ་གཏོགས་གི་ཡང་ཨ་མི་རི་ཀའི་སྤུ་གུ་སྐྱེས་ཚར་བ་དང་གད་མོ་བགད་བསྡད་མཁན་བཟོ་འདྲ་བོ། རྒྱ་མིས་ངུ་བསྡད་མཁན་བཟོ་འདྲ་བོ་དེ་འདྲ་རེད་མི་འདུག་བ། དེ་འདྲ་རེད་མི་འདུག་བ། བྱེད་དུས་དེ་གཞིར་བཞག་དགོས་རེད་ད། དེ་དུས་ཆོས་ཀྱི་སྐད་ཆ་གང་ཡང་ཡོད་མ་རེད། ཨོ་དེ་འདྲས་ཀྱི་བྱམས་བརྩེ་འདི་ད་ང་ཚོ་བདག་པོ་རྒྱག་དགོས་འདུག་བྱས་ཙང་ད་ལོ་ང་ཚོས་སྐྱབས་མགོན་རིན་པོ་ཆེ་གི་གོ་སྟོན་སྲུང་བརྩི་ད་འདི་ལ་ང་ཚོ་བྱམས་བརྩེའི་ལོ་ཟེར་ནས་རྩ་ཆེན་པོ་བརྩི་ཡས་དེ་ཞེ་པོ་ཅིག་རེད་བ། ཡིན་ན་དེ་ང་ཚོ་ལོ་གཅིག་བྱས་ནས་ནི་བཞག་བཞག་ཡས་གཅིག་མ་རེད། སྙིང་རྗེ་དང་བྱམས་པ་ཟེར་དེ་དཔེ་དེ་ད་ཚེ་འདི་དང་སྐྱེ་བ་ཕྱི་མ་མང་པོ་ལ་དེ་བྱེད་ཐུབ་ཡས་ཀྱི་སྨོན་ལམ་བརྒྱབ། ཚེ་འདི་ལ་ཡིན་ན་ལག་ལེན་བསྟར་བྱེད་དགོས་ཅིག་ཡིན་དུས། རེད་བ། དེ་གཅིག་དགོངས་པ་བཞག་ཡས་གལ་ཆེན་པོ་རེད། ད་འགོ་བཙུགས་ཡས་དེ་དེ་ནས་བཙུགས་ན་འགྲིག་གི་རེད་བ། དེ་ནས་བྱས་ནས་བྱམས་བརྩེ་དང་ལྡན་པ་ཅིག་མི་ཚེ་སྐྱེལ་ཡས་གལ་ཆེན་པོ་རེད། བྱས་ཙང་ད་ཆོས་ཁས་ལེན་མཁན་མི་ལེན་མཁན་ཆོས་ལ་ངོ་ལོག་རྒྱབ་མཁན་ཡིན་ན་ཡང་བདེ་སྐྱིད་དགོས་ཀྱི་འདུག་བ་ཚང་མ་ལ། རེད་བ། འཛམ་བུ་གླིང་ནང་ལ་དཔེ་དེ་གཅིག་དཔོན་པོ་གདུག་རྩུབ་ཆེན་པོ་ཞེ་པོ་ཅིག་མི་གཞན་དག་འབུམ་མང་པོ་བསད་ཡས་ལ་ཐེ་ཚོམ་མེད་དེ་ངེས་ཅིག་ཡིན་ན་ཡང་ཁོ་རང་སྒང་ལ་སླེབས་དུས། ཞེད་སྣང་བྱེད་འདུག་བ། ཧི་ཊ་ལར་གྱི་ལོ་རྒྱུས་ཀློག་དང་མའོ་ཙེ་ཏུང་གི་ལོ་རྒྱུས་ཀློག་དང་། ད་ད་ལྟ་དཔོན་པོ་འདི་ཚོ་བལྟས་དང་ཉེན་ཁ་བལྟས་བྱུང་དུས་ལམ་སང་ཁོ་རང་ཡིབ་ཀྱི་འདུག་བ། ས་འོག་དེ་བ་ལ་ཡིབ་ག་འགྲོ་གི་འདུག་བ། དེ་ཞེད་ཀྱི་ཡོད་རེད། སྙིང་རྗེ་ཤི་སྙིང་བྲོ་གི་མ་རེད། ད་ཡིན་ན་ཡང་མ་ཤེས་པ་བྱས་ནས་རྨོངས་པ་བྱས་ནས་ནི་རང་གཅིག་པུ་མ་གཏོགས་བསམ་བློ་མེད་པ་བྱས་ཡོང་དུས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་བཟོ་ཡོང་གི་འདུག་བ། འོ་བྱེད་དུས་ད་ཆོས་ལུགས་མ་བརྟེན་བཟང་སྤྱོད་ཀྱི་ཁྱེད་རང་ཚོ་ཤེས་ཤེས་པ་རེད་དེ་སྙིང་པོ་ར་ཅིག་ཞུས་པ་ཡིན་ན། འདི་ཟེར་བར་ད་ང་ཚོ་བདེ་སྐྱིད་འདུག་འདུག་བ། ད་འདི་རེད་ད། དེ་ཡག་པོ་ངོ་འཕྲོད་པ་བྱས་བདེ་སྐྱིད་འདུག་འདུག་བ། ང་ཚང་མ་བདེ་སྐྱིད་འདུག་རེད་བ། ཕྲུ་གུ་ཚོ་ཁྱེད་རང་ཚོ་ཚང་མ་བདེ་སྐྱིད་འདུག་རེད་བས། ཉི་མ་ག་ཚད། བདེ་སྐྱིད་ཉི་མ་ག་ཚད་དགོས། འཛིན་གྲྭ་བཞི་པ་ཐོན་ཐོན་བར་དུ། རྩེད་མོ་རྩེད་མོ་ལ། མ་ཤི་བར་དུ་ལབ་པས། རྒྱུན་རིང་པོ་ད་གང་ལྟར། བདེ་སྐྱིད་ཟེར་དེ་རྒྱུན་རིང་པོ་དགོས་འདུག་བ། འདི་ཡང་སེ་ལབ་དགོས་རེད་སོ་སོ་སོ། ག་རེ་བྱས་ལབ་དགོས་རེད་ཟེར་ན། ད་ལྟ་ང་གིས་སྐད་ཆ་དྲིས་ཁྱེད་རང་ཚོས་ལན་རྒྱབ་ལྷོད་ལྷོད་བྱས་བསྡད་དུས་བདེ་སྐྱིད་དགོས་བདེ་སྐྱིད་རྒྱུན་རིང་པོ་དགོས་ཟེར་ལབ་ཀྱི་འདུག་བ། ནམ་རྒྱུན་ང་ཚོ་བྲེལ་བ་བྱས་བྱས་མི་ཚེ་སྐྱེལ་བའི་སྐབས་ལ་འདི་དྲན་གྱི་ཡོད་མ་རེད། བདེ་སྐྱིད་དགོས་ཀྱི་མེད་པ་འདྲ་བོ་མི་ཚེ་སྐྱེལ་དགོས་པ་ད། རེད་བ། ག་རེ་ཟེར་དགོས་རེད། འདི་བྱས་པ་ང་ཚོ། སོ་སོའི་དགོས་ཡས་དེ་དང་ལག་ལེན་གཉིས་དེ་ཕྱིན་ཅི་ལོག་ནས་ཟེར་ཡོད་བ། འོ་འདི་བྱས་ནས་ནི་དཀའ་ངལ་འཕྲད་ཀྱི་ཡོད་རེད། སྤྱིར་བཏང་ནམ་རྒྱུན་ནས་འདི་དྲན་དགོས་ཀྱི་ཡོད་རེད་མི་ཚེ་ནང་ལོགས། ངས་དེང་སང་ས་ཆ་མང་པོ་ད་རྒྱ་གར་གཅིག་པུ་མ་རེད། ཕྱི་རྒྱལ་ས་ཆ་མང་པོ་ལ་སྐད་ཆ་འདི་ལབ། འདི་ཚོ་ཁྱེད་རང་ཚོ་རྩིག་པ་སྒང་ལ་བྲིས་ཤོག་ཟེར་ལབ་ཀྱི་ཡོད། དྲན་གསོ་བཏང་ཡ་ཆེད་དུ་བརྗེད་འགྲོ་གི་རེད་དེ། གཅིག་བྱས་ན་ལས་སླ་མདོག་ཁ་པོ་རེད་འདུག་གཅིག་བྱས་ན་བརྗེད་འགྲོ་གི་རེད། ང་བདེ་སྐྱིད་དགོས། བདེ་སྐྱིད་གཏན་གྱི་བདེ་སྐྱིད་དགོས། གཏན་གྱི་བདེ་སྐྱིད་ལ་ཐར་པ་ཐམས་ཅད་མཁྱེན་པ་ཟེར་གྱི་ཡོད་རེད། ནང་ཆོས་ནང་ལ་འདི་དགོས་ཟེར་གྱི་ཡོད་རེད། འདི་དགོས་ཀྱི་འདུག་བསམ་པ། འདི་དགོས་ཀྱི་འདུག་ཟེར་ཏེ། ཁྱེད་རང་རང་བཞིན་གྱིས་བསམ་བློ་བཏང་ཡོང་དུས་འདི་དགོས་ཀྱི་འདུག་བ། ད་བདེ་སྐྱིད་དགོས་ཀྱི་འདུག་ཟེར་ཏེ་བདེ་སྐྱིད་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ལུས་ཀྱི་བདེ་སྐྱིད་སེམས་ཀྱི་བདེ་སྐྱིད་དགོས་ཀྱི་ཡོད་རེད་ད། ད་ཆོས་ལུགས་མ་བསྟེན་བཟང་སྤྱོད་བསླབ་དུས་ད་འགྲོ་སྟངས་འདྲ་པོ་དེ་འདྲ་རེད། གོ་བདེ་པོ་བྱས་ན་དེ་མཁྲེགས་པོ་བཟོས་ན་མང་པོ་བཟོ་ཡ་ཡོད་རེད། དེ་གོ་བདེ་པོ་བྱས་ན་འདི་རེད་ད། ཁྱེད་རང་ལུས་ལ་བདེ་སྐྱིད་དགོས་སེམས་ལ་བདེ་སྐྱིད་དགོས་ཟེར་བ་རེད། རེད་མ་རེད། ལུས་ལ་བདེ་སྐྱིད་དགོས་ན་ལུས་ཐང་པོ་མ་ན་མཁན་དགོས་ན། ཇང་ཕུཌ་ཟ་ཡ་ཡོད་རེད་པས། ཨ་ལུ་ཅིབ་སི། ཀོ་ཀ་ཀོ་ལ། ལ་སོགས་པ་མང་པོ་ཞིག་འདུག་བ། གད་སྙིགས་ཁ་ལག་ཟེར་གི་རེད་དེ་ལ། ཇང་ཕུཌ་ཟེར་ན་གད་སྙིགས་ཁ་ལག་ཟེར་གོ། ངས་བསྒྱུར་ཡས་དེ་གད་སྙིགས་ཁ་ལག་ཟེར། ཨ་ནི་ཚྭ་མང་པོ་ཡོད་མཁན། ཅི་ནི་མང་པོ་ཡོད་མཁན། ཨ་ནི་ལུས་རྩལ་མ་བྱས་པ་བྱས་རེད་བ། གཙང་སྦྲ་འཕྲོད་བསྟེན་ཚོ་ཡག་པོ་མ་བྱས་པ་བྱས་ན་གཟུགས་པོ་ཐང་པོ་མེད་པ་ན་ཡས་ཡིན་པ་ཐག་ཆོད་ཚར་རེད། ལྷག་པར་དུ་ད་ལྟ་ཆུང་ཆུང་སྐབས་ལ་དོ་སྣང་མ་བྱས་ན་ལོ་ཆེ་རུ་ཆེ་རུ་འགྲོ་དུས་ན་ཚ་འདྲ་མི་འདྲ་མང་པོ་ནི་མངོན་གསལ་དོད་རུ་དོད་རུ་དོད་རུ་འགྲོ་ཡོང་གི་རེད། It is the last straw that broke the camel's back ཟེར་ཆོག་རེད། ཨིན་ཇི་གཏམ་དཔེ་ནང་ལ། རྔ་མོང་གཅིག་སྒང་ལ་རྩྭ་བཀལ་ན། རྩྭ་མཐུག་པོ་དེ་འདྲ་མང་པོ་བཀལ་བཀལ་དེ་འདྲ་བྱས་ནས། རྩྭ་ཉག་མ་མཐའ་མ་དེ་ཁོའི་སྒང་ལ་བཞག་དུས་རྔ་མོང་སྐེད་པ་ཆག་རེད་ཟེར་ཆོག་རེད། ཧོབ་ཟེར་ན་དེ་སྐད་ཆ་དེ་ཡིད་མི་ཆེས་འདྲ་བོ་ཞིག་འདུག་བ། རྩྭ་ཉག་མ་གཅིག་གིས་སྐེད་པ་བཅག་མ་རེད་བ། ཡིན་ན་བསགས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 ་ནས་དེ་འདྲ་བྱས་ནས་ཆུང་ཆུང་གཅིག་གིས་ཨེ་ན་ཚ་སྡུག་ཅག་ཁྲིད་རེད་ཟེར་གོ་རེད་ད། འདི་ཚོ་ང་ཚོ་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་རེད་ད། ཆོས་ལུགས་མ་བསྟེན་བཟང་སྤྱོད་དང་དེ་ནས་ང་ཚོ་རྫིག་པོ་བཤད་ཡོད་རེད་དེ། གལ་ཆེ་ཤོས་གཅིག་དང་པོ་ང་ཚོ་བོད་པ་སྐྱབས་བཅོལ་བ་རེད། སོ་སོ་ལུང་པ་སོ་སོས་ལེན་དགོས་ཟེར་གྱི་ཡོད་རེད། རེད་བ། དེ་དགོས་ན་དང་པོ་ཁོ་རང་མི་དེ་གཟུགས་པོ་ཐང་ཐང་ཅིག་དགོས་རེད། གཟུགས་པོ་ཐང་ཐང་དགོས་རེད། ར་ཤི་ཡའི་ལུང་པ་ལ་ལེ་ནིན་ཟེར་མཁན་ཁོ་སྤྱིར་བཏང་མི་གདུག་རྩུབ་ཆེན་པོ་ཞེ་པོ་བྱུང་རེད། ཡིན་ན་ཁོས་ཀྱི་གཏམ་བཤད་གཅིག་ནང་ག་རེ་ལབ་ཡོད་རེད་ཟེར་ན། ར་ཤི་ཡ་མི་རིགས་ཡོངས་རྫོགས་ལུས་རྩལ་རྩེད་དགོས་ཀྱི་ཡོད། ལུས་རྩལ་མ་རྩེ་བ་བྱས་ནས་ར་ཤི་ཡ་གི་མི་སེར་དེ་གཟུགས་པོ་ཐང་ཐང་མེད་དེ་མཁན། མིག་ཐང་ཐང་མེད་དེ་མཁན། རྐང་པ་ཀྱོག་ཀྱོག་ཡིན་དེ་མཁན། སྐེད་པ་ཀྱོག་ཀྱོག་ཡིན་དེ་མཁན་ཡིན་ན་རྒྱལ་ཁབ་སྟོབས་ཤུགས་ལྡན་པ་ཅིག་ག་འདྲས་ཆགས་ཀྱི་རེད། དེ་བདེན་པ་རེད་འདུག་བ། ད་རྣམ་པ་ཚོས་ཀྱི་དོ་སྣང་བྱེད་ཀྱི་ཡོད་རེད་དེ། གཟུགས་པོ་ཐང་ཐང་ཡོད་མཁན་དེ་གལ་ཆེ་ཤོས་རེད། གཟུགས་པོ་ཐང་ཐང་མེད་ན་སློབ་སྦྱོང་ག་རེ་བཟང་སྤྱོད་ག་རེ་གཅིག་གི་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ད་གཟུགས་པོ་ཐང་ཐང་ཡོད་ལ་ཁ་ལག་དང་དེ་ཚོ་ལུས་རྩལ་རྩེ་ཡས་དང་ཁ་ལག་གཟབ་གཟབ་བྱེད་དགོས་དང་མཉམ་དུ་བཟང་སྤྱོད་དགོས་ཀྱི་ཡོད་རེད། བཟང་སྤྱོད་དཔེར་ན་མེད་པ་བྱས་བྱས་ནས་ག་རེ་བྱས་ན་བྱས་ཟེར་ནས་ཐ་མག་མང་པོ་འཐུང་བསྡད་མཁན། ག་རེ་བྱས་ན་བྱས་ཟེར་ནས་ཆང་འཐུང་མང་པོ་བརྒྱབ་བསྡད་མཁན། དེ་ཚོ་ང་ཚོ་ཡོངས་གྲགས་རེད་དེ། ང་ཚོ་ལྟ་དེ་ཧ་གོ་གི་རེད། ཆང་འཐུང་མང་པོ་བརྒྱབ་བསྡད་མཁན་དེ་ནང་མི་ཕྲུ་གུ་དོན། བཟའ་ཚང་མཉམ་དུ་རྒྱག་རེས་བརྒྱབ། ཡོངས་གྲགས་རེད་དེ་ཚོ། རང་སྲོག་བཅད་པ་དང་གཅིག་པ་རེད། ཤེས་བཞིན་དུ་དུག་འཐུང་བ་དང་གཅིག་པ་རེད། ད་སྲིད་གཞུང་དང་རྫིག་པོ་མ་ལབ་གོང་ལ་དེ་སོ་སོས་བྱ་བ་ངན་པ་བྱས་ཏེ་འདི་སྤང་དགོས་རེད་དང་པོ། དེ་མེད་པ་སོ་སོ་གིས་སྤང་དགོས་ཡས་དེ་དང་བླང་དགོས་ཡས་དེ་མ་བླང་སྤང་དགོས་ཡས་དེ་མ་སྤང་ཨ་ནི་སྲིད་གཞུང་དང་མང་པོ་ཞེ་པོ་ཅིག་ལབ་ཀྱི་བསྡད་ན། ནང་ཆོས་ནང་ལ་ཡིན་ན་ང་ཚོ་བསྡུ་བའི་དངོས་པོ་བཞི་ཟེར་བྱས་བ། མི་ཚོས་སེམས་བཀུག་དགོས་འདུག་ན་དང་པོ་ལས་ཀ་བཞི་བྱེད་དགོས་རེད་ཟེར་ལབ་རེད། དང་པོ་ཕར་ཕྱོགས་དེ་ལ་ཕན་ཐོགས་བྱེད་དགོས། མཁོ་བར་སྦྱིན་པ་ཕན་ཐོགས་བྱེད་དགོས་རེད། དེའི་རྗེས་ལ་ཁོ་ལ་བསླབ་བྱ་རྒྱག་དགོས། སྙན་པར་སྨྲ་བ་ཟེར་དུས་ད་འདུག་བྱེད་དགོས་རེད། འདུག་བྱེད་རྒྱུ་མ་བསླབ་བྱ་རྒྱག་དགོས་རེད། དེ་ནས་དོན་མཐུན་པ་ཟེར་དུས་ད་དེ་ལྟར་བསླབ་བྱ་རྒྱག་པ་ནང་བཞིན་ཁྱོད་རང་མི་ཚེ་འདུག་སྐྱེལ་ཡ་ཟེར་ལབ་དགོས་རེད། ཨ་ནི་ཐ་མ་དེ་ལ་དོན་སྤྱོད་པ་ཟེར་དུས་ཕར་ལབ་པ་ནང་བཞིན་སོ་སོ་གིས་བྱེད་དགོས་རེད། སོ་སོ་མ་བྱས་ན་རྒན་ལགས་ཀྱིས་ཞེ་པོ་ལབ་ཟེར་ཏེ་རྒན་ཁོ་རང་བལྟས་ཏེ་ཕ་གི་རྒན་ལགས་ཀྱིས་ཤ་མ་ཟ་ལབ་ཟེར་ཏེ་ཁོ་རང་ཕ་གི་རྡོག་བཟོ་རྒྱབ་བསྡད་འདུག་བ་ཟེར་གི་རེད། ཟེར་གི་རེད་བ། བྱེད་དུས་དེ་འདྲས་འདུག་བ། དེ་རྒྱུ་དེ་ཡིན་གཅིག་མིན་གཅིག་ང་རང་ཚོ་གི་དེ་སོ་སོ་རང་གི་དོན་དག་རེད་ད་དེ། ཤུགས་ལ་སྐྱེ་བ་དང་ད་མང་པོ་ལབ་ཡས་ཡོད་རེད། གཙོ་བོ་སོ་སོའི་དོན་དག་རེད། དཔེར་ན་སོ་སོ་བསམ་བློ་བཏང་དུས་སྤྱོད་པ་ངན་པ་བྱས་ན་ནང་མི་སྐྱིད་པོ་ཡོང་གི་འདུག་མི་འདུག་ཨ་ལས་རྒྱ་ཆེན་པོ་ཕར་འགྲོ་གི་མ་རེད། རེད་བ། བཟའ་ཚང་འདྲ་གཅིག་ད་བཟའ་ཚང་འདྲ་གཅིག་བྱས་འདི་ན་སྤུ་གུ་གཉིས་གསུམ་ཅིག་ཡོད་ན་ད། བཟང་སྤྱོད་ཡག་པོ་གྱིས་གཅིག་གཅིག་ལ་བརྩེ་སེམས་ཡག་པོ་བྱེད། ཆུང་གི་ཆུང་གི་ལ་རྩོད་རྒྱབ་མ་བསྡད་བྱེད། འཆམ་པོ་བྱས་ན་མི་ཚེ་སྐྱིད་པོ་འགྲོ་ཡ་ཡོད་རེད། ད་དང་པོ་ཞེ་པོ་ཅིག་ང་དེ་ཁྱོད་ཞེ་པོ་ང་ཁྱོད་ལ་དགའ་ཁྱོད་ང་ལ་དགའ་ཟེར་ག་ཅིག་ཞེ་པོ་ཅིག་གཅིག་རྗེས་ལ་རྒྱུག་ག་ཅིག་མཉམ་དུ་བསྡད་ག་ཅིག་ཨེ་ནི་སྡུག་རུ་སྡུག་རུ་རྒྱག་རེས་རྒྱབ་ནས་བྱས་བསྡད་ན་ཨེ་ནི་ཆོག་འདུག་གས། ད་རྒྱག་རེས་རྒྱག་ཡ་ཆེད་དུ་ཚུར་འཛོམས་བསྡད་མཁན་བཟོ་འདྲ་ཅིག་བྱས་ན་ཆོག་ག་མི་འདུག་བ། བཟང་སྤྱོད་དེ་ནས་འགོ་ཚུགས་དགོས་རེད་ད། དེ་ནས་ཕར་ཆེར་ཕྱིན་ནས་ཨེ་ནི་སྤྱི་ཚོགས་ནང་ལོགས། དེ་ནས་ཕར་ཆེར་ཕྱིན་ནས་རྒྱལ་ཁབ་ནང་ལོགས། དེ་ནས་ཕར་ཕྱིན་ནས་རྒྱལ་སྤྱིའི་ནང་ལོགས། གང་ལྟར་ངས་ག་རེ་ཟེར་དགོས་ཟེར་ན། སོ་སོ་གིས་ག་རེ་ཡིན་ན་ལས་ཀ་ཅིག་བྱེད་སྤྱོད་པ་ཅིག་བྱེད་ཡོང་དུས་དེ་སྤྱི་ཚོགས་ལ་སོ་སོ་གཅིག་པུ་ང་ལ་ད་ཁེ་ཕན་འདུག་སྟེ། སྤྱི་ཚོགས་ལ་གནོད་ཀྱི་འདུག་མི་འདུག་ལྟ་དགོས་རེད། བྱུང་བྱུང་བྱུང་ན་སོ་སོ་ལ་ཕན་པ་སྤྱི་ཚོགས་ལ་ཕན་པ་ཅིག་དེ་མ་བྱུང་ན་ཡང་སོ་སོ་ལ་ཕན་པ་སྤྱི་ཚོགས་ལ་མ་གནོད་པ་ཅིག་དགོས་རེད། ང་ཚོ་མང་ཆེ་འདི་བྱེད་ཀྱི་མ་རེད། དཔེར་ན་ད་རྒྱ་གར་ནང་ལ་ཁ་ཐུག་ཞུས་བཞག་ན་སྐྱོན་མི་འདུག་གོམས་གཤིས་དེ་འདྲས་འདུག་བ། སོ་སོ་མ་གཏོགས་ཀྱི་बाकी छोड़ो साला मेरा काम थोड़ी है ལབ་ཀྱི་འདུག་བ། वो देखना मेरा काम थोड़ी है ཟེར་གྱི་འདུག་བ། बाकी को गोली मारो ཟེར་གྱི་འདུག་བ། འོ་དེ་རེད། གཞན་དག་དཔེ་དེ་ཆུ་ལ་གཡུག་ཤོག་ཟེར་གྱི་འདུག་བ། ད་དེ་བྱས་ན་ད་མ་བྱུང་ཚར་རེད། ཨ་ནི་ཆོས་ལུགས་མ་དེ་བཟང་སྤྱོད་རྩ་བ་ཁོ་རང་ནས་ཡོད་མ་རེད། བྱེད་དུས་གང་ཐུབ་ཐུབ་ཅིག་གིས་སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་གང་ཐུབ་ཐུབ་ཅིག་གིས་རྟག་པ་དང་ཐུབ་ཀྱི་མ་རེད། ད་གང་ཐུབ་ཐུབ་ཅིག་གིས་མི་ལ་གནོད་ཡས་ཀྱི་ཚིག་འདི་ཚོ་མ་ལབ། སྐད་ཞར་གོག་རྐང་མགྱོགས། རེད་བ། མགོ་ཆེན་འདྲ་མི་འདྲ་ལབ་ཡས་ཚིག་རྩུབ་པོ་འདི་ཚོ་མ་ལབ། གང་ཐུབ་ཐུབ་ཀྱིས་སྐད་ཆ་ཡག་པོ་བཤད། རེད་བ། སྦྲང་རྩི་མེ་ཏོག་མི་གཙང་ལྟ་བུའི་ཚིག་ཟེར་དུས་སྐད་ཆ་བཤད་དུས་དཔེ་དེ་བྱུང་ན་སྦྲང་རྩི་ནང་བཞིན་དགོས་རེད། དེ་མ་བྱུང་ན་མེ་ཏོག་ནང་བཞིན་དགོས་རེད། བཙོག་པ་ནང་བཞིན་ཁ་ནས་ཐོན་པ་དང་མི་ཉོ་ཡས་དེ་འདྲ་བཤད་རྒྱུ་ཡོད་མ་རེད་ཟེར་གྱི་འདུག་བ། ད་ལུས་ངག་ཡིད་གསུམ་གྱི་བྱ་བ་དེ་འདྲ་བྱས་ནས་ད་ང་ཚོ་ནང་ཆོས་ནང་ལ་ཡིན་ན་ཨ་ནི་ལྷ་ཆོས་དགེ་བ་བཅུ་ཟེར་བྱས་ནས་ད། དགེ་བ་བཅུ་ཚུལ་སྒྲུབ་ཡས་དང་མི་དགེ་བ་བཅུ་སྤང་ཡས་ད་ག་རང་གི་ཉམས་ལེན་ཡག་པོ་ཅིག་བྱས་བཞག་ན་ཡང་ཆོས་ལུགས་མ་བསྟེན་བཟང་སྤྱོད་ཞེ་པོ་ཅིག་འགྲུབ་ས་རེད། བྱས་ཙང་ང་ད་ལྟ་སྣོན་པའི་ཐོས་པ་གཅིག་ལབ་ཡས་ལ། ཆོས་ལུགས་མ་བསྟེན་བཟང་སྤྱོད་དེ་འཛམ་བུ་གླིང་སྤྱི་ལ་ཁྱབ་ཡས་ཀྱི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་བྱས་ཙང་འདི་ཅིག་གི་ཆོས་ལུགས་འདྲ་མི་འདྲ་ཡོད་ས་ལ་དེ་འདྲའི་ལབ་ཡས་ལ་དེ་ཕན་ཐོགས་ཆེན་པོ་ཡོད་རེད། དཔེར་ན་ཆ་བཞག་ན་ད་ལྟ་ངའི་འཛིན་རིམ་གཅིག་ནང་ལ་ཕ་གིའི་ས་མཚམས་ག་རེ་ཟེར་ས་ཆ་དེ་མིང་ག་བརྗེད་སོང་། ཁ་ཆེ་ཡོད་ས་ཞིག་འདུག་བ། འོ་ས་ཆ་འདི་ལ་ཁོང་ཚོ་ཁ་ཆེ་རེད་དེ་ཡིན་ན་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་དཔེ་གལ་ཆེན་པོ་འདུག་དེ་བཤད་ག་ཡོང་རོགས་ཟེར་ཁོང་ཚོ་ལབ་གི་འདུག་ཟེར་ང་དེ་འགྲོ་གི་ཡོད། དེ་ཕན་གི་འདུག་བ། ད་ཡིན་ན་ཁྱེད་རང་ཚོ་ཤེས་དགོས་ཡ་གཅིག་ལ་ང་ཚོ་ནང་པ་རང་ཡིན་དེ་ངེད་ཚོ་ལ་ནང་ཆོས་འདི་རྩལ་དུ་བཏོན་དགོས་རེད་ད། དེ་ལྟས་ཟེར་གཅིག་གིས་ངས་སྔོན་མ་ནས། ཤེས་རིག་ལས་ཁུངས་ལ་ཡང་ད་བཀའ་བློན་གཙོས་པའི་ཤེས་རིག་ལས་ཁུངས་ལས་བྱེད་མང་པོ་ལ་ཞུས་མྱོང་། དེ་ང་ཚོ་ཏོག་ཙམ་ཅིག་ཤུགས་རྒྱབ་ཡས་དེ་གལ་ཆེན་པོ་རེད་འདུག་ད། ཆོས་ལུགས་མ་བསྟེན་བཟང་སྤྱོད་དེ་གཞིར་བཞག་ནས་འགྲིག་གི་རེད། ཡིན་ན་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་ད་ལྟ་མི་ཨེ་མོ་རི་གི་བཟོས་བཞག་རྒྱུ་སློབ་ཚན་དེ་ཚོ་དཔེ་མ་སྲིད་ཡག་པོ་ཡོད་རེད། དེ་ཡས་བེད་སྤྱོད་བཏང་། ཡིན་གཅིག་མིན་གཅིག་དེ་རྐྱང་རྐྱང་ལ་འཐམ་དེ་དགོས་ཀྱི་ཡོད་མ་རེད། ང་ཚོའི་བོད་པའི་གི་བསྟན་བཅོས་ནང་ལ་ལེགས་བཤད་མང་པོ་ཞེ་པོ་ཅིག་ཡོད་རེད། ལེགས་བཤད་མང་ཆེ་བ་ནང་ལོགས་ལ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་གཉིས་གཉིས་གཉིས་རྒྱབ་པ་བཟོས་བཞག་ཡོད་རེད། ཆ་ཚང་དེ་ན་ཚིགས་བཅད་ཡོད་རེད། སྒྲུང་ཡོད་རེད། རྒྱ་གར་ནང་ལོགས་ཡིན་ན་སྔོན་མ་ག་རེ་ཟེར་དགོས་རེད། འཇིག་རྟེན་མི་ཆོས་དེ་ཚོ་མང་ཆེ་བ་སྒྲུང་གི་ཐོག་ནས་བཤད་ཀྱི་ཡོད་རེད། ང་ཚོ་བོད་པའི་གི་བསྟན་བཅོས་མང་ཆེ་བ་ནང་ལ་ཚིགས་བཅད་སྒང་ལ་འདུག་ག་མང་ཆེ་ཡག་པོ་ཞེ་པོ་དེ་རེད། ཨ་ནི་དེ་ཚོ་སྒྲུང་ང་ཡོད་རེད། དཔེར་ན་སྐྱེ་བོ་གསོ་ཐིག་བཟོ་རོགས་ཡིན་ན་དེ་ཚོ་གི་འགྲེལ་པ་ཡོད་རེད། རེད་བ། ང་ཚོ་དེ་ཆོས་ལུགས་མ་བསྟེན་པའི་བཟང་སྤྱོད་དེ་ཚིག་འདི་བཟོས་པའི་སྐབས་ལ། དབྱིན་ཇི་གི་ད་ལྟ་secular ethics་ཟེར་དེའི་ཚབ་དོད་ལ་ད་ཆོས་ལུགས་མ་བསྟེན་བཟང་སྤྱོད་སུ་བཟོ་བའི་སྐབས་ལ་ངས་དུས་ཚོད་བསམ་འཆར་བཏང་ཡས་བྱུང་། ཡིན་ན་དེ་དུས་ཚོད་དེ་འདུག་སེ་ད་འགྲོ་མ་སོང་མ་གཏོགས་གི། དེ་དངོས་གནས་བྱས་ན་ཚིག་གསར་པ་བཟོ་དགོས་མི་འདུག་འཇིག་རྟེན་མི་ཆོས་ཟེར་ང་ཚོ་ནང་ཆོས་ནང་ལ་ཡོད་ཡོད་པ་རེད། སྐྱབས་མགོན་རིན་པོ་ཆེ་ལ་གཉིས་ཟེར་ཞིང་། རེད་བ། ཨོ་ད་ག་གསུངས་འདུག་སྐྱབས་མགོན་རིན་པོ་ཆེ། རེད་བ། འདུག་བྱས་ནས་ད་གང་ལྟར་བེད་སྤྱོད་བཏང་མ་ད་ཁྱད་པར་མི་འདུག་སྟེ། འཇིག་རྟེན་ང་འདྲ་པོ་བྱས་ན་འཇིག་རྟེན་མི་ཆོས་ཟེར་ལབ་པ་ཡིན་ན། བོད་པའི་གི་བསྟན་བཅོས་ནང་ལ་ཡོད་ཡོད་པ་རེད། ཨིན་ཇི་གི་ད་ལྟ་secular ethics་ཟེར་དེ་གི་ཏག་ཏག་ཁོ་རང་འགྲོ་གི་ཡོད་རེད། secular་ཟེར་དེ་world་ཟེར་བ་རེད། world་འཇིག་རྟེན་ཟེར་དེ་གོ་དགོས་རེད། ethics་ཟེར་དེ་ནི་བཟང་སྤྱོད་དགོས་དུས་ཏག་ཏག་ཁོ་རང་འགྲོ་གི་ཡོད་རེད་ད། དེ་ཡང་བེད་སྤྱོད་བཏང་ཆོག་རེད། ཁྱེད་རང་ཚོ་ད་ངས་འདི་སྤོབས་པ་བྱས་ནས་བཤད་ཐུབ། ང་འདི་ཅིག་འདི་འདི་བས་ཤོར་འགྲོ་བསམ་པ་འདྲ་བོ་དོགས་འདི་ཁས་མེད། ད་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ན་འགྲིག་འདུག་སྟེ། འཇིག་རྟེན་མི་ཆོས་ཟེར་ན་ང་ཚོ་ཡོད་ཡོད་པ་རེད། འཇིག་རྟེན་མི་ཆོས་དམ་པའི་ལྷ་ཆོས་ཟེར་ཡོད་ཡོད་པ་རེད། དེ་བེད་སྤྱོད་བཏང་། ཨེ་ནས་ནང་པའི་གི་ད་ལྟ་ལུགས་ཀྱི་བསྟན་བཅོས་འདི་ཚོ་མང་ཙམ་ཀློག་དང་། ལུགས་ཀྱི་བསྟན་བཅོས་ཁྱོན་ནས་ད་ཀློག་ན་ཀློག་ཚར་ཡས་མེད་མཁན་དེ་འདྲ་འདུག་བ། མེད་པ་མ་རེད། ད་ང་ཚོ་དེབ་ཀློག་གི་མི་འདུག་བ་ཁྱོན་ནས། ང་ཏོག་ཙམ་ཤེས་བསྡད་ཆོག་དེ་ཚོ་ངས་དེབ་ཀློག་ནས་ཤེས་རེད་མ་གཏོགས་གཞན་དག་ང་དམིགས་བསལ་དགེ་རྒན་འདྲ་ཅིག་བསྟེན་ནས་སྦྱངས་བཞག་ཆོག་མཁན་མ་རེད་ད། ཆོས་ལུགས་མ་བསྟེན་བཟང་སྤྱོད་ཡིན་ན་རེད། ད་དེ་མིན་པ་ག་རེ་ཡིན་ན་ང་རང་དེབ་ཀློག་ནས་ཤེས་བཞག་པ་རེད་མ་གཏོགས་གི། ང་དེ་བ་ཅིག་ལ་མཐོ་རིམ་སློབ་གྲྭ་འདྲ་བོ་ཅིག་ལ་འགྲོ་ནས་ཁྲིད་ནས་སྦྱངས་བཞག་ཆོག་དེ་འདྲའི་གལ་མ་རེད་ད། བྱེད་དུས་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དེབ་ཀློག་གི་མི་འདུག་ཟེར་གི་མེད་དེ། སྤྱིར་བཏང་དེབ་ཀློག་ཡས་དེ་སྐྱོ་སི་སི་རེད། བོད་པའི་སྤྱི་ཚོགས་ནང་ཡིན་གཅིག་མིན་གཅིག་དེ་ཚོ་ཀློག་ད། རེད་བ། དེ་གཅིག་རེད། དེ་འདྲ་ཡིན་དུས་ངས་ག་རེ་ཟེར་དགོས་རེད་ཟེར་ན། སློབ་གྲྭ་ཚང་མ་ད་རྒན་ལགས་ཆོས་དགེ་དེ་འདུག་བ། ཆོས་དགེ་མང་པོ་འདུག་བ་དེ། ཆོས་དགེ་ཚོས་གི་ད་ལྟ་བསླབ་ཡས་དེ་ཚོའི་ནང་ལ་ནང་ཆོས་ཁོ་རང་བསླབ། དེའི་སྒང་ལ་ད་རྒན་ལགས་ཚོས་གནང་གི་ཏན་ཏན་གནང་གི་ཡོད་ཀྱི་རེད། དེའི་སྒང་ལ་ཨ་ནི་དེ་ནང་ཆོས་དེ་གོ་བདེ་པོ་ཡོང་བའི་ཆེད་དུ་ཏོག་ཙམ་སོ་སོ་རང་གི་ཉམས་མྱོང་དང་སོ་སོ་གི་མཐོང་བསྡད་མཁན་གྱི་གནས་ཚུལ་དེ་ཚོ་བཤད། སྒྲུང་དེ་ཚོ་བཤད། ཨ་ནི་ཚན་རིག་གི་རྙེད་དོན་དེ་ཚོ་ད་ལྟ་ཨེ་མོ་རི་བཟོས་བཞག་རྒྱུ་དེ་བ་ནས་ཚུར་ལེན་ན་འགྲིག་གི་རེད། ལེན་མི་ཆོག་མཁན་མེད་བ། དེ་མིན་པ་གཞན་དག་ནས་ཚུར་ལེན། འདུག་སེ་རེད་ཟེར་ལབ་ནས་ཐ་སྙད་དེ་ནང་ཆོས་ཐ་སྙད་དེ་ཚོ་ཆ་ཚང་བེད་སྤྱོད་བཏང་ན་ཨ་ནི་ནང་ཆོས་ཀྱི་གོ་བ་ཟབ་ཏུ་འགྲོ་ཡས་ལ་ཞེ་པོ་ཕན་གྱི་རེད། ད་འདི་གནང་བཏང་གི་ཡོད་ཀྱི་རེད་དེ། ཡང་མཚམས་མཚམས་ང་ཚོ་ཆོས་ལུགས་མ་བསྟེན་བཟང་སྤྱོད་དེ་མང་པོ་གོ་བསྡད་ཡས་ཅིག་ལ་ཡང་ནང་ཆོས་དེ་ཡིན་ཤག་ཤག་རེད་ཀྱི་མ་གཏོགས་ཞེ་དྲག་གོ་ཡས་མེད་བསྡད་མཁན་འདྲ་བོ་ཅིག་ཆགས་འགྲོ་ཆགས་འགྲོ་འདྲ་བོ་ཅིག་བྱེད་ཀྱི་འདུག་བ། དེ་བྱས་ན་ང་ཚོ་ངོམ་ཡས་ཡོད་ན་མེད་ན་དེ་ནང་ཆོས་དེ་རེད་ད། སྐྱབས་མགོན་རིན་པོ་ཆེས་གསུང་གི་འདུག་བ། ང་ཚོ་བོད་པ་ལ་ངོམ་ཡས་ཡོད་ན་མེད་ན་དེ་སེམས་ལ་ཕན་ཡས་ཀྱི་ནང་ཆོས། ལུས་ལ་ཕན་ཡས་ཀྱི་བོད་པའི་སྨན། དེ་གཉིས་དེ་ང་ཚོ་ད་དངོས་གནས་དྲང་གནས་ཅིག་གཞན་སུ་གང་ལ་འགྲམ་ཆུ་ལྡང་མི་དགོས་པ་ཅིག་ཡོད་རེད་གསུང་གི་འདུག་བ། དེ་རྒྱུ་དེ་ཡང་མཚམས་མཚམས་ང་ཚོ་ཅིག་ད་ཆོས་ལུགས་འདྲ་མི་འདྲ་གི་སློབ་ཕྲུག་ཡོད་ན་ནི་ཁོ་ད་འཇིག་རྟེན་གྱི་སྐར་ཚོ་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་དུས་ཚོ་གལ་ཆེན་པོ་རེད། ད་དེ་མེད་དུས་ཁོ་བསླབ་ན་འགྲིག་རེད་དེ། ནང་བོད་པའི་གི་བསྟན་བཅོས་ནང་ལ་ཡོད་དེ་གི་དེ་ཚོ་ཚུར་བེད་སྤྱོད་བཏང་ཐུབ་ན་ཨ་ནི་ཐ་སྙད་དེ་ཚོ་ཚང་མ་ཤེས་ཡོང་གི་རེད་བ། རྒྱུས་ཡོད་མཁན་ཆགས་ཡོང་གི་རེད་བ། དེ་གལ་ཆེན་པོ་ཞིག་མཐོང་གི་འདུག་དེ་ཐབས་ལམ་ཅིག་བྱས་ན་བསམ་སོང་། རེད་བ། མཁས་དབང་དགེ་འདུན་ཆོས་འཕེལ་གྱི་གསུང་གི་ནང་ལ་འདི་འདུག་བ། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་དང་། ཕྱི་མར་ཕན་པའི་དམ་པའི་ལྷ་ཆོས་གཉིས། དུས་གསུམ་ཀུན་ཏུ་བདེ་སྐྱིད་སྤེལ་བརྩོན་པའི། ག་ཟེར། དུས་གསུམ་ཀུན་ཏུ་བདེ་སྐྱིད་སྤེལ་བརྩོན་པའི། བདེ་སྐྱིད་དཔལ་གྱིས་བོད་ཁམས་ཕྱུག་པར་མཛོད་ཟེར་འདུག་བ། ཚེ་འདིར་ཕན་པའི་འཇིག་རྟེན་མི་ཆོས་ཟེར། འཇིག་རྟེན་མི་ཆོས་འདི་ཞིབ་ཚགས་པོ་ཅིག་བྱས་པ་ཡིན་ན་ཚེ་འདི་གཅིག་པུའི་དོན་དག་རེད། དེ་ཡང་དགོས་ཀྱི་རེད་བ། དེ་གཅིག་པུ་འགྲིག་གི་རེད་པས་ཟེར་འགྲིག་གི་མ་རེད། ཕྱི་མ་ཟེར་མཁན་དེ་ཕར་ཁས་ལེན་གྱི་ཡོད་དུས་ཕྱི་མར་ཕན་པའི་དམ་པའི་ལྷ་ཆོས་དེ་དགོས་ཀྱི་ཡོད་རེད། རེད་བ། དེ་འདྲ་ཡིན་ཙང་འདས་མ་འོངས་ད་ལྟ་དུས་གསུམ་ཀ་དུས་གསུམ་ཀུན་ཏུ་བདེ་བ་དང་དགེ་བའི་གི་དཔལ་སྩོལ་ཡས་ལ་ཕུན་ཚོགས་སྡེ་བཞི་ཟེར་མཁན་དེ་དགོས་ཀྱི་རེད། རྒྱ་གར་ནང་ལོགས་གནའ་སྔ་མོའི་ནང་ལོགས་ཡིན་ན་རྒྱ་གར་ནང་ལོགས་ཡིན་ན་ཕུན་ཚོགས་སྡེ་བཞི་ཟེར་དེ་ཡ་རབས་བཟང་སྤྱོད་བསླབ་ཡས་ཀྱི་དང་ཨ་ནི་འཇིག་རྟེན་མི་ཆོས་ཟེར་གི་རེད། ད་དེ་འདྲའི་བསླབ་ཡས་ཀྱི་རྒྱུ་ཆ་གལ་ཆེ་ཤོས་ཅིག་བེད་སྤྱོད་གཏོང་གི་ཡོད་རེད། དེང་སང་བོད་པའི་དཔེ་ཆ་ནང་ལ་ཕུན་ཚོགས་སྡེ་བཞི་ཟེར་ཐོན་གྱི་འདུག་སྟེ་ཞིབ་ཞིབ་ཅིག་ང་ཚོ་དོ་སྣང་བྱེད་མཁན་གང་ཡང་མི་འདུག་བ། ཁོ་གལ་ཆེན་པོ་ཡིན་ཙང་ང་ཚོ་རྒྱ་གླུ་ནང་ལོགས་ཡ་ཕུན་ཚོགས་སྡེ་བཞི་ང་དང་ཅེས་ལབ་ཀྱི་ཡོད་བ། དེ་ག་རེ་ཟེར་དུས་ཞེ་དྲག་ཤེས་ཀྱི་མི་འདུག་བ་ང་ཚོ། བྱེད་དུས་དེ་ཕུན་ཚོགས་སྡེ་བཞིའི་ནང་ལ་ཚེ་འདི་ལ་ཕན་པའི་གི་ཨ་ནི་ག་རེ་ཟེར་དགོས་རེད། ཆོས་ནོར་ཐར་པ་བསྟན། ཆོས་ནོར་ཐར་པ་འདོད་པ་བསྟན་འཛིན་རྒྱལ་ཟེར་ལབ་རེད། ཁོ་ཚེ་འདི་ལ་ཕན་ཡས་ལ་ཨ་ནི་ཚེ་འདི་གི་ད་འདོད་པ་ཁེངས་པ་ཅིག་ཡོང་ཡས་ལ་ཨ་ནི་ནོར་དགོས་ཀྱི་རེད། དེ་གཅིག་པུ་འགྲིག་གི་མ་རེད། ཕྱི་མ་ཐར་པ་ཐོབ་ཡས་ལ་དམ་པའི་ཆོས་དགོས་ཀྱི་རེད། ཕུན་ཚོགས་སྡེ་བཞི་བཤད་ཡོང་གི་འདུག་བ། ད་དེའི་ནང་ནས་ད་ལྟ་ཆོས་ནོར་ཐར་པ་འདོད་པ་ཟེར་གྱི་འདུག་བ། འདོད་པ་ཟེར་དེ་ལབ་ཡོང་དུས་ཨ་ནི་མི་དང་མི་གི་འབྲེལ་བ། ཕོ་མོའི་གི་འབྲེལ་བ་དེ་ཚང་མ་འབྲེལ་བ་ཡག་པོ་ཅིག་དགོས་ཀྱི་རེད། བདེ་སྐྱིད་ཡོང་ཡས་ལ་དེ་རྒྱས་ཤིང་རྒྱས་པ་རྒྱ་གར་གྱི་བསྟན་བཅོས་དེ་ཚོའི་ནང་ལ་ཡོད་རེད། འོ་འདི་དོ་སྣང་བྱས་བྱས་བྱས་ཙང་ངེད་ཀྱི་འདི་ག་རེ་ཟེར་དགོས་རེད། ཞུ་ཡས་གཅིག་འདི་ཡིན། དེ་ནས་དོན་དག་གཉིས་པ་གཅིག་འདི་ཞུ་ཡས་ཡིན། ད་ས་ཆ་མང་པོ་ཅིག་ལ་ད་སང་ཉིན་གནངས་ཉིན་ངས་འདི་ཡང་བསྐྱར་ཡང་བསྐྱར་བཤད་བསྡད་ཀྱི་རེད། སློབ་གྲྭ་མང་པོ་ཅིག་ལ། མི་དང་དུད་འགྲོའི་ཁྱད་པར་ཅིག་ཤེས་དགོས་འདུག་ང་ཚོ། ང་ཚོ་མི་རེད་བ། དུད་འགྲོ་མ་རེད་བ། མི་དང་དུད་འགྲོའི་ཁྱད་པར་ག་རེ་ཡོད་རེད་ཟེར་ལབ་ན། ད་གདགས་གཞི་ཕུང་པོ་ལྔ་པོ་གང་རུང་བརྟེན་ནས་བཏགས་པའི་སྐྱེས་བུ་ཟེར་ཅིག་ཁ་ཁ་ཅིག་ཡོད་རེད་དེ། དེ་བློ་ལ་འཇུག་ཡས་དེ་གོ་ཁག་པོ་རེད་ཅིག་འགྲེལ་བཤད་རྒྱག་ཡས་ཁག་པོ་རེད་ཅིག་རེད། ད་དེ་ལས་ཁྱད་པར་འཁོར་གྱི་ཡོད་ན་མེད་ན་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་དེ་འགྲེལ་བཤད་རྒྱག་ཡས་དཔེ་ཡག་པོ་འདུག་ངས་ཕྱི་རྒྱལ་གྱི་དེབ་ཀློག་བཞག་རྒྱུ་དང་དེ་ཚོ་མཉམ་དུ་བསྡུར་བྱས་ནས་ཤེས་ཀྱི་ཡོད། ད་སྨྲ་ཤེས་དོན་གོ་བ་མིའི་མཚན་ཉིད་ཟེར་ལབ་ཡོང་དུས། སེམས་ཅན་གཞན་དང་མ་འདྲ་བར་མི་ལ་ཨིན་ཇི་སྐད་མ་སོང་ན་language ཟེར་ཏེ་language སྐད་འདུག་བ། སྐད་དེ་ཐོག་ནས་འདྲ་མི་འདྲ་བཤད་ཐུབ་ཡས་ཅིག་འདུག་བ། དེའི་ནུས་པ་དེ་སེམས་ཅན་གཞན་དང་མ་འདྲ་བར་ང་ཚོ་སྐད་ཡོད་དེ་དེ། སྐད་དེ་ཇ་ཁྱེར་ཤོག་ཁ་ལག་ཁྱེར་ཤོག་ཟེར་གཅིག་པུ་དོན་དག་མ་རེད། དེ་སྐད་དེ་གཙོ་བོ་ད་ང་རང་བསམ་ཚུལ་རེད་ད། སྐད་དེ་གཙོ་བོ་ག་རེ་ཟེར་ན། ཁོ་ཡག་པོ་གཅིག་ཡོང་ཡས་ལ་བེད་སྤྱོད་བཏང་ཡས་དང་གཅིག་ནས། སྡུག་ཅག་གཅིག་ལ་མ་བེད་སྤྱོད་མ་བཏང་ཡས་དང་། ཨ་ནི་ལྷག་པར་དུ་མིའི་སྤྱི་ཚོགས་ནང་ལ་མཉམ་དུ་བསྡད་དུས། བསམ་ཚུལ་མ་མཐུན་པ་དང་འདོད་པ་མ་མཐུན་པ་དང་། དེ་འདྲ་ཡོང་གི་རེད་བ། ག་དུས་ན་མི་ཚང་མ་འདོད་ཆགས་ཞེ་སྡང་གཏི་མུག་ཡོད་མཁན་རྐྱང་རྐྱང་གྱིས་མཉམ་དུ་འཛོམས་བསྡད་ཡོད་རེད། ཅིག་ཉི་མ་རྟག་པར་རེ་ཞིག་ཅིག་གད་མོ་རྐྱང་རྐྱང་བགད་བསྡད་མཁན་རེད་བ། འཆམ་མཐུན་ཡོད་བསྡད་མཁན་རྐྱང་རྐྱང་ཡོང་གི་མ་རེད་བ། མཐོ་ས་དམའ་ས་ཡོང་གི་རེད་བ། དེ་འདྲའི་སྐབས་ལ་ལམ་སང་རླུང་ལངས་ནས་གཞུ་རེས་བཏང་ཡས་འདྲ་བོ་དང་། ཅིག་སེམས་གཏིང་ནས་མ་དགའ་བ་བྱས་དང་སྡང་ཟུག་བྱས་དེ་འདྲས་མེད་པ་བྱས་ནས་ལམ་སང་སྐད་ཆ་དེ་བེད་སྤྱོད་བཏང་ནས་སྐད་ཆ་བཤད་ཡས་ཀྱི་ནུས་པ་ཡོད་པ་ཡིན་ཙང་། ད་ང་རང་གཉིས་ཏོག་ཙམ་འགྲིག་གི་མི་འདུག་ང་གཉིས་དེ་ཏོག་ཙམ་ཅིག་མར་བསྡད་ནས་ང་གཉིས་སྐད་ཆ་བཤད་རེས་བྱེད་འོ། ཞེ་པོ་ཅིག་ང་ཚོ་ཐུབ་ཤོར་འགྲོ་ཤག་ཡིན་ནི་གལ་ཡོད་ཀྱི་མ་རེད། ཡོད་ཀྱི་མ་རེད། གལ་ཡོད་ཀྱི་མ་རེད། ད་སོ་སོ་ང་ཟེར་གི་དེ་ང་རྒྱལ་དེ་ཁོས་དེ་ངས་ཅི་འདིར་བསམ་དེ་ཁོས་བྱས་མ་སོང་ཟེར་དེ་འདྲས་རེད་མ་གཏོགས་ཡོད་ཀྱི་མ་རེད། ཞེ་པོ་ཞེ་པོ་རེད་བ། ཐུབ་ཤོར་ཞེ་པོ་འགྲོ་ཡོད་ཀྱི་མ་རེད། ཨ་ནི་ལྷག་པར་དུ་དཔེ་ཆ་ཡག་པོ་ཤེས་མཁན་ཅིག་ཡོད་ན་ནི་ཁོ་རང་ངོས་ནས་མ་གྲུབ་པ་དང་དེ་འདྲས་བསམ་བློ་བཏང་ཡོད་ན། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་གི་ལེའུ་ག་རེ་དགུ་པ་རེད་བརྒྱད་པ་རེད་དེ་ཤེས་རབ་ལེའུ་ནང་ལ་ཡོད་བ། འཇིག་རྟེན་ཆོས་བརྒྱད་སྤང་དགོས་ཡས་བཤད་པའི་སྐབས་ལ། ཐོབ་པ་ཅི་ཡོད་ཤོར་ཅི་ཡོད་ཟེར། ཐོབ་ཡས་ཤོར་ཡས་གང་ཡང་ཡོད་མ་རེད་ད། ཆོས་རྣམས་སྟོང་པ་འདི་ཤེས་ན་ཐོབ་པ་ཅི་ཡོད་ཤོར་ཅི་ཡོད་ཟེར་ཡོད་བ། ཐོབ་ཡས་ཤོར་ཡས་སྐད་ཡོད་མ་རེད། དེ་ནས་འདི་ད་ང་གཉིས་ཏོག་ཙམ་དེང་སང་འདི་འདུག་ང་གཉིས་མར་བསྡད་ནས་བཤད་དགོས་ཟེར་ལབ། ཌའི་ལོག་བྱེད་དགོས་རེད་དེ། ནེ་གོ་ཤི་ཨེ་ཤན་དང་ཌའི་ལོག་ཟེར་ཏེ། དེ་ཞེ་པོ་གལ་ཆེན་པོ་རེད་ཤག་དཔེར་ན་སྐྱབས་མགོན་རིན་པོ་ཆེ་གིས་རྒྱ་མི་དང་ང་ཚོ་ཡོད་རེད་མེད་ན། ད་ང་ཚོ་སྔོན་མ་བསྟན་དགྲ་ཟེར་གི་བ། བསྟན་དགྲ་རྒྱ་མི་ལ་བསྟན་དགྲ་རྒྱ་མི་དམར་པོ་ཟེར། ད་དེང་སང་ཁོས་གི་བྱེད་སྟངས་དེ་མཐོང་ཡོང་དུས་ད་ངས་བསྟན་དགྲ་ཟེར་དེ་ཤུགས་ཆེ་རུ་བེད་སྤྱོད་བཏང་གི་ཡོད། དེང་སང་བསྟན་པའི་དགྲ་དངོས་གནས་ཁོ་རང་རེད་ཤག་སངས་རྒྱས་བསྟན་པ་རྩ་བ་ཉིད་ནས་མེད་པ་བཟོ་ཡའི་ཆེད་དུ་སངས་རྒྱས་བསྟན་པའི་ཅིག་དར་ཡས་ཀྱི་རྨང་གཞི་སྐད་ཡིག་ཁོ་རང་ད་མེད་པ་བཟོ་ཡས་ཀྱི་ཐབས་ལམ་ཅིག་འདུག་བ། དེ་འདྲ་དངོས་གནས་རེད་ཤག་དེ་འདྲའི་ཅིག་གི་གདུག་རྩུབ་དེ་འདྲའི་བྱས་ནས་ང་ཚོ་ལུང་པ་ལ་འདྲེ་ལག་བརྐྱངས་ནས་རེད་བ། ཐོབ་ཐང་ཁྱོན་ནས་མེད་པ་ཅིག་ལ་ང་ཚོ་ལུང་པ་ཟེར་དེ་འདྲ་བྱས་དེ་ངས་གཅིག་ལ་ཡང་ད་དུང་སྐྱབས་མགོན་རིན་པོ་ཆེ་ཐུགས་བརྩེ་བ་ཆེན་པོས་ཀྱིས་ང་ཚོ་ད་གོ་བསྡུར་བྱེད་དགོས། རེད་བ། སྐུ་ཚབ་ཚོགས་པ་མང་པོ་བཏང་ནས་གོ་བསྡུར་བྱེད་དགོས། འཛམ་བུ་གླིང་ཚང་མ་འགྱུར་འགྲོ་གི་ཡོད་རེད། རེད་བ། ཨེ་ནི་ལྷག་པར་དུ་ང་ཚོ་ཁྱིམ་མཚེས་རེད། དགའ་ན་འདྲ་སྡུག་ན་འདྲ་ཁྱིམ་མཚེས་རེད། ས་ཆ་ནས་སྤོ་ཡས་ཡོད་མ་རེད། དེ་བྱེད་དུས་ང་ཚོ་གཅིག་གཅིག་ལ་བསད་རེས་བྱས་ནས་གཅིག་རྒྱལ་ཁ་ཐོབ་གཅིག་ཤོར་བ་ཡིན་ན་ཡང་གང་འཚམ་ཅིག་ནས་དེ་དགྲ་ཤ་ལེན་ཡོང་གི་རེད། དེ་ཐབས་ལམ་གཅིག་ཞི་བདེ་ཡག་པོ་ཡོང་ཡས་ཀྱི་ཐབས་ལམ་གང་ཡང་མ་རེད། དེ་འདྲས་ང་ཚོ་སྐད་ཆ་བཤད་དགོས་ཟེར། ཌའི་ལོག་བྱེད་དགོས། ནེ་གོ་ཤི་ཨེ་ཤན་བྱེད་དགོས་གསུང་གི་འདུག་བ། རྒྱ་མི་དེ་འདྲས་ལ་ཡང་ད་ང་རང་ཚོ་ནང་ཚོ་ལ་ད་དེ་འདྲས་བྱེད་མ་ཐུབ་པའི་གནས་ཚུལ་ག་རེ་ཡོད་རེད། མི་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་རླུང་ལངས་ཤིག་རེད། རླུང་ལངས་ནས་དེའི་རྗེས་མ་དེ་ལ་ཡང་གད་མོ་གད་མོ་བགད་དགོས་རེད། ང་ད་ཅི་རླུང་ཞེ་པོ་ལངས་སོང་དགོངས་དག་ལོ་ལབ་དགོས་རེད། དེ་ལབ་ཤེས་པ་བྱེད་དགོས་རེད། དེ་ཚོ་སྦྱང་ཡས་ཡོད་རེད། ད་ཆོས་ལུགས་མ་བསྟེན་བཟང་སྤྱོད་ནང་དེ་ཚོ་སྦྱང་དགོས་རེད། ཁ་ཡོད་ལག་ཡོད་ང་ཚོ་འབྲེལ་བ་ཡོད་དེ་ངས་དེ་ཚོ་རེད། ད་འབྲེལ་བ་ཞེ་དྲག་མེད་དེ་ངས་དེ་ཚོ་མང་པོ་བཤད་ན་ཞེ་དྲག་ཞེ་དྲག་དེང་སང་ང་ཚོ་སྐྱོན་ཅིག་དེ་འདུག་བ། སོ་སོ་འབྲེལ་བ་ཞེ་དྲག་མེད་མཁན་དེ་ཚོ་ཞེ་པོ་ཅིག་མ་གྱུར་སེམས་ཅན་ཐམས་ཅད་བདེ་བ་ལྡན་པར་ཤོག་ཟེར་ག་ཅེ། མ་གྱུར་སེམས་ཅན་ཐམས་ཅད་ཐག་རིང་པོ་རེད་བ། ཞེ་དྲག་མཐོང་ཡས་ཟེར་མཁན་མི་འདུག་རེད་བ། རང་དོན་ཁ་ཡོད་ལག་ཡོད་གཞན་དོན་མིག་མ་ཟིང་ཟིང་ཟེར་རེད། ཁོ་མིག་མ་ཟིང་མིག་དེ་བཙུམ་དེ་བྱེད་དེ་ལས་སླ་པོ་འདུག་བ། རྙོག་དྲ་འདི་རེད་མཉམ་དུ་དེ་ངན་འདི་ཚོ། The problem is that problem is your next door neighbor ཟེར་ཆོག་རེད་ཨིན་ཇི་ནང་ལ། དཀའ་ངལ་དེ་ཁྱོད་རང་ཁྱིམ་མཚེས་རེད། དཀའ་ངལ་དེ་ཁྱོད་རང་ནང་མི་རེད། དེ་ཚོ་མཉམ་དུ་ཁྱོད་རང་ཚོ་ཡག་པོ་འཆམ་པོ་བསྡད་ཐུབ་ན་ད་ཁྱོད་ཉམས་ལེན་དངོས་གནས་བྱེད་དགོས་རེད། དེ་ནི་མ་གྱུར་སེམས་ཅན་ཐམས་ཅད་ལབ་ཡས་དེ་ད་རྫུན་ཆགས་དགོས་མ་རེད། དཔེ་ཡག་པོ་ཆགས་དགོས་རེད་བ། དེ་བྱེད་དུས་ག་རེ་ཟེར་དགོས་རེད། བསམ་བློ་དེ་འདྲས་ཅིག་བཏང་བྱས་ནས་བྱས་ཙང་། རྙོག་དྲ་བྱུང་བའི་སྐབས་ལ་མར་བསྡད་ནས་སྐད་ཆ་བཤད་ནས་སེལ་ཐབས་ཤེས་བྱེད་དགོས་རེད། དེ་མི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཀྱི་ཁེ་ཕན་དེ་རེད། སྟག་དང་གཟིག་འདྲ་བོ་ཅིག་མ་འཆམ་པ་བྱུང་བ་ཡིན་ན། ད་ང་གཉིས་ཏོག་ཙམ་ང་གཉིས་འགྲིག་མི་འཆམ་གི་མི་འདུག་ད་ང་གཉིས་མར་བསྡད་ནས་ང་གཉིས་སྐད་ཆ་བཤད་དགོས་ཟེར་ལབ་ཡས་ཡོད་རེད་པས། སྟག་དང་གཟིག་ཡོད་རེད་པས། སུ་ཡོད་རེད་པས། དེ་འདྲས་ཡོད་མ་རེད་པ། ག་རེ་བྱེད་དགོས་རེད། འཛིང་ཡས་རེད། མཆོམ་ཡས་རེད། གཅིག་གཅིག་སྒང་ལ་མཆོམས་ནས་པགས་པ་བཤུ་ཐུབ་ཀྱི་ན་བཤུ། མགོ་པགས་བཤུ་ཐུབ་ཀྱི་ན་བཤུ་རེད་པ། ཐབས་ལམ་དེ་མ་གཏོགས་མི་འདུག་བ་སྙིང་རྗེ། ད་ང་ཚོའི་མིག་གིས་ད་ག་རང་བྱེད་ཀྱི་འདུག་དེང་སང་། སྟག་དང་གཟིག་ལས་སྡུག་པ་ད་རྡུལ་ཕྲན་མཚོན་ཆ་གཡུགས་ནས་སུ། ད་མཚོན་ཆ་འདྲ་མི་འདྲ་ག་འདྲས་མང་པོ་བཟོས་ཤག་ད། ཞེད་སྣང་འདྲ་བོ་ཅིག་རེད། བྱེད་དུས་ད་དེ་ལ་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་ན་འདྲ། སྤྱིར་བཏང་བཟང་སྤྱོད་དགོས་ཀྱི་ཡོད་རེད། བཟང་སྤྱོད་དེ་ནང་ཆོས་ནས་བསླབ་བཞག་པ་དེ་བཟང་སྤྱོད་དེ་ན། དཔེར་ན་འཛམ་བུ་གླིང་དེང་སང་ད་དཔེར་ན་ད་ལྟ་ཨི་རན་དང་ཨ་མི་རི་ཀ་དེ་ཚོ་ཨི་སི་རལ་རྙོག་དྲ་དེ་རེད། ཡུཀ་རེན་དང་ར་ཤི་ཡ་རྙོག་དྲ་དེ་རེད། རྒྱ་ནག་དང་ཐེ་ཝན་གྱི་རྙོག་དྲ་དེ་རེད། ད་དཔེ་ཁོལ་ནས་བསྡད་འདུག་བ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི་སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཟེར་སྨོན་ལམ་རྒྱབ་པ་ནང་བཞིན་དཔེ་འཁྲུག་བསྡད་འདུག་བ། ད་ནང་ཆོས་ནང་ནས་བསླབ་བྱ་ག་འདྲ་ཡག་པོ་ཡོད་ཟེར་ན། ཚིག་གཅིག་གིས་དངོས་གནས་མི་ཁ་བཏང་དགོས་ཟེར་བསླབ་བྱ་ཡོད། རྒྱལ་སྲས་ཆེན་པོ་ཞི་བ་ལྷས་སྤྱོད་འཇུག་ནང་ལ། སྤྱོད་འཇུག་ནང་ལོགས་ལ་མི་བསད་དགོས་མ་རེད། ཤི་འགྲོ་གི་རེད་ཟེར་འདུག་བ། བློ་གྲོས་ཟེར་ན་འདི་ལ་ཟེར་དགོས་རེད་ད། ཚིག་གཅིག་ཚིག་གཅིག་ག་འདྲ་ནུས་པ་ཆེན་པོ་འདུག་མི་བསད་དགོས་མ་རེད། ཤི་འགྲོ་གི་རེད། ཤི་འགྲོ་མཁན་རྐྱང་རྐྱང་ཅིག་རེད་བ། སྙིང་རྗེ། ཤི་ཡས་དེ་ག་དུས་ཤི་མིན་ཧ་གོ་མ་རེད་ད། མི་གཅིག་ལ་ནག་པོ་དང་སེམས་པ་ནག་པོ་འདི་འདྲ་བྱས་ན་བྱེད་རན་མཁན་ཡོད་མ་རེད། ཁོ་ཉི་མ་ཁ་ཤས་ཀྱི་སྙིང་རྗེ་ཁོ་ཤི་ཚར་ཤག་ལབ་ཀྱི་རེད། ནི་ཤི་དུས་ཡང་སྙིང་རྗེ་ཟེར་ག་ཅིག་ཆོ་ག་རེ་ཡོད་ད། བསྡད་དུས་གཅིག་གཅིག་ལ་འཆམ་པོ་བྱེད་རོགས་པ་བྱེད། ཨེ་ནི་ཤི་དུས་འགྱོད་པ་ཡོད་མ་རེད། ང་ཚོ་མི་མང་ཆེ་དེ་འདྲས་རེད། བསྡད་དུས་གཅིག་གཅིག་ལ་རོགས་པ་མ་བྱེད། གཅིག་གིས་ཡག་པོ་བྱེད་ཀྱི་ཡོད་ན་དེ་ཡང་མ་རེད་མདོག་མདོག་མ་རེད་ད་རེད་དེ་ཟེར་བ་ཅིག་ཡང་རྐང་པ་འཐེན་གྱིན་ཟེར་གོ་རེད། འདི་འདྲ་རྩ་ནས་གནང་རྒྱུ་མི་འདུག་ད། ཡག་པོ་བྱེད་མཁན་ཁག་པོ་རེད་བ། ཁོ་ལ་སྐྱོན་ཡོད་ཀྱི་རེད། ཡིན་སྐྱོན་ཡོད་ན་ཁོ་ཡག་པོ་བྱས་པ་དེ་ཡག་པོ་རང་རེད་བ། ཁོ་སྐྱོན་སྐད་ཆ་བཤད་ཀྱི་མེད་བ་ད་ལྟ། ཁོ་ཡག་པོ་བྱས་པ་དེ་སྐད་ཆ་བཤད་ཀྱི་ཡོད་རེད་བ། ཡག་པོ་བྱས་པ་དེ་སྐད་ཆ་བཤད་དུས་དེ་རང་དེ་དཔེ་ཡག་པོ་རེད་ད་ཟེར་དེ་རོགས་པ་བྱེད་དགོས་རེད། ཡང་སྡུག་པོ་བྱས་ཏེ་སྐད་ཆ་བཤད་དུས་ཚོད་ཅིག་སླེབས་ན་རྗེས་མ་སྐད་ཆ་རེད། ད་ལྟ་དེ་ལབ་དགོས་མ་རེད། རེད་བ། དེ་འདྲ་བྱས་ནས་འཆམ་མཐུན་བྱས་ན་དཔེ་ཡག་པོ་ཡོད་རེད། ད་དེང་སང་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་གི་རྗེས་སུ་འབྲངས་ནས་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཚར་བའི་རྗེས་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཁྱེད་རང་གིས་ད་དངོས་གནས་ད་ནི་ཅིག་ད་ཆོས་ཐམས་ཅད་མཁྱེན་གྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོ་ལ་ཅིག་གསུང་ཆོས་གནང་རོགས་ཟེར་ལབ་དུས་སངས་རྒྱས་བཅོམ་ལྡན་འདས་ལམ་སང་གསུང་ཆོས་གནང་མི་འདུག་བ། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས། མི་སྨྲ་ནགས་ཀྱི་ནང་དུ་གནས་པར་བྱ། ད་ཟབ་པོ་ཞི་བོ་སྤྲོས་པ་བྲལ་བ་ཞེ་པོ་ཅིག་རྙེད་སོང་། ད་ཅིག་བཤད་ན་སྐད་གོ་གི་མ་རེད། གཡུག་ཤོག་ཟེར། ང་མུ་མཐུད་ནས་གང་ན་སྒོམ་རྒྱབ་བསྡད་ཀྱི་ཡིན་ཟེར་གསུངས་འདུག་ག། དེང་སང་གི་ཆོས་བཤད་མཁན་དེ་ཚོ་ནང་བཞིན་རེད་མི་འདུག་ག། ངའི་རྩ་ལ་ཤོག་དང་ང་ཞེ་པོ་ཤེས་ཡོད་ཟེར། ཉི་མ་བདུན་ཕྲག་གཅིག་ནང་ཁྱོད་སངས་རྒྱས་འགྲོ་གི་རེད་ཟེར་དེ་འདྲ་བཤད་ནས་དཔེ་ཆ་ལེན་ནས་འགྲོ་བསྡད་ཀྱི་འདུག་ག། དྲང་པོ་བཤད་ན་སངས་བཅོམ་ལྡན་འདས་འདི་གསུངས་མི་འདུག་ག། ཨེ་ནི་ཨུ་ཚུགས་རྒྱབ་རྒྱབ་རྒྱབ་ནས་ཐ་མ་གསུང་ཆོས་གནང་དུས་བདེན་པ་བཞི་ཟེར་མཁན་དེ་གསུངས་རེད། ད་བདེན་པ་བཞིའི་ནང་ནས་དང་པོ་སྡུག་བསྔལ་བདེན་པ་རེད། སྡུག་བསྔལ་བདེན་པ་ལ་ཁྱད་ཆོས་མི་རྟག་སྡུག་བསྔལ་སྟོང་བདག་མེད་ཟེར་བཞི་བཤད་ཡོང་དུས་མི་རྟག་པ་དང་པོ་དེ་མི་རྟག་པ་གསུངས་འདུག་ག། དེ་ནང་ལ་འཆི་བ་མི་རྟག་པ་ཟེར་དེ་ཡོད་རེད། ད་དེ་ང་ཚོ་དངོས་སུ་འབྲེལ་བ་ཡོད་མཁན་དེ་འཆི་བ་མི་རྟག་པ་ཟེར་དུས་ཚང་མ་ཤི་འགྲོ་གི་རེད། ད་དང་པོ་ཆོས་ཡག་པོ་བྱེད་དགོས་ཡོད་ན་སོ་སོ་ཤི་ཡས་ཡིན་པ་དེ་ཧ་གོ་བ་བྱེད་དེ་གསུངས་བསྡད་དགོས། དེ་ཚོ་བསམ་བློ་ཅིག་བཏང་ན་ཧང་སང་ཡས་རེད་ཤག། ད་རྒྱུ་དངོས་གནས་འགུལ་སྐྱོད་ཐེབས་ཡས་ཀྱི་བཀའ་མོལ་རེད། ད་དེ་གི་བློ་སྐྱེད་འདྲ་བོ་ལེན་ནས་དེང་སང་ངས་ཀྱི་ཕྱི་རྒྱལ་དང་ག་བ་ཡིན་ན་གཏམ་བཤད་བྱེད་དུས་ངས་འདི་ཟེར་གྱི་ཡོད། ད་འགྱུར་བ་ཅིག་འགྲོ་དགོས་ཡོད་ན་དང་པོ་ང་ཚོ་ག་རེ་ཤེས་དགོས་རེད་ཟེར་ན། ད་ལྟ་འཛམ་བུ་གླིང་འདིའི་ནང་ལ་མི་ཐེར་འབུམ་8་ལྷག་ཙམ་ཅིག་འདུག་བ། ཐེར་འབུམ་8་ཟེར་ན་དཔེ་མང་པོ་རེད་བ། ཐེར་འབུམ་8་ལྷག་ཙམ་ཅིག་ཡོད་རེད་དེ། ཡིན་ན་ཡང་འདི་ཐེར་འབུམ་8་ལྷག་དེ་འདི་ནས་མ་ཉི་མ་དེ་རིང་ནས་བརྩིས་ནས་ལོ་100ནང་ལོགས་ལ་ལོ་100གི་ནང་ལོགས་ལ་མི་ཐེར་འབུམ་8་ལྷག་ཙམ་ཚང་མ་ཤི་ཚར་ཟེར་འོང་ངས། དངོས་གནས་སུ་བསམ་བློ་ཞིག་བཏང་ན་འདི་འདྲའི་ཐབས་སྐྱོ་བོ་ཞིག་བསྡད་བསྡད་ཡོད་རེད། ང་ཚོ་ཞེ་པོ་ཡིན་མདོག་མདོག་བྱེད་ཁ་བྱེད་རེད་མ་གཏོགས། དེ་ནས་ཕར་བརྩིས་ནས་ལོ་100ཟེར་ལབ་དུས། མི་གི་ཚེ་ཚད་ལོ་100ཟེར་བ་ད་རོབ་རོབ་བྱས་ན། ཐེར་འབུམ་8་ལྷག་དེ་ཤི་ཚར་རེད་ད་ཚང་མ། འདི་ནས་ཕར་ལོ་100ཟེར་དུས་ངས་ཏོག་ཙམ་ཅིག་འདི་ཆག་ཡང་བཏང་ཡོད་རེད། ཌིས་ཀའུན་ཊི་སྤྲད་ཡོད་རེད་ད། རེད་བ། མི་ཁ་ཤས་ད་ལྟ་དཔེར་ན་ང་ཚོ་རེད་བ་ལ་ནི་ལོ་74་ད་སླེབས་འགྲོ་གི་ཡོད་རེད། ཟེར་དུས་འདི་ནས་ཕར་རླུང་རྟ་རྒྱུག་ན་ལོ་10་བསྡད་ཡོང་། ད་དུང་རླུང་རྟ་རྒྱུག་ན་ལོ་20་བསྡད་ཡོང་། འདི་སོ་སོ་ཧ་གོ་བ་བྱེད་དགོས་རེད་དེ། དེ་ཧ་གོ་ནས་ག་རེ་ཡོད་ཟེར་ན་དེ་འདྲ་ཅིག་མ་གཏོགས་བསྡད་ཡས་མི་འདུག་ད་དེའི་རིང་ལ་སྔ་མ་ག་རེ་བྱས་ཡོད་ན་མེད་ན་ད་དེའི་རིང་ལ་ང་གཟབ་གཟབ་བྱེད་ཀྱི་ཡིན་ཟེར། ཡག་པོ་བྱེད་ཀྱི་ཡིན་ཟེར། ལག་ལེན་བསྟར་གྱི་ཡིན་ཟེར་དེ་སྐད་ཆ་དེ་ཡོང་གི་རེད། རང་བཞིན་གྱིས་ཡོང་གི་རེད། ང་ཚོ་དེ་མ་ཤེས་པ་ཡིན་ཙང་ཨ་ནི་ང་ཚོ་བོད་པ་གིས་ལབ་གི་རེད། ཨ་མ་མི་དེ་སྡུག་པ་ཅིག་འདུག་ཤི་རྒྱུ་མ་དྲན་ཟེར་གི་འདུག་བ། བདེན་པ་བདེན་རྐྱང་རེད་ད། བྱས་ཙང་འཆི་བ་མ་དྲན་ན་ཆོས་མི་དྲན། དྲན་ཀྱང་མི་འགྲུབ། འགྲུབ་ཀྱང་རྣམ་དག་མི་འགྲུབ་ཟེར་དཔེ་ཆ་ནང་ལ་ཡོད་པ་ནང་བཞིན་རེད། འོ་དེ་འདྲ་ཡིན་དུས་དེ་ཚོ་ང་ཚོ་དཔེ་གལ་ཆེན་པོ་རེད་ད། རེད་བ། དཔེར་ན་མི་གསུམ། མི་ནག་ཅན་གསུམ་དེ་འཇུས་ནས་དེ་དེ་རིང་དེ་བླངས་བཞག་ད། ད་ཁོ་ཚོ་ཁྲིམས་ཐོག་བཏང་ནས་དེ་རིང་སྲོག་ཐོག་བཏང་ཡ་རེད། ཁོ་ཚོ་དགོང་དག་ཆུ་ཚོད་10་པར་ཁོ་ཚོ་གསུམ་ཀ་བསད་ཡ་རེད། དགོང་དག་ཆུ་ཚོད་10་པར་ཁོ་ཚོ་གསུམ་ཀ་བསད་ཡིན་པ་ངེས་ཚར་སོང་ན། ཨ་ནི། ད་ཆུ་ཚོད་ཁ་ཤས་ཀྱི་མ་གཏོགས་མི་འདུག་བ། ཆུ་ཚོད་8་9་གཅིག་མ་གཏོགས་མི་འདུག་བ་ད། ཆུ་ཚོད་8་9་དེའི་ནང་ལོགས་ལ་ད་ཁོ་ཚོ་ག་རེ་བྱས་ན་ཡག་ས་རེད། ཁོ་ཚོ་གསུམ་འདི་ནང་ཕན་ཚུན་ག་རེ་བྱས་ན་ཡག་ས་རེད། ཀོ་རབ་ཤན་བྱས་ན་ཡག་ས་རེད་བས། ཀོ་རབ་ཤན་ལྐོག་རྔན་ཟ་ཡས་འདྲ་བོ་དང་གཅིག་གཅིག་ལ་ཐུབ་ཚོད་བཏང་ཡས་འདྲ་བོ་དང་དེ་འདྲ་བྱེད་ས་རེད་བས། དེ་འདྲ་བྱེད་འདྲ་བྱས་པ་ཡིན་ན་ད་ང་ཚོ་མི་སེམས་ཆུང་བ་ཡིན་ན་ད་ཧང་སང་གི་རེད་བ་ད། ད་དེ་འདྲ་ག་འདྲ་ཡིན་ན་ཁོ་ཚོ་སྙིང་དུ་རྡོ་དང་ལྕགས་ཀྱི་བཟོས་ཀྱང་མེད་འགྲོ། དེ་འདྲ་ད་ག་འདྲ་ཡིན་ན་ད་ཤེས་ལ་ཆུ་ཚོད་ཁ་ཤས་མ་གཏོགས་མི་ད་དུང་དེ་འདྲ་བྱེད་ཀྱི་འདུག་ཟེར་ལབ་ཀྱི་རེད་བ། དུས་ཚོད་ཐུང་ཐུང་ཅིག་ནང་ལ་འདི་བསྟན་ཡོང་དུས་མགོ་ཚོས་འདུག་བ། དུས་ཚོད་ཏོག་ཙམ་ཕར་རིང་དུ་བཏང་དང་། མི་གསུམ་དེ་ནང་བཞིན་ང་རང་ཚོ་ཡང་རེད། དུས་ཚོད་ངེས་ཅན་ཞིག་ནང་ལ་ང་ཚོ་ཤི་འགྲོ་གི་རེད། ག་ཚོད་བསྡད་མིན་ཧ་གོ་གི་མ་རེད། བྱེད་དུས་དེའི་རིང་ལ་གཟབ་གཟབ་བྱས་ནས་ཡག་པོ་བྱས་བྱས་ནས་རེད་བ། འཆམ་མཐུན་བྱེད། སྡུག་བསྔལ་ཡོད་མཁན་སྡུག་བསྔལ་མེད་མཁན་ནི་མི་གཅིག་ཀྱང་ཡོད་མ་རེད་ད། ཁ་སང་མ་སང་ཅིག་རེད་མ་གཏོགས། ཡང་མིན་ན་མགོ་ན་བསྡད་ཡོད་རེད། ཡང་མིན་ན་རྐང་པ་ན་བསྡད་ཡོད་རེད། ཡང་མིན་ན་གྲོད་ཁོག་ལྟོགས་བསྡད་ཡོད་རེད། ཡང་མིན་ན་ཅིག་འཁྱག་བསྡད་ཡོད་རེད། རེད་བ། དཀའ་ངལ་ཡོད་མཁན་རྐྱང་རྐྱང་ཅིག་རེད། དེ་འདྲའི་བསམ་བློ་བཏང་བྱས་ནས་ཁོ་ལ་དཀའ་ངལ་ཡོད་ཀྱི་རེད་བསམ་ནས་རོགས་པ་བྱེད། རེད་བ། སྡུག་བསྔལ་ཡོད་པ་ཡིན་ཙང་སྡུག་བསྔལ་ཐོལ་པ་མ་བཟོ་ཡས། སྡུག་བསྔལ་ཉུང་རུ་བཏང་ཡས། རེད་བ། ཁོ་ཤི་རེད་ཤི་གི་ཡོད་ཙང་ཁོ་མ་ཤི་ལ་ཅིག་ཕན་ཐོགས་བྱེད་ཀྱི་ད་སྨན་ཁང་ནང་རོགས་པ་བྱེད་ག་རེ་ན་མང་པོ་བྱེད་ཡོད་རེད་བ། དུས་ཚོད་ཆོས་ལུགས་མ་བསྟེན་བཟང་སྤྱོད་དུས་ཚོད་རེད་ད། ལག་ལེན་བསྟར་ཡས་དེ་ཚོ་རེད། ད་དེ་མེད་པ་ད་ལྟ་སློབ་དེབ་ནང་ཡོད་དེ་འདི་ང་བཤད་དགོས་ཡས་ཟེར་མཁན་མི་འདུག་ཁྱེད་རང་ཚོ་ཤེས་ཤེས་པ་རེད། ཡིན་ན་སློབ་དེབ་ནང་ནས་ཡོད་དེ་ངས་དེ་ན་དོན་དག་གསུམ་དེ་བཤད་ན། Awareness, Compassion, Engagement ཟེར་བ། སྡོམ་བརྒྱབ་ན་དེ་ནང་སླེབས་ཀྱི་རེད། Awareness ཟེར་དུས་དང་པོ་ཤེས་དགོས་རེད་ཟེར་བ་གནས་ཚུལ། གནས་ཚུལ་དངོས་གནས་དེ་ག་རེ་ཡིན་མིན་དེ་ཤེས་དགོས་རེད། དེ་གནས་ཚུལ་དངོས་གནས་དེ་ག་རེ་ཡིན་མིན་ཤེས་ཡོང་ན་ཨེ་ནི་སྙིང་རྗེ་སྐྱེ་ཡོང་གི་རེད་ཟེར་འདུག་བ། སྙིང་རྗེ་སྐྱེ་དུས་སྙིང་རྗེ་རྫུན་མ་མིན། སྙིང་རྗེ་ལ་ཡང་འདྲ་མི་འདྲ་ཡོད་རེད་ད། སྙིང་རྗེ་གཅིག་ངེས་འབྱུང་ཀུན་སྤྱོད་ཟེར་དེ་འདྲ་ཡོད་རེད་ད། རེད་བ། གཅིག་སྙིང་རྗེ་སྙིང་རྗེ་ཟེར་ཁ་ནས་སྙིང་རྗེ་སྙིང་རྗེ་ལབ། ཁ་ནས་སྙིང་རྗེ་སྙིང་རྗེ་གྲི་བཙུགས་ཟེར་དེ་འདྲ་ཡོད་རེད་ཡང་། འོ་དེ་འདྲས་མ་རེད་ད། བྱས་ཙང་སྙིང་རྗེ་དངོས་གནས་སྐྱེ་ཡོང་ན་སེམས་ཅན་སྡུག་བསྔལ་དང་བྲལ་ན་སྙམ་པའི་བློ་སྙིང་རྗེ་དངོས་གནས་ཅིག་སྐྱེ་ཡོང་ན། རང་བཞིན་གྱིས་དེ་རྗེས་ལ་engagement ཟེར་དུས་ནི་ལས་ཀ་བྱས་ཏེ་ཡོང་གི་རེད་ཟེར་བ་རེད། ད་འདི་ནང་ལ་ངས་སྐད་ཆ་གཅིག་ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་གསར་པ་ཆགས་ཡས་ཀྱི་རེ་བ་ཡོད་རེད། ཁྱེད་རང་ཆོས་ལུགས་མ་དེ་བཟང་སྤྱོད་ནང་ལ་empathy ཟེར་ཅིག་སླེབས་ཀྱི་འདུག་བ། སྐྱིད་སྡུག་མཉམ་མྱོང་ཟེར་ཅིག་empathy ཟེར་ཅིག་སླེབས་ཀྱི་འདུག་བ། བྱས་ཙང་empathy ཟེར་དུས་སྐྱིད་སྡུག་མཉམ་མྱོང་ཟེར་དུས་ཕ་གིའི་མི་གཅིག་སྡུག་བསྔལ་མྱོང་བསྡད་ཡོད་ན་ཨེ་ནི་feeling other people's pains མི་གཞན་དག་ཅིག་pain ནང་ཡོད་ན། སྡུག་བསྔལ་གྱི་ནང་ལ་ཡོད་ན་ན་ཚ་གྱི་ནང་ལ་ཡོད་ན་སོ་སོ་གིས་དེ་སྡུག་བསྔལ་དེ་མཉམ་དུ་མྱོང་ནས་བསྡད་བསྡད་ཅིག་ལ་ཞེད་དགོས་རེད། འོ་དེ་ཡག་པོ་དེ་ཡིན་གྱི་རེད། སྐྱིད་སྡུག་མཉམ་མྱོང་བྱས་ན་ཡག་པོ་དེ་ཡིན་གྱི་རེད། དེ་ཡིན་ན་ཡང་། དེ་ལ་བརྟེན་ནས་ཨ་ནི་སོ་སོའི་སེམས་ཤུགས་ཆག་ཡས། རེད་བ། Empathy fatigue ཟེར་འདུག་བ། ཨོ་ད་སྐྱིད་སྡུག་མཉམ་མྱོང་གི་བསམ་བློ་དེ་ཐང་ཆད་ཡས། རེད་བ། Work fatigue ཟེར་འདུག་ལས་ཀ་བྱས་ནས་ཐང་ཆད་ཡས་ཟེར་རེད། ད་མང་པོ་དེང་སང་ད་ནུབ་ཕྱོགས་ནང་ཡོང་གི་འདུག་བ། ཨོ་དེ་ཚོ་ཚང་མ་སྙིང་རྗེ་ལས་དེ་ཡོང་གི་མེད་ཟེར་གི་རེད་ད། དེ་ཁྱེད་རང་ཚོ་ཕལ་ཆེར་གཅིག་བྱས་ན་གོ་ཡོད་ཀྱི་མ་རེད། ད་ནི་ཉེ་ཆར་རང་ཚན་རིག་པ་དེ་འདྲའི་ཞིབ་འཇུག་བྱེད་མཁན་ཅིག་དེབ་བཏོན་བཞག་ཆོག་བྱེད་མཁན་ཅིག་ཀློག་ཡིན། འདི་ནང་ལ་དེ་འདྲ་བྲིས་ཤག Empathy དང་compassion ཁྱད་པར་ག་རེ་ཟེར་ན། Empathy དེ་ཕ་གིའི་སྡུག་བསྔལ་ཡོད་པ་དེ་སོ་སོ་གིས་མྱོང་། ད་ཁོ་རོགས་པ་རེ་བྱེད་དུས་ཕར་ཕྱོགས་ཏོག་ཙམ་ཕན་གྱི་རེད་བ། སོ་སོ་དེ་ནང་ད་བྱེད་ཡས་གང་ཡོད་མ་རེད། སྡུག་བསྔལ་མྱོང་བསྡད་དེ་དེ་ཞེ་དྲག་ཕན་གྱི་མ་རེད། དེ་རང་དཀའ་ངལ་ནང་ཚུད་ཀྱི་རེད། ད་སྙིང་རྗེ་ཟེར་དུས་སེམས་ཅན་སྡུག་བསྔལ་ནང་བྲལ་ན་སྙམ་པའི་ད་ལྷག་པར་དུ་སྐྱོབ་འདོད་ཀྱི་སྙིང་རྗེ་ལྷག་བསམ་འདྲེན་པའི་སྙིང་རྗེ་བརྗོད་ན་ཨེ་ནི། སེམས་ཅན་སྡུག་བསྔལ་དེ་བྲལ་ན་སྙམ་པ་མ་ཡིན་པ་བྱས་ན་ཕར་ཕྱིན་ནས་ཁོ་ལ་རོགས་པ་ཅིག་དཔེར་ན་ཆུ་དཀར་ཡོལ་གང་མ་གཏོགས་སྤྲད་ཡས་མེད་ན་སྤྲད། རེད་བ། སྐད་ཆ་ཚིག་སྙན་པོ་ཅིག་མ་གཏོགས་བཤད་ཡས་མེད་ན་འདི་བཤད། རོགས་པ་རེ་བྱས་ན། སོ་སོ་ཐང་ཆད་དེ་ཡོང་མ་རེད་ཟེར་བ་རེད། ད་ང་རང་ཐུབ་པ་དེ་བྱས་ཡིན། སྒོར་མོ་100སྤྲད་ཡིན། སྒོར་མོ་500སྤྲད་ཡིན། རེད་བ། གཅིག་གཅིག་གཅིག་བྱས་ཡིན་ཟེར་དུས་སོ་སོ་ཐང་ཆད་དེ་ཡོང་མ་རེད། ཟེར་དུས་བྱེད་དགོས་འདུག་བྱས་ཙང་བྱེད་དགོས་ཡོད། ཕ་གིའི་སྡུག་བསྔལ་དེ་མྱངས་བསྡད་མ་ཡིན་པ་སོ་སོ་དངོས་སུ་འགྲོ་ནས་བྱེད་དགོས་ཡོད། འོ་ད་དེ་ཚོ་གསར་པ་འདྲ་བོ་ཅིག་རེད། ཕལ་ཆེར་གཅིག་བྱས་ན་ཁྱེད་རང་ཚོ་ཕལ་ཆེར་གོ་ཡོད་ཀྱི་མ་རེད། ད་སྤྱིར་བཏང་དེ་ཚོ་ད་སྤྱིར་བཏང་སྐད་ཆ་ད་མང་པོ་ཡོད་རེད། ད་ད་ག་ནང་བཞིན་ད་ལྟ་resilience ཟེར་ཅིག་ཤུགས་ཆེན་པོ་གཅིག་ཡོང་གི་འདུག་བ་ཡང་། ཁོ་དཔེ་དེ་དཀའ་ངལ་ནང་ཚུད་ནས་དེ་ནས་དཀའ་ངལ་ནང་ལ་དཔེ་ཐིམ་མ་བསྡད་བྱས་ནས་བསྐྱར་དུ་ཡང་དཔེ་ལོག་ར་བྱས་ནས་ལོག་ཡོད་ཟེར་གྱི་འདུག་བ། ད་ད་ལྟ་མདང་དགོང་རང་ངས་དེ་article ཅིག་མཐོང་སོང་། དེ་ན་ཡིན་ན་ད་resilience དེ་དེ་འདྲས་ཅིག་རེད་ཤག་རེད་བ། Resilience དང་ཨ་ནི་གཅིག་ཕ་གིའི་དཀའ་ངལ་བྱུང་ན་འདི་བཟོས་བསྡད་དེ་ཡག་པོ་རེད་དེ་འདི་ཙམ་ཕན་གྱི་མི་འདུག་གང་ཟེར་དུས་ཚོད་ནང་ལ་དཀའ་ངལ་མང་པོ་ཞེ་པོ་ཅིག་uncertainty ཞིག་འདུག་དུས་ཚོད་ངེས་པ་མེད་པ་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་ཡོང་བའི་སྐབས་ལ་ཨ་ནི་སོ་སོ་དཔེ་དེ་རིག་པ་བསྒྲིམས་ནས་དུས་ཚོད་འགྱུར་འགྲོ་བ་དེ་དང་བསྟུན་ནས་འགྲོ་ཐུབ་ཡས་བྱེད་དགོས་རེད། བཟོད་པ་སྒོམ་བསྡད་གཅིག་པུ་མ་རེད། སྐད་ཆ་ཐོས་པ་ཅིག་བཤད་དགོས་འདུག་སྙིང་རྗེ་བོ་འདུག་བ་དེ་ཚོ། དེ་འདྲའི་སྐབས་ལ་དཔེ་དེ་ཡེངས་ནས་བསྡད་ཡས་ཡོད་མ་རེད། མི་གཞན་དག་གི་ལབ་ཡས་རྐྱང་རྐྱང་ཉན་ནས་བསྡད་ཡས་ཡོད་མ་རེད། རེད་བ། དེ་འདྲའི་གི་ད་སྐད་ཆ་གསར་པ་དེ་འདྲས་ད་མང་པོ་འདུག་བ། དེ་སོ་སོ་ག་སོ་རེད། ད་དེབ་ཀློག་ཡས་ཡོད་རེད་ནི་སོ་སོ་གི་བསམ་བློ་བཏང་ནས་བྱས་དེ་འདྲ་ཡོང་གི་འདུག་བ། ཨ་ནི་ད་ལྟ་ཆོས་ལུགས་མ་བསྟེན་བཟང་སྤྱོད་ཟེར་གྱི་ཡོད་ན་འདྲ། ད་དེ་མིན་པ་སྐད་ཆ་ག་རེ་བཤད་དགོས་ཡོད་ན་ངས་ནམ་རྒྱུན་འདི་ཟེར་གོ། ཐབས་ཤེས་ཟུང་འབྲེལ་ཟེར་ཏེ། ཨིན་ཇི་ནང་ལ་ཡིན་ན་combination of head and hearts། ཐབས་ཤེས་ཟུང་འབྲེལ་ཟེར་དུས། སྙིང་རྗེ་ཟེར་དེ་གཅིག་པུ་ཡོད་དེ་ནས་སློབ་སྦྱོང་མེད་པ་བྱས་བསམ་བློ་བཏང་ཡས་མེད་ན་ཕན་གྱི་ཡོད་མ་རེད་དེ། ད་ལྟ་ང་ཚོ་སྙིང་རྗེ་ལྷག་པར་དུ་ཐེག་ཆེན་ནང་ལ་སྙིང་རྗེ་སྐྱེ་ཡས་དེ། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་ཟེར་བ་རེད། ཤེས་རབ་ཀྱི་གྲོགས་དང་བཅས་པའི་སྙིང་རྗེ་ཟེར་དུས། ཀླད་པ་བེད་སྤྱོད་བཏང་ནས། ཀླད་པ་ཟེར་གྱི་ཡོད་ན་འདྲ། རིག་རྩལ་ཟེར་གྱི་ཡོད་ན་འདྲ། བློ་གྲོས་ཤེས་རབ་ཟེར་གྱི་ཡོད་ན་འདྲ། འདི་བེད་སྤྱོད་བཏང་ནས་བདག་པོ་བཏང་ཡིན། ད་སྙིང་གི་ལབ་པ་ནང་བཞིན་རེད། ད་མི་ཚང་མ་དེ་ནས་ཕལ་ཆེར་ལོ་100ནང་ལ་ལོ་50ནང་ལ་ཤི་འགྲོ་གི་རེད། ཤི་འགྲོ་གི་རྐྱང་རྐྱང་རེད་ཤག་བསམ་ན། རང་བཞིན་གྱི་སྙིང་རྗེ་སྐྱེ་ཡོང་གི་འདུག་བ། དེ་འདྲས་ཀྱི་རྒྱུ་མཚན་གང་མ་མཐོང་བ་བྱས་སྙིང་རྗེ་ལབ་བསྡད་ན། ཕན་ཐོགས་ཞེ་དྲག་ཡོད་མ་རེད། ཨ་ནི་མི་གཞན་དག་གི་ཐུབ་ཚོད་བཏང་ས་ཆགས་ཡི་ཉེན་ཁ་ཡོད་རེད། རྐང་པ་ཕྱི་ས་ཆགས་ཡི་ཉེན་ཁ་ཡོད་རེད། འོ་དེ་འདྲ་ཞིག་དགོས་མ་རེད། ད་ལྟ་ང་ཚོ་འདི་ཆོས་ལུགས་མ་བསྟེན་བཟང་སྤྱོད་ནང་ལ་འདི་འགྲོ་ཐུབ་ཀྱི་རེད། Discernment ཟེར་དེ་ཚིག་དེ་ཡོང་གི་འདུག་བ། Discernment ཟེར་དུས་ཡག་ག་དང་སྡུག་ག་དང་འཕྲལ་དང་ཕུགས་ཀྱི་དབྱེ་བ་ཕྱེ་ནས་ལྟ་ཐུབ་ཡས་བཅས་ཀྱི་དེ་འདྲས་ཀྱི་བློ་གྲོས་ཅིག་དགོས་ཀྱི་རེད་ཟེར་བཤད་ཀྱི་འདུག་བ། འོ་བྱེད་དུས་དེ་གཅིག་བྱས། དེ་གཅིག་ བཤད་ཀྱི། ད་འདི་སྒང་ལ་ཐོས་པ་གཅིག་ག་རེ་ཟེར་ན། དེང་སང་གི་ཤེས་ཡོན་གྱི་ནང་ལོགས་ལ་3H་ཟེར་གྱི་ཡོད་རེད། དཔེར་ན་ངས་འདི་ཨོན་ལའིན་བཤད་རྒྱུ་དེ་འདྲས་ད་ཉན་མཁན་ཡོད་ན་མ་གཞི་ཧ་གོ་ས་རེད། ཁྱེད་རང་དེ་མིན་ན་3H། ཤེས་ཡོན་གྱི་ནང་ལོགས་ལ་H་གསུམ་དགོས་ཀྱི་རེད། H་གཅིག་ག་རེ་ཟེར་ན་ཧེཌ། མགོ་ཟེར་དུས་ད་ཀླད་པ་བེད་སྤྱོད་བཏང་ཡས་དེ་གཅིག་བྱས། གཉིས་པ་དེ་ཧར་ཊ། H་དེ་ཧར་ཊ་ཟེར་དུས་སེམས་བཟང་པོ་བྱེད་ཡས་ཀྱི་དེ་བྱས། རེད་བ། ད་གསུམ་པ་དེ་H་དེ་ཧེནཌ་རེད། དེ་ང་ལ་དཔེ་གལ་ཆེན་པོ་མཐོང་གི་ཡོད། ངས་བོད་པའི་སྤྱི་ཚོགས་ནང་ལ་གལ་ཆེན་པོ་མཐོང་གི་ཡོད། ཁྱེད་ང་ཚོ་སྙིང་རྗེ་སྙིང་རྗེ་ལབ་དེ་ནི་ལས་ཀ་གཅིག་ག་མ་བྱེད་ཡོད་བྱས། བོད་ལུང་པ་ཤོར་ཡས་འདུག་ཅེས་ཤོར་རེད་བ། སྙིང་རྗེ་སྙིང་རྗེ་ཟེར་དེ་ངོ་མ་ནི་ཡོད་རེད། གསར་པ་གསར་པ་ཟེར་མཁན་མ་རེད། རེད་བ། ཨ་ནི་ས་མཚམས་སྲུང་སྐྱོབ་པ་བྱེད་མ་ཐུབ་བྱས། རེད་བ། ཨ་ནི་འདྲ་ཆགས་པོ་བྱས་ནས་བསྡད་དེ། ཨ་ནི་རྦད་དེ་རྒྱ་མིའི་ས་མཚམས་ནས་ཡར་འཛུལ་ཚར་སོང་། སླེབས་ཚར་སོང་ལབ་དུས་སྐུ་ངོ་ལ་སྙན་སེང་ཞུ་འདུག་ཟེར་དུས། ད་ལྟ་སྐུ་ངོ་བཅར་ས་མི་འདུག་སྐུ་ངོ་ད་ལྟ་རྦད་ཐུགས་སྤྲོ་བཏང་བསྡད་ཤག་ལབ། ད་ག་བ་སླེབས་སོང་ད། དེ་ང་ཚོ་ད་སྔོན་མའི་གི་ལོ་རྒྱུས་ནོར་འཁྲུལ་དེ་ང་ཚོ་ཧ་གོ་བ་བྱས་ན་དཔེ་ཡག་པོ་ཡོད་རེད་ད། ད་ངས་དེ་མང་པོ་ལབ་མྱོང་། དེ་ང་ཚོ་བོད་པའི་གཤིས་ཀ་ལ་དེ་འདྲས་ཞིག་འདུག་བོད་ལ་དེ་འདྲའི་ས་མཚམས་འདི་ཚོ་བདག་པོ་མ་བརྒྱབ། འཛུགས་སྐྲུན་མ་བྱས་བྱས། ད་འདུག་བྱས་ནས་མི་ལས་སླ་བོ་བྱས་ནས་ཟ་ཡོང་རེད་བ། ད་ད་ལྟ་སྐྱབས་བཅོལ་བསྡད་དུས་གཞིས་ཆགས་མང་པོ་ཅིག་གི་ས་ཆ་ལ་འདི་ག་རེ་ལྕགས་རི་འདྲ་བོ་མ་བསྐོར་བྱས་ནས་ཡང་ཡུལ་མི་མཉམ་དུ་རྙོག་དྲ་བྱུང་རྒྱུ་མང་པོ། མེའོ་ཏེ་ཛུ་ཨོ་རི་ས་ས་ཆ་མང་པོ་ལ་རྙོག་དྲ་བྱུང་སོང་བ། འོ་འདི་ཚོ་རིགས་དེ་ང་ཚོ་དོ་སྣང་བྱས་བྱས་ནས་head, heart and hand ལག་པའི་ལས་ཀ་བྱས། ང་ཚོ་ནང་ཆོས་ནང་ལ་ཡིན་ན་སྡུག་བསྔལ་ཐམས་ཅད་ཀྱི་རྩ་བ་མ་རིག་པ་རེད། མ་ཤེས་པ་རེད་ཟེར་གྱི་ཡོད་རེད། འདི་བདེན་པ་བདེན་རྐྱང་རེད། ད་དེ་ངས་མང་པོ་བཤད་དགོས་མ་རེད། རྒན་ལགས་ཁོང་ཚོ་གིས་གསུང་གི་རེད། འདི་མང་པོ་བཤད་དགོས་མི་འདུག་འདི་གང་གའི་སྣོན་པ་ཅིག་རྒྱབ་ཀྱི་ཡོད། ཨིག་ནོ་རེན་སི་གཅིག་པུ་རེད་མི་འདུག་ཨིན་ཨེག་ཤན་རེད་ཤག་ལས་ཀ་མ་བྱས་པ་རེད་ཤག་མ་ཤེས་པ་ཙམ་རེད་མི་འདུག་ཤེས་ན་མ་བྱས་པ། དཔེར་ན་འདི་སྡུག་པ་རེད། འདི་ཡག་ག་རེད་ཟེར་འདི་མང་པོ་ཤེས་ཀྱི་ཡོད་རེད། ང་ཚོ་ལག་ལེན་བསྟར་ཐུབ་ཀྱི་མི་འདུག་བ། ལག་ལེན་བསྟར་དགོས་རེད། ད་ལག་ལེན་མ་བསྟར་ན་ཅི་ག་ཕན་གྱི་མ་རེད། བྱས་ཙང་source of all problem is not only ignorance but also inaction. ལྷག་པར་དུ་བོད་པའི་སྤྱི་ཚོགས་ནང་ལོགས་ལ་བོད་པ་ཟེར་མཁན་དེ་མི་གི་ཆ་འཇོག་བྱེད་ས་དང་མཐོང་ཡོད་ས་བྱས་ན། དཀའ་ལས་བརྒྱབ་ནས་ལས་ཀ་འཛུགས་སྐྲུན་བྱས་ནས། ཚོང་རྒྱག་གི་ཡོད་ན་འདྲ། ག་རེ་བྱེད་ཀྱི་ཡོད་ན་འདྲ། རེད་བ། ཟ་ཁང་བཙུགས་ཀྱི་ཡོད་ན་འདྲ། འཇོན་གྱི་འདུག་བྱེད་ཀྱི་འདུག་ཟེར་ནས་མི་ཚང་མ་འཁོར་ས་ཅིག་བཟོ་དགོས་རེད། ད་དེ་རེད། དེ་མིན་ན་ཁྱོད་རང་ཕ་གིར་བྱམས་སྙིང་རྗེ་ཟེར་ཁྱོད་རི་ཁྲོད་འགྲོ་ཡས་དེ་འདྲ་ཡིན་ན། ཁྱོད་རང་བྱམས་སྙིང་རྗེ་སྒོམ་དེ་དེ་ཡག་པོ་རེད་བ། སྤྱི་ཚོགས་ནང་ལ་ལས་ཀ་བྱེད་དགོས་རེད། རྣམ་དཔྱོད་དང་སྙིང་རྗེ་ཡོད་པའི་ཐོག་ནས་ལས་ཀ་བྱེད་དགོས་རེད། ལས་ཀ་བྱས་ནས་བོད་པས་འཇོན་གྱི་འདུག་ཟེར་ཡས་ཅིག་བསྟན་དགོས་རེད་ད། ལྷག་པར་དུ་ད་ལྟ་སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ས་རེད། མདང་དགོང་ང་ཚོ་མདང་དགོང་ང་དེ་ད་ང་མདང་དགོང་སླེབས་ཡིན་པ། མདང་དགོང་སླེབས་པ་དང་ཡང་ཚོགས་འདུ་འཇར་མན་ཚོགས་པ་ཞིག་ཡོད་རེད། དེའི་ཚོགས་འདུ་ནང་ལ་ཡོང་རོགས་ཟེར་ཅིག་ཕྱིན། དེ་ལྟར་དེ་ནང་དེ་འཇར་མན་གྱི་སྐུ་ཚབ་ཁོ་གལ་ཆེ་ཤོས་དེ་རེད། ཁོ་རང་གི་གཏམ་བཤད་ནང་དེ་འདྲས་ལབ་སོང་བ། སྔོན་མ་སྐྱབས་མགོན་རིན་པོ་ཆེ་འཛམ་བུ་གླིང་ག་བ་ཡིན་སར་ཕེབས། ཞི་བདེའི་གཟེངས་རྟགས་བཞེས། འཛམ་བུ་གླིང་དེ་སྐྱབས་མགོན་དེ་འཇར་མ་ནི་རེད། ས་ཆ་མང་པོ་ནང་ལ་སྐྱབས་མགོན་རིན་པོ་ཆེ་གི་རྗེས་འབྲང་མང་པོ་ཞེ་པོ་ཡོད་རེད། དེ་འདྲའི་བྱས་པ་ལ་བརྟེན་ནས་ནི་བོད་པའི་ཆོས་དང་རིག་གཞུང་དང་སྐད་ཡིག་འདི་ཚོ་ད་དཔེ་དེ་མཐོང་ཆ་འཇོག་བྱེད་མཁན་མང་པོ་ཡོད་རེད། ད་ཧ་ལམ་ཡལ་འགྲོ་འདུག་ཟེར་ལབ་སོང་ད་ཁོས། བྱེད་དུས་ད་སུས་བྱེད་དགོས་རེད་ད་འདི། ཆེ་ཤོས་ཆུང་ཤོས་བྱས་ནས་ང་རང་ཚོ་ཚང་མ་ཏོག་ཙམ་དཀའ་ལས་རྒྱག་དགོས་རེད་མ་གཏོགས་གི་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་དེ་འདྲས་གསུངས་རེད་ད། ཁ་ཤས་ཀྱིས་ཟེར་འདུག་ད་རྡ་རམ་ས་ལ་ཕྱིན་ན་སྐྱབས་མགོན་རིན་པོ་ཆེ་རྒྱལ་བ་ཡིད་བཞིན་ནོར་བུ་གཅིག་པུ་འདུག་མ་གཏོགས་གཞན་དག་དེ་ཆོ་མི་འདུག་ཟེར་གྱི་འདུག་དེ་འདྲས་ཟེར་རྒྱུ་ཡོད་མ་རེད་ད། ཁྱེད་རང་ཚོ་ང་ཕྱག་སྟོང་སྤྱན་སྟོང་ཟེར་གྱི་འདུག་ང་ཕྱག་སྟོང་སྤྱན་སྟོང་འདུག་གས། ལག་པ་སྟོང་འདུག་གས་ཟེར་ང་ལ། མིག་སྟོང་ཕྲག་ཅིག་འདུག་གས་ཟེར་ང་ལ། མི་འདུག་ཨ་ཟེར། ག་རེ་འདུག་ཟེར་ན་མི་འདུག་ཟེར་ན། ངས་གི་མ་ཅིག་ལབ་ནས་འདི་བྱེད་དེ་ངས་འདི་བོད་མི་སྒྲིག་འཛུགས་ཀྱིས་བྱེད་ཀྱི་ཡོད་རེད། ས་གནས་སོ་སོ་གི་གཞིས་འགོ་གིས་བྱེད་ཀྱི་ཡོད་རེད། གཞན་དག་ཕར་བཞག་ན་སོ་ཊ་བཙོང་ས་ཡིན་ན་སྒྲིག་འཛུགས་བརྗོད་པའི་བཀའ་དྲིན་བྱེད་ཀྱི་ཡོད་རེད། ངའི་ལག་པ་ཁོ་ཚོ་རེད། སྐུ་མདུན་བཀའ་གནང་འདུག་དེ་ད་ག་རང་རེད་ད། ད་ང་རང་ཚོ་བལྟས་ཟེར་གྱི་ཧུར་ཐག་པར་ཐག་དཔེ། ཡང་བྱམས་བརྩེའི་བློ་ཟེར་གསུང་ཡག་པོ་ཞེ་པོ་རེད། ད་ཡིན་ན་འདུག་འདུག་ཟེར་མཛད་སྒོ་འདྲ་ཚུགས། དེ་འདྲ་རྐྱང་རྐྱང་ཚུགས། ཡང་ཡར་རྒྱས་དུས་འཛུགས་སྐྲུན་གསར་པ་མེད་པ་བྱས། ལས་གཞི་གསར་པ་མེད་པ་བྱས་རེད་བ། ཤེས་ཡོན་ཐད་ལ་སློབ་སྦྱོང་གསར་པ་མེད་པ་བྱས། ཆ་རྐྱེན་འདྲ་བོ་འགྲོ་བསྡད་ན། ཞེ་དྲག་ཁག་པོ་རེད། ད་ངས་འདི་དྲན་གྱི་འདུག་ཤུགས་ཀྱིས་མ་བརྒྱབ་ན་ད་རྒྱ་མི་གི་ནི་ཁོ་མི་ཡོད་རེད། སྟོབས་ཤུགས་ཡོད་རེད། པེ་ཤ་ཡོད་རེད། དེ་ནི་འཆར་གཞི་སྒྲིག་ནས་མེད་པ་བཟོ། སྐྱག་རྫུན་ཁོ་རང་བཤད་ནས་མེད་པ་བཟོ་གི་འདུག་བ། སྐྱག་རྫུན་གྱི་ཁྱབ་བསྒྲགས་ཁོ་རང་ང་ཚོ་ཁ་གཏད་ཆོག་གི་ཡོད་མ་རེད། མི་མང་པོ་ཅིག་ལ་དེ་དཔེ་འབྲེལ་བ་བྱེད་ཀྱི་འདུག་བོད་པའི་སྐོར་ཤེས་ཀྱི་ཁོ་རང་མི་འདུག་བོད་པའི་སྐོར་ལ་ཅིག་ལབ་པ་ཡིན་ན་རྒྱ་མིས་བཤད་ཆོག་དེ་རྐྱང་རྐྱང་བཤད་ཡོང་གི་འདུག་བ། དེ་ག་ཁྱབ་བསྒྲགས་བྱས་ཤེས་ཡོད་རེད། བྱས་ཙང་ང་ཚོ་དྲ་རྒྱ་ཐོག་ནས་ང་ཚོ་གིས་འདི་ལན་འདེབས་བྱེད་ཡས་དང་དེ་ཚོ་བྱས་ཡོད་རེད། དེང་སང་མི་མང་པོ་དགོས་ཀྱི་མི་འདུག་བ། དྲ་རྒྱ་བེད་སྤྱོད་ཡག་པོ་བཏང་ནས་བྱེད་ཡས་འདུག་བ། འོ་དེ་ཚོ་བྱས་ཤུགས་ཆེན་པོ་བྱས་དཔེ་གལ་ཆེན་པོ་རེད། ང་ཚོ་དེ་འདྲའི་ཕར་ལ་ཅི་ག་བྱས་མ་ཐུབ་ཅེས་ནང་ཁུལ་ལ་ཡང་ཞེ་པོ་ཅིག་ངན་པ་འདུག་བ། སྐྱོན་ཆུང་ཆུང་ཅིག་མེད་ན་དེ་ཧའི་ལའིཊ་བྱས་ནས་ཞེ་པོ་བཤད་རེས་བཏང་རེས་བྱེད་ག་ཅིག་ད་དངུལ་ལུང་ཆུང་ནང་གི་འདི་རེད། ཨིན་ཇི་ནང་ལ་ཡིན་ན་ཊི་རའི་བལ་མེན་ཊ་ལི་ཊི་ཟེར་གི་རེད། ལུང་ཁུག་ནང་གི་བསམ་བློ་བཏང་སྟངས་ད་ལྟ་བྱས་བསྡད་འདུག་དེ་ཚོ་ང་ཚོ་ཏོག་ཙམ་འགྱུར་བ་བཏང་ནས་བོད་པ་ཟེར་མཁན་འདི་མ་ཤེས་པ་བྱས་ནས་གསོན་དགོས་ཀྱི་ཡོད་ན། འོ་འདི་དགོངས་པ་བཞེས་དཔེ་གལ་ཆེན་པོ་འདུག་བ། འོ་ད་དེ་ངས་སྐད་ཆ་མང་པོ་ཞུ་ཡོད། ད་པོར་ཏོ་ཆགས་ཚར་བ་སྐད་ཆ་རྫོགས་ཀྱི་མེད་པ་དེ་བཤད་ཡོད་རེད། ད་དེ་ལེའུ་དང་པོ་འདུག་ཚར་བ་བྱས་པ་འདྲ་བོ་བྱས། ད་ངས་ལེའུ་གཉིས་པ་དེ་གང་ཏོག་ཙམ་ཅིག་བཤད་འོང་། ན་གཞོན་བོད་ཕྲུག་རྣམས་ཀྱི་ལས་འགན་གསལ་སྦྱོར་བ། ན་གཞོན་བོད་ཕྲུག་རྣམས་ཀྱི་ལས་འགན་ག་རེ་རེད། རྒན་པ་ལ་ལས་འགན་ཅིག་ཡོད་རེད། གཞོན་པ་ལ་ལས་འགན་ཅིག་ཡོད་རེད། ང་ཚོ་མི་རབས་རྒན་པ་ཚོའི་ལས་འགན་ག་རེ་ཟེར་ན། གཞོན་པ་དེ་གྱད་ལ་ཤེས་ཡོན་ཡག་པོ་ཅིག་སྤྲད། དེང་དུས་ཀྱི་ཤེས་ཡོན་དང་སྲོལ་རྒྱུན་གྱི་ཤེས་ཡོན་ཡག་པོ་ཅིག་སྤྲད། སྐད་ཆ་ཚིག་རྡོག་རྡོག་བཤད་པ་ཡིན་ན། མ་འོངས་པའི་གི་བོད་པའི་མི་རབས་འདི་གྱད། མི་རིགས་འདི་གྱད། མི་རིགས་གཞན་པ་གི་ཐུབ་ཚོད་བཏང་ས་དང་གཉའ་གནོན་བཤུ་གཞོག་བཏང་ས་མ་འགྲོ་མཁན། སོ་སོ་རང་མགོ་ཐོན་ཐུབ་མཁན། དཔལ་འབྱོར་ཐོག་ནས་ན་རང་མགོ་ཐོན་ཐུབ་མཁན། ཤེས་ཡོན་ཐོག་ནས་ཡིན་ན་ཞུམ་མི་དགོས་མཁན། དེ་འདྲའི་མི་རབས་ཅིག་བཟོ་དགོས་རེད་ད། ཐར་པ་ཐམས་ཅད་མཁྱེན་པ་ཤེས་ཀྱི་མེད་ངས་ད་ལྟ་དེ་ལ། དེ་ཚོ་རྗེས་ལ་སླེབས་ཡོང་གི་རེད། སྔོན་ལ་དེ་འདྲའི་མི་རབས་ཅིག་བཟོ་དགོས་རེད་ད། བཟོ་ཐུབ་ས་རེད་པས། ང་ཚོ་རྒན་པ་གི་ལས་འགན་དེ་རེད། ཨིན་ཇི་ནང་ལ་ཡིན་ན་མ་འོངས་པའི་མི་རབས་ལྟ་ཡས་ཀྱི་སྐད་ཆ་མང་པོ་ཅིག་བཤད་ཀྱི་རེད། མ་འོངས་པའི་མི་རབས་ཟེར་དུས། མ་འོངས་པའི་མི་རབས་གཉིས་ཡོད་རེད། གཅིག་ད་ལྟ་སྤུ་གུ་གཞི་ནས་བཟོ་རྒྱུ་བསྡད་བསྡད་པ། གཅིག་སྤུ་གུ་བཟོས་ཚར་བ་དེ་རེད། མ་འོངས་པའི་མི་རབས་ཀྱི་འགན་འཁྱེར་ཐུབ་ཀྱི་མི་འདུག་ན་སྤུ་གུ་བཟོ་རྒྱུ་ཡོད་མ་རེད། སྤུ་གུ་མ་ཆགས་པ་དེ་གྱད་ཀྱི་སྤུ་གུ་བཟོ་རྒྱུ་ཡོད་མ་རེད། འགན་འཁྱེར་ཐུབ་ཀྱི་མི་འདུག་ན། ད་ད་ལྟ་གི་སྤུ་གུ་བཟོས་ཚར་བ་དེ་གྱད་འདོད་ན་འདྲ་མ་འདོད་འདྲ་ཁྱེད་རང་ཚོས་བཟོས་བཞག་རྒྱུ་རེད། ལྟ་དགོས་རེད་ད། ལྟ་དགོས། ཁྱེད་རང་ཚོ་ཟེར་དུས་ད་ཕ་མ་གཅིག་པུ་ཟེར་གི་མེད་ད། ཕ་མ་ཚོ་དངོས་སུ་ད་འགན་དམིགས་བསལ་གྱི་འཁྲི་གི་རེད་བ། དེ་སྒང་ལ་ང་ཚོ་བཟོ་འདྲ་བ་ཡིན་ན་ནི་ང་ཚོ་བོད་རིགས་ཀྱི་གཞོན་ནུ་ཡིན་ཏེ་ང་ཚོ་ཚང་མ་ལ་འགན་ཡོད་རེད། དེ་ཚོ་ཡག་པོ་ཡོང་ངེས་ཀྱི་ང་ཚོ་གི་ག་རེ་ཟེར་དགོས་རེད། ཁ་ཏ་བསླབ་བྱ་བྱས་ཡིན་ན་རེད། ད་དཔལ་འབྱོར་གྱི་རོགས་པ་བྱས་ཡིན་ན་ག་རེའི་ཐོག་ལ་ཡིན་ན་བྱས་ནས་ཧྲ་ཐག་ཐག་བཟོས་ཀྱི་བྱེད་དགོས་རེད་ད། ང་ཚོ་དེ་བསམ་བློ་ཡག་པོ་མ་བཏང་ན་སོ་སོས་མ་འཇོན་ན་རེད་བ། ཐུབ་ཚོད་བཏང་མཁན་གང་དེ་ཡོད་རེད་ད། སློབ་དཔོན་པད་མ་འབྱུང་གནས་བཀའ་ཐང་ནང་ལ་འདུག་བ། རང་གིས་མ་འཇོན་སུ་ལ་རེ་ཡང་སྡུག་ལག་གཡོག་རྣམ་སྨིན་སེམས་ཤིག་རྗེ་འབངས་རྣམས་ཟེར་འདུག་བ། རང་གིས་མ་འཇོན་ན་སུ་ལ་རེ་དགོས་བྱུང་ན་ཡང་ལག་པ་ཟད་དགོས་བྱུང་ན་ཁག་པོ་རེད་ད། སོ་སོའི་འཇོན་ཐང་ཡོད་ན། ག་པར་ཡིན་ན་སྐད་བཏང་ཡོང་གི་རེད། དཔེར་ན་སྐྱབས་མགོན་རིན་པོ་ཆེ་འཇོན་ཐང་ཡོད་དུས་འཛམ་བུ་གླིང་ཡོངས་རྫོགས་ཀྱི་དཔེ་དེ་ད་གཟེངས་རྟགས་ཁོ་རང་དཔེ་བརྒྱ་ཕྲག་མང་པོ་བཞེས་ས་རེད། དེ་ག་ནང་བཞིན་ང་ཚོ་བོད་པའི་ནང་ལ་ཤེས་ཡོན་ཡོད་མཁན་ཅིག་ཡིན་ན་སྡིངས་ཆ་ཐོབ་ཡོང་གི་འདུག་བ། ང་ཚོ་མི་ཤེས་ཡོན་ཡོད་མཁན་གཅིག་སྡིངས་ཆ་ཐོབ་དུས་བོད་པ་མཉམ་དུ་ཡར་ལངས་ཡོང་གི་འདུག་བ། ད་དེ་བོད་པ་གཅིག་གཉིས་ལ་རེད་དེ་མ་དགོས་བྱས་ནས་ཤེས་ཡོན་ཡོད་མཁན་མང་པོ་བཟོ་དགོས་རེད། ད་དེ་བཟོ་དུས་དགེ་རྒན་ཚོ་གིས་འདུག་སེ་ལྟ་དུས་སློབ་ཕྲུག་ནང་ལོགས་ལ་དམིགས་བསལ་གྱི་མདང་དགོང་ང་ཚོ་ཚོགས་འདུ་ཚོགས་དུས་ལོ་གཞོན་པ་ཁ་ཤས་ཅིག་སླེབས་སོང་། བོད་པ་བུ་མོ་དང་བུ་ལོ་གཞོན་པ་ཁ་ཤས་སླེབས་སོང་། དངོས་གནས་ང་དཔེ་དགའ་སོང་། ཡ་རབས་སྤྱོད་བཟང་འདུག་བབ་ཆགས་པོ་འདུག་སྐད་ཆ་བཤད་དུས་ཨིན་ཇི་དེ་ཚོ་ཧྲག་ཧྲག་རྒྱབ་ཡས་འདུག་འགྲིག་ཤག་བསམ་སོང་། དཔེ་དགའ་སོང་། དེ་འདྲ་དགོས་རེད་ད་ང་ཚོ། དེ་མེད་ན་ཡུལ་མི་གིས་གཅིག་བྱེད་ཀྱི་མི་འདུག་དཔེར་ན་ཡུལ་མི་འདི་ལ་དྭགས་གཅིག་པུ་ཟེར་གྱི་མི་འདུག་ད་ག་པར་བསྡད་ན་ཡུལ་མི་འདི་གཅིག་བྱེད་འདི་ལབ་ནས་ཕན་ཐོགས་ཡོད་མ་རེད་དེ། ཁོ་རང་ཚོ་ས་ཆ་རེད། ཁོ་རང་ཚོ་དབང་ཆ་ཡོད་རེད། དེ་དུས་ང་ཚོ་ཁོ་ཚོ་མཉམ་དུ་འཆམ་པོ་བཟོ་ཡས་གྲོགས་པོ་སྒྲིག་ཡས་གལ་ཆེ་ཤོས་དེ་སོ་སོའི་འཇོན་ཐང་ཐོག་ནས་ཡང་བསྟན་ཐུབ་ཡས་ཅིག་འདི་བཟོ་དགོས་རེད་ད། ང་ལོ་ཁ་ཤས་གོང་ལ་ད་ལོ་མང་པོ་མང་པོ་རེད། ང་དེ་དུས་མཚན་ཉིད་གྲྭ་ཚང་ལ་འདི་རེད། སློབ་ཕྲུག་རེད། ང་སློབ་གཉེར་བྱེད་བསྡད་པའི་སྐབས་ལ་ག་རེ་ཟེར། དམག་སྒར་ལ་གཅིག་སྐད་བཏང་། དགོངས་དག་མཚན་ཉིད་གྲྭ་ཚང་མ་རེད། སྐུ་སྒེར་ཚང་སླེབས་ཚར་རེད། དམག་སྒར་ལ་གཅིག་བེད་སྤྱོད་བཏང་སོང་། དེ་དུས་ཀྱི་བེད་སྤྱོད་བཏང་མཁན་ཁོ་སྐད་བཏང་མཁན་ཁོ་ཚོ་དམག་དཔོན་ཁ་ཤས་ཤིག་དགེ་བཤེས་ལགས་དེ་ནས་ཅིག་ཕེབས་ནས་བཀའ་སློབ་ཅིག་གནང་རོགས་གྱིས། བྱུང་བྱུང་བྱུང་ན་བཀའ་སློབ་དེ་ཨིན་ཇི་དང་ཧིན་དི་འདྲེས་མ་བྱས་ནས་གནང་རོགས་གྱིས། ང་ཚོ་དེ་བ་ཡང་དཔོན་པོ་ཁ་ཤས་ཀྱིས་བལྟས་ཚེ་ང་ཚོ་མཐོང་ཆུང་བཏང་གི་འདུག་ཟེར་གྱི་འདུག་བ། དེ་ཕན་གྱི་ཡོད་རེད་བྱས་ཙང་བཤད་ན། བྱས་ཙང་འདི་སླེབས་ཡས་ལ་ང་ཚོ་བཟོ་དགོས་རེད་མི། བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་སྦྱང་མཁན་ཡིན་ན། Education ཟེར་དུས། Education is not just receiving, education is claiming ཟེར་དགོས་རེད། ཁྱེད་རང་ཚོ་ད་དགེ་རྒན་ཚོ་ཤེས་ཀྱི་རེད་བ། Receiving ཟེར་དུས་ཉན་ཏེ་ཨ་ནི་རྒན་བདག་ཅིག་གི་ཨམ་ཅོག་ནང་བླུག་ཡས་དེ་དེང་སང་མང་ཆེ་འདི་རེད་བ། དེ་གི་ཞེ་དྲག་ཕན་གྱི་མ་རེད་ཟེར། Claiming ཟེར་ན། དེ་ང་ལ་དགོས་ཀྱི་འདུག་ཟེར། འཁྱེར་ཤོག་ཟེར། དེ་ང་ལ་ཐོབ་ཐང་ཡོད་ཟེར་ལེན་ཐུབ་པ་དགོས་རེད་སློབ་ཕྲུག་གིས། ཨ་ནི་ཤེས་ཡོན་ཟེར་དུས། དགེ་རྒན་ཚོ་ཡིན་ན་ཕྲུ་གུ་ག་རེ་ཤེས་ཀྱི་མི་འདུག་བལྟས་ནས་ཨ་ནི་ཡར་ལངས་ནས་ཁྱོད་འདི་ཤེས་ཀྱི་མི་འདུག་ཨ། ཐབས་སྐྱོ་བ་ལ་ཟེར་མ་མགོ་ལྕག་གཞུ་ཡས་འདི་མ་རེད་དགེ་རྒན་ལས་འགན། དགེ་རྒན་ལས་འགན་ག་རེ་ཟེར་ན་ཁོ་ལ་དམིགས་བསལ་གྱི་ནུས་པ་ག་རེ་འདུག་ཁྱད་ཆོས་ག་རེ་འདུག་ཁྱད་ཆོས་དེ་ད་དུང་སད་པ་བྱས་བཅུག་ནས་ཤུགས་ཆེ་རུ་བཏང་བཅུག་པའི་དགེ་རྒན་གྱི་ལས་འགན་རེད་དེ། ཨའིན་སི་ཊན་ཟེར་མཁན་དེ་འཛམ་བུ་གླིང་ལ་སྐད་གྲགས་ཡོད་དེ་ཚན་རིག་པ་ཁོས་གིས་འདི་ལབ་འདུག་བ། These days, teachers bring havoc in the life of the children. They always ask what the children don't know. Never try to bring up their capacity, their talent ཟེར་གྱི་འདུག་བ། འདི་ཚོ་ད་དགེ་རྒན་ཚོ་ཡིན་ན་ང་ཚོ་དཔེ་དེ་འདི་གལ་ཆེན་པོ་རེད། ཨ་ནི་དགེ་རྒན་ཚོ་ཡིན་ན་ད་ནི་འདི་རེད། དགེ་རྒན་ཟེར་མཁན་དེ་ཡན་ལག་པར་དེ་གི་ནང་བཞིན་ཞིག་དགོས་རེད་ཟེར་གྱི་འདུག་བ། ཁོ་ཡན་ལག་གཅིག་གིས་ཡན་ལག་གཅིག་པར་ཡས་ཡིན་ན། པར་མཁན་གྱི་ཡན་ལག་དེ་འབར་བསྡད་མཁན་ཅིག་དགོས་རེད་མ་གཏོགས་གི། པར་མཁན་ཡན་ལག་ཁོ་རང་ལ་མེ་མེད་མཁན་ཅིག་ཡན་ལག་གཞན་དག་ལ་ག་ཚད་གཏུགས་ན་འབར་གི་མ་རེད་བ། དེ་ནི་དགེ་རྒན་ཟེར་དུས་ག་དུས་ཡིན་ན། དཔེར་ན་ང་ཚོ་འགྲོ་ཡིན་ན་ད་ལོ་གི་ཆ་ནས་ཡིན་གྱི་རེད། ག་རེ་གཏམ་བཤད་བྱེད་རོགས་ཟེར་གྱི་ད་ཕར་ད་ལོ་གཅིག་པུ་ལ་ངས་འབོར་ཤོག་མེད་ད། གཏམ་བཤད་ཕལ་ཆེར་བསྡོམས་ན་50་60་བཤད་ཡོད་ཀྱི་རེད། དེ་མང་ཆེ་མཐོ་རིམ་སློབ་གྲྭ་འདི་དེ་གོ་དོན་ཡིན་ཙང་མི་ཚོ་ཤོག་ཟེར་གྱི་འདུག་ངས་ཀྱི་དེ་གལ་ཆེན་པོ་བརྩིས་ནས་འགྲོ་བསྡད་ཀྱི་ཡོད། རེད་བ། དེ་ཚོ་ངས་ག་རེ་བཤད་དགོས་ཟེར་ན་གཏམ་བཤད་བྱེད་ག་འགྲོ་དུས་དེ་དེབ་ཀློག་དགོས་ཀྱི་འདུག་བསམ་བློ་བཏང་དགོས་ཀྱི་འདུག་མ་གཏོགས་ཀྱི་དེ་ག་ཚོད་ཆོམ་བཞག་ཡ་མི་འདུག་ད། དམག་ལ་ཡིན་ན་ཁོ་དམག་རྒྱག་ག་འགྲོ་དགོས་ན་གྲི་མེ་མདའ་དེ་ཚོ་བརྡར་ནས་འགྲོ་དགོས་རེད་མ་གཏོགས་ཀྱི་དེ་ག་ཚོད་ཆོམ་བཞག་ན་འགྲིག་གི་མ་རེད་བ། འགྲིག་གི་མ་རེད་བ་ཡ། དེ་ཚོ་དགེ་རྒན་དེ་འདུག་བྱས་པ་ཡིན་ན་ཨ་ནི་སོ་སོ་ཡར་རྒྱས་ཕྱིན། ཨ་ནི་སློབ་སྦྱོང་ལ་སྤྲོ་བ་སླེབས། མར་འཛིན་གྲྭ་ནང་འགྲོ་དུས་སྤྲོ་བ་ཡོད་རེད་ད། ད་ཉོ་རེ་ཉོ་རེ་ཅིག་བསྡད་དེ་ཅང་མ་ཟིན་ད་ཏིང་ཏིང་བརྡུངས་སོང་ཡང་འགྲོ་དགོས་རེད། དེ་ང་རང་ཡག་པོ་རང་ཤེས་ཀྱི་མེད་ད་ལབ། ཨ་ནི་མ་གི་འཛིན་གྲྭ་སླེབས་དུས་རླུང་འཚུབ་འཚུབ་འདྲ་བོ་ཞིག་ག་ཅིག་མ་ཤེས་དུས་རླུང་བཏང་ཡོང་ད། དྲི་བ་བཏང་དེ་ཁ་ཁྱོད་ག་རེ་དྲི་བ་ཆོ་མེད་པ་རྐྱང་རྐྱང་བཏང་གི་འདུག་ཟེར་སྒོ་ལྕགས་གཞུས་མ་བསྡད་ད་དབང་ཆ་སོ་སོ་ལ་ཡོད་རེད་བ། འདུག་ཟེར་ན་ཨ་ནི་མི་རིགས་དེ་ཤེས་ཡོན་ལྡན་པ་ཅིག་ག་འདྲས་བཟོ་ཐུབ་རེད། ཁ་སང་ང་ད་ཉེ་ཆར་རང་རེད། ཨོ་སི་ཀྲེ་ལི་ཡ་བདུན་ཕྲག་གསུམ་ད་གཏམ་བཤད་ཕྱོགས་བཅུ་ཕྱིན། ཨོ་སི་ཀྲེ་ལི་ཡ་ལུང་པ་དེ་དུས་ང་བོད་པ་མང་ཆེ་ས་ཆ་སླེབས་སོང་རེད་བ། ས་ཆ་དེ་དུས་ངས་འདི་ལབ་ཡས་བྱུང་། ད་དེང་སང་བོད་པའི་སྐད་ཡིག་ཉམས་འགྲོ་གི་འདུག་མང་པོ་ལབ་གི་ཡོད་རེད། ལོ་གཞོན་པ་གི་སྐད་ཡིག་སྦྱང་དགོས་འདུག་ཟེར་གི་ཡོད་རེད། དེ་ཏོག་ཙམ་འགྲིག་མི་འདུག་ད་ཟེར་གི་ཡོད་ངས། ལོ་གཞོན་པ་སྦྱང་དགོས་འདུག་ཟེར་གི་ཡོད་རེད། དེ་ཁྱེད་རང་ཚོ་རྒན་པ་ཚོ་ག་རེ་རེད་ལབ་དགོས། ཕ་མ་མང་ཆེ་ལོ་གཞོན་པ་རེད་ཤག་དེང་སང་། ཕ་མ་དེ་ཚོ་གིས་ད་སྤུ་གུ་ཚོ་སྦྱང་མི་འདུག་ཟེར། སོ་སོ་གཅིག་ག་མ་སྦྱང་ཞིག་བསྡད་དེ། རེད་བ། ཡིན་གཅིག་མིན་གཅིག་སོ་སོ་གིས་སྦྱང་དགོས་རེད། ད་ང་ཚོ་ཚང་མ་གིས་ཆོས་མཐོང་ཆོས་ཀློག་ཆོས་བཤད་ཅིག་ཟེར། སློབ་དཔོན་པདྨ་འབྱུང་གནས་ཀྱི་པདྨ་བཀའ་ཐང་ནང་ལ་འདུག་བ། མི་སྐྱ་ཕོ་མོ་དེ་ཚོ་ཕན་ཚུན་ཆོས་ཀློག་ཆོས་མཐོང་ཆོས་བཤད་ཅིག་རྩིས་པས་རྩིས་ཀློག་ཟེར་ཏེ་དཔེ་ཞེ་པོ་ཅིག་སློབ་སྦྱོང་སྦྱང་དགོས་ཞེ་པོ་ཅིག་བཤད་འདུག་བ། ཡིན་གཅིག་མིན་གཅིག་ང་ཚོ་ད་ལྟ་སློབ་སྦྱོང་ག་གེ་ང་ཚོ་རག་ཐུབ་ཡོད་མ་རེད་ད། ཡིན་གཅིག་མིན་གཅིག་དེ་ང་དེ་རིང་འདི་སླེབས་ནས་ཁྱེད་རང་ཚོ་འདི་སེམས་ལ་བཞག་པའི་རེ་བ་ཡོད། ད་དེབ་ནི་མང་པོ་ཞེ་པོ་ཡོད་རེད། དཔེར་ན་ད་ཚོ་ཆོས་ལུགས་མ་བསྟེན་བཟང་སྤྱོད་མང་པོ་ཞེ་པོ་ཅིག་ང་ཚོ་ཤེས་ཀྱི་ཡོད་རེད་བ། དེབ་འདི་ཆོས་ལུགས་མ་བསྟེན་བཟང་སྤྱོད་གཞི་བཞག་ས་འདི་རེད། སྐྱབས་མགོན་རིན་པོ་ཆེ་ཆོས་ལུགས་མཚམས་ལས་འདས་པ་ཟེར་འདི་འདི་ཀློག་ཚར་མཁན་ག་ཚད་ཡོད། འདི་ཚང་མས་ཀློག་ཡོད་ཀྱི་རེད་བ། ཡིན་གཅིག་མིན་གཅིག་ཀློག་དང་ཧང་སང་ཡ་འདུག་བ། ཡང་ཡང་ག་ཚད་ལྟ་ན་དཔེ་འདི་གསར་པ་ཡོད་དེ་མཁན་ཅིག་ཞེ་པོ་ཅིག་འདུག་བ། སོ་སོ་ཀློག་དགོས་རེད་དེ། ཨ་ནི་Art of Happiness ཟེར་རོ། Universe in a Single Atom ཟེར་ཏེ་སྐུ་མདུན་ཕྱག་དེབ་ཞེ་པོ་དེ་འདྲ་ཡོད་རེད། དེ་ཚོ་ཀློག་དགོས་རེད། དེབ་དེ་ཡོད་པ་བྱས། ཨ་ནི་ད་ལྟ་Voice for the Voiceless གསར་པ་རེད་བ། དེ་ཚོ་ཀློག་པ་བྱས་ཏེ་བོད་སྐད་དང་ཨིན་ཇི་སྐད་ཚང་མ་ལ་ཡོད་རེད། དེ་ཚོ་ཡོད་པ་བྱས་ནས་གང་ལྟར་བོད་པའི་གི་སྤྱི་ཚོགས་ཟེར་དུས་ཤེས་ཡོན་དང་ལྡན་པ། ཡ་རབས་སྤྱོད་བཟང་དང་ལྡན་པ་དེ་འདྲས་ཟེར། ད་རྒན་པའི་ལས་འགན་འདི་རེད་ད། དེ་དང་གཞོན་པ་ཚོའི་ལས་འགན་ག་རེ་ཟེར་ན་ཁྱེད་རང་ཚོ་སློབ་གཉེར་བྱེད་པའི་སྐབས་ལ། རེད་བ། སློབ་གཉེར་བྱེད་པའི་སྐབས་ལ་ག་རེ་ཟེར་ན་ཀླད་པ་བེད་སྤྱོད་བཏང་སྟངས་ཤེས་དགོས་རེད། དགེ་རྒན་གྱིས་བསླབ། སྤུ་གུ་གིས་ཡང་ཀླད་པ་བེད་སྤྱོད་བཏང་སྟངས། དེ་འདྲས་བྱས་ན་ག་འདྲས་ཡོང་ས་རེད། འདུག་བྱས་ན་ག་འདྲས་ཡོང་ས་རེད་ཟེར་མཁན་དེ་འདྲས་ཀྱི་ཀླད་པ་བེད་སྤྱོད་བཏང་ཤེས་མཁན་གྱི་མི་རབས་ཅིག་བཟོ་དགོས་ཡ་རེད། ཀླད་པ་བེད་སྤྱོད་བཏང་མ་ཤེས་མཁན་ཅིག་ཡིན་ན། སྔོན་མ་ང་དེ་ངས་ད་ངོ་ཤེས་པ་ཆོས་འཕེལ་བཟོད་པ་ལ་དྭགས་སྙིང་རྗེ་ཧུར་ཧུར་ཞེ་པོ་ཅིག་རེད། ཁོ་རང་གི་དེ་དཔེ་དེ་ཅིག་ད་ལ་དྭགས་དང་སྤི་ཏི་དང་ད་ག་བ་ཡིན་ས་ལ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་ཡོད་དང་དུས་འཁོར་དབང་ཆེན་ཞུས་ཡོད་དང་མང་ཆེ་ཁོ་རང་ཧ་ལམ་མི་གཅིག་བཟོ་རོགས་ཅིག་རྒྱུགས་ནས་དཀའ་ལས་ཞེ་པོ་བརྒྱབ་ཡོད་རེད་སྙིང་རྗེ། ཐ་མ་ཅིག་ཟངས་དཀར་ལ་སྐུ་མདུན་དུས་འཁོར་དབང་ཆེན་ཁོ་རང་གིས་ཞུས་ནས་ནི་སྐུ་མདུན་ཞལ་བཞེས་གནང་། ཁོ་རང་སྔོན་ལ་ཕར་ཕྱིན་དུས། ད་དཔེ་ལས་ཀ་དཀའ་ལས་ཁག་པོ་ཞེ་པོ་བྱུང་ཟེར་ག་རེ་འདུག་ཟེར་ལབ་ཡིན། ཟངས་དཀར་མི་འདུག་ཟེར་སྙིང་རྗེ་མི་གཉོམ་ཆུང་རེད་ཟེར་གཅིག་བྱས་ཤོག་ལབ་ན་ཧུར་ཐག་པར་ཐག་བྱེད་ཀྱི་འདུག་ཟེར། དེ་རྗེས་ལ་ཡང་ལངས་བསྡད་ཀྱི་རེད་ཟེར། ཨོ་དེ་འདྲའི་སྤྱི་ཚོགས་ཆགས་ཡའི་ཉེན་ཁ་ཡོད་རེད། གཅིག་བྱས་ཤོག་མ་ལབ་དུས་སོ་སོ་གི་ལྷག་བསམ་མེད་པ་བྱས་ནས། སོ་སོ་རང་གི་ཕ་གི་གད་སྙིགས་འདུག་བ་ཟེར་དུས་གད་སྙིགས་འདི་གཡུག་དང་ཟེར་ན་གཡུག་ཤེས་མཁན། གཡུག་དང་མ་ལབ་ན་གད་སྙིགས་འདི་སུ་གང་མ་གཡུག་མཁན་དེ་འདྲའི་སྤྱི་ཚོགས་ཅིག་སླེབས་ན་ག་རེ་བྱེད་དགོས་ད། རེད་བ། འོ་དེ་འདྲ་བྱེད་དུས་ང་ཚོ་ཚང་མས་ཀྱི་དེ་ག་རེ་ཟེར་དགོས་རེད། ཁྱེད་རང་ཚོ་སྤུ་གུ་ཚོ་ལ་ཡིན་ན་དེ་ཀླད་པ་བེད་སྤྱོད་བཏང་ཤེས་མཁན་ཞིག་དགེ་རྒན་ཚོ་ཡིན་ན་ཀླད་པ་བེད་སྤྱོད་བཏང་སྟངས་ཅིག་བསླབ་དགོས་རེད། རེད་བ། མཁྱེན་སོང་བ། དེ་གཅིག་རེད། ད་འདི་མིན་པ་ག་རེ་འདུག་བྱས་ཙང་སྤུ་གུ་གཅིག་ག་རེ་ཟེར་ན་སོ་སོ་སློབ་སྦྱོང་བྱ་ཡ་ཅིག་ཡིན་ན་སོ་སོ་སྦྱང་དགོས་རེད། མི་གཞན་དག་ལ་སྦྱང་བཅུག་རྒྱུ་ཡོད་མ་རེད། སོ་སོ་ལས་ཀ་བྱེད་ཀྱི་ན་སོ་སོས་ལས་ཀ་བྱེད་དགོས་རེད། དེ་མ་གཏོགས་མི་གཞན་དག་ལ་བྱེད་བཅུག་ནས་སོ་སོ་ཉམས་བྱས་ནས་བསྡད་དེ་དེ་བྱེད་རྒྱུ་ཡོད་མ་རེད། གང་ལྟར་སོ་སོ་གི་ བསམ་བློ་བཏང་། སློབ་སྦྱོང་སྦྱངས། སོ་སོ་གི་ལས་ཀ་བྱེད། དཀའ་ལས་བརྒྱབ། དེ་འདྲ་བྱས་པའི་ཐོག་ནས་མི་གཞན་གྱིས་རང་བཞིན་གྱིས་སོ་སོ་ལ་གུས་ཞབས་སླེབས་ཐུབ་ཡས་ཀྱི་དེ་འདྲའི་མི་རབས་ཅིག་ད་བཟོ་དགོས་ཀྱི་ཡོད་རེད། དེ་འགན་དེ་འཁྱེར་དགོས་ཀྱི་ཡོད་རེད། དེ་ད་ག་ནང་བཞིན་ད་ལོ་གཞོན་པ་ཚོ་ཡིན་ན་རེད། རྒན་པ་ཚོ་ཡིན་ན་རེད། མི་ཚེ་སྐྱེལ་སྟངས་གཉིས་ཡོད་རེད། མི་ཚེ་སྐྱེལ་སྟངས་གཅིག་དེ་མི་ཚེ་འཁྲུག་པོ་སྐྱེལ། ཡར་ཡིན་ན་གཅིག་ལས་ཀ་བྱེད། མར་ཡིན་ན་ལས་ཀ་གཅིག་བྱེད། ག་རེ་ཡིན་ན་ག་བ་འགྲིག་མི་འདུག་ན་གཅིག་འགྲིག་པ་ཅིག་བཟོས་རེད་བ། གཅིག་སློབ་སྤྱི་འདྲ་བོ་དང་དགེ་རྒན་གཅིག་ལབ་ལབ་བར་དུ་སྒུག་མ་བསྡད་ཅིག་སོ་སོའི་ངོས་ནས་ལྷག་བསམ་རྣམ་དག་བྱས་ནས་རེད་བ། བྱས་ནས་ཨེག་ཊིབ་བྱས་ནས་འགྲོ་ཡས་ཅིག་གཅིག་དེ་ཨེག་ཊིབ་མ་བྱས་འདུག་བསྡད་ནས། གང་བྱས་ཁྱེར་ནས་ཁྱེར་ཤིག་ལས་འགྲོ་ཕྱོགས་ལ་ཁྱེར་ཤིག་ད་འདུག་བསྡད་བསྡད་ན་འགྲིག་འགྲོ་གི་རེད། མི་ཚེ་ཐུང་ཐུང་རེད། སྐྱིད་པོ་ཅིག་བསྡད་ཟེར་བསྡད་མཁན་ཅིག་སྐྱིད་པོ་བསྡད་པའི་སྐད་ཆ་རེད་ད། འདི་ཡོང་གི་མ་རེད་བ། བྱེད་དུས་ཏོག་ཙམ་ཨེག་ཊིབ་བྱེད་དགོས་རེད། དཔེར་ན་གཅིག་གི་རྡོ་འདྲ་ཅིག་ཡིན་ན་ཆུའི་ནང་ལ་འགུལ་སྐྱོད་མ་བཏང་བསྡད་བསྡད་མཁན་རྡོ་དེ་གྱད་ཚང་མ་ལ་དྲེག་པ་འཁོར་འགྲོ་གི་རེད། རྡོ་འགུལ་སྐྱོད་བཏང་དེ་ཚོ་གཙང་མ་གཙང་རྐྱང་བསྡད་ཀྱི་རེད། མི་དེ་འདྲ་རེད་བ། མི་གི་འབྱུང་ཁུངས་དེ་སྔོན་མ་ང་ཚོ་མི་ཟེར་གྱི་རེད། ད་ལྟ་ང་ཚོ་མི་ཟེར་དེ་ནི་སྔོན་མ་ང་ཚོ་སེམས་ཅན་རེད་བ། སེམས་ཅན་ཡིན་པའི་སྐབས་ལ་རྒྱུག་རྒྱུག་བསྡད་དགོས་རེད། ཁ་ལག་དོན་དག་ལ་ཁྱི་དེ་ཚོ་དེ་རྒྱུག་རྒྱུག་བསྡད་དགོས་འདུག་བ། རྒྱུག་རྒྱུག་བསྡད་དགོས་ཡོད་ཙང་ཀླད་པ་དེ་དེ་འདྲའི་ཀླད་པ་ཅིག་འཁྱེར་དུ་ཡོད་རེད་ང་ཚོ། བྱས་ཙང་ང་ཚོ་ཏོག་ཙམ་ལུས་རྩལ་རྩེ་ཡིན་ན་རེད། དེ་མིན་ན་ལས་ཀ་ཅིག་ཨེག་ཊིབ་བསྡད་ན་ན་ཚ་མང་ཆེ་མེད་པ་ཆགས་ཡས་དང་རིག་པ་དྭངས་པོ་ཡོང་ཡས་དེ་འདི་ཆགས་ཀྱི་ཡོད་རེད། དེ་འདྲས་མ་བསྡད་བྱས་བྱས་ཏེ་ཅིག་ད་དེང་སང་མང་ཆེ་འདི་རེད་བ། འགུལ་སྐྱོད་གཅིག་ག་མ་བཏང་རྐུབ་བཀྱག་སྒང་ལ་བསྡད་བསྡད་ཅིག་འདུག་བ། འོ་དེ་འདྲས་བྱས་ན་གང་འཚམ་བྱས་ནས་ན་ཚ་འདྲ་མི་འདྲ་མང་པོ་ཡོང་ཡས་དེ་འདྲས་ཀྱི་ད་དཀའ་ངལ་མང་པོ་ཡོང་གི་འདུག་བ། འོ་དེ་འདྲས་བྱེད་དུས་འདི་གཅིག་བྱས། དེ་འདྲས་གཉིས་པ་ཁྱེད་རང་ཚོ་ལོ་གཞོན་པ་ཚོ་གི་འགན་ག་རེ་རེད་ཟེར་ན། བོད་སྐད་ཡག་པོ་རྒྱབ། བོད་ཡིག་ཡག་པོ་ཀློག་བོད་ཡིག་ཧྲག་ཧྲག་ཀློག་ཐུབ་ཀྱི་ད་ཁྱེད་རང་ཚོ་དཔེ་གལ་ཆེན་པོ་རེད། ད་སློབ་གྲྭ་ནང་ནས་སློབ་ཕྲུག་མང་ཤོས་ཅིག་ཆགས་འདུག་བ། ཁྱེད་རང་ཚོ་བྱས་ནས་ཉིན་ད་ཉིན་ང་འདི་ལ་ཕྱིན་ཡིན། མེ་ཡོ་ཏི་ཙི་གཞིས་ཆགས་འདི་བ་ལ་ཕྱིན་ཡིན། མེ་ཡོ་ལ་ཡང་མི་འབོར་ཡག་ཐག་ཆོད་འདུག་སྟོང་ཕྲག་གསུམ་བཞི་ཅིག་འདུག་སློབ་ཕྲུག་ཡག་ཐག་ཆོད་འདུག་ད་དེ་ཚོ་ང་ཚོ་རེ་བ་ཆེན་པོ་རེད་ཤག་ཕྱི་རྒྱལ་ལ་ཕྱིན་ཙ་ན་དཔེ་ཁག་པོ་འདུག་ད། གཟའ་མཇུག་སློབ་གྲྭ་ཟེར་གྱི་ཚུགས་ཀྱི་ཡོད་རེད། མེད་པ་ལ་ཡག་རེད། དེ་ནང་ནས་ཡང་རེ་ཟུང་རེ་ཟུང་ཕ་མ་དང་དེ་འདྲའི་བཀའ་དྲིན་བྱས་ནས་ཡག་པོ་ཐོན་མཁན་དེ་འདྲའི་རེ་ཟུང་རེ་ཟུང་ཡོང་གི་འདུག་ཡིན་ན་མང་ཚོགས་དེ་གྱི་དཔེ་ཁག་པོ་རེད་ཤག་ཉི་མ་ལྔ་ཕྱི་རྒྱལ་མགོ་སེར་སློབ་ཕྲུག་མཉམ་དུ་འགྲོ་དགོས་རེད་བ། ཡང་མིན་ན་ཕ་རན་ཆི་སྐད་སྦྱང་ག་འགྲོ། ཡང་མིན་ན་ཨིན་ཇི་སྐད་སྦྱང་ག་འགྲོ་དགོས་རེད། ད་གཟའ་མཇུག་ལ་ཞིབ་ཞིབ་ག་རེ་ཡོང་གི་ཡོད་རེད། ད་འདིར་ང་ཚོ་ཚང་མ་གིས་ད་དཔེ་དེ་དེང་སང་གི་ལྷག་པར་དུ་བོད་པའི་སྐད་ཡིག་ཉམས་ཆག་དང་རྒྱ་མི་གིས་ཆེད་དུ་གཉེར་ནས་མེད་པ་བཟོ་གི་ཡོད་པ་འདི་ང་ཚོ་སེམས་ལ་བཞག་བྱས་ནས་ཅིག་ག་རེ་ཟེར་དགོས་རེད། ད་དམག་འདྲ་བོ་ཅིག་རྒྱག་དགོས་རེད་ད་ང་ཚོ། བྱས་ཙང་འདི་ང་ཚོ་གི་སྐད་ཡིག་སྲུང་སྐྱོབ་བྱེད་ཀྱི་ང་ཚོ་གི་འདི་ཁྲིམས་མེ་མདའ་འཁྱེར་ནས་དམག་རྒྱག་དགོས་ཡོད་མ་རེད། ང་རང་ཚོ་གི་སོ་སོ་གི་ཆོས་དང་རིག་གཞུང་སྐད་ཡིག་འདི་ཡག་པོ་སྲུང་སྐྱོབ་བྱེད་ཐུབ་སོང་ན། རེད་བ། དེ་ནི་ང་ཚོ་རྒྱལ་ཁ་ཐོབ་རེད་ད། མདང་དགོང་ཁོང་ཚོ་ཚོགས་འདུ་ནང་ལ་མང་པོ་ཅིག་གིས་བོད་ཡིག་འདི་ཉམས་ཆག་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དང་ཨེ་ནི་རྒྱ་མི་གིས་མེད་པ་བཟོ་གི་ཡོད་པ་དང་མང་པོ་ཅིག་བཤད་སོང་། ངས་མཐའ་སྡོམ་དེ་ལ། སྤྱིར་བཏང་ང་ཚོ་ཤུགས་རྒྱག་དགོས་ཡས་ད་མང་པོ་ཡོད་རེད་དེ། དེ་འདྲས་རང་ཉམ་ཐག་པོ་ཆགས་མེད། རྒྱུ་མཚན་གཅིག་ག་རེ་ཟེར་ན། ལོ་གཉིས་ཀྱི་གོང་གཉིས་ལོ་གཉིས་རེད་ཕལ་ཆེར་གོང་ལ་ངས། འདི་གི་ཚོགས་འདུ་ཅིག་ཚོགས་ཡིན། བོད་པའི་སྐད་ཡིག་སྲུང་སྐྱོབ་སྐོར་ལ་ཚོགས་འདུ་ཅིག་ཚོགས་ཡིན། ཚོགས་འདུ་དེའི་སྐབས་ལ་མི་22སླེབས་རེད། ལ་དྭགས་ནས་ཡོད། བལ་ཡུལ་ནས་ཡོད། དེ་ནས་འབྲུག་ནས་ཡོད། ས་ཆ་མང་པོ་ནས་ཡོད། ཨ་ནི་རྒྱ་གར་ས་ཆ་མང་པོ་ནས་ཡོད། དེའི་སྐབས་ལ་ངས་སུ་སྐད་བཏང་ཡིན་ཟེར་ན་འདི་ཡང་རྣམ་པ་ཚོ་ཐུགས་ལ་བཞག་ཡའི་སྐད་ཆ་ཅིག་ཡིན། སུ་སྐད་བཏང་རེད་ཟེར་ན་དེང་སང་བོད་པའི་སྤྱི་ཚོགས་ནང་ལ་ཡོད་དེ་གི་ད་སྐད་ཡིག་ཐོག་ནས་མི་རྒན་པ་དྲག་ཤོས་གྲངས་ཅིག་ཡོད་རེད་བ། ད་སྐད་གྲགས་ཨོ་ཙི་ཡོད་དེ་གི་དྲག་ཤོས་འདི་ཚོ་གཅིག་གི་སྐད་བཏང་མེད། དེ་འོག་མ་གི་རིམ་པ་དེ་གི་སྐད་བཏང་ཡིན། དེ་ངས་འཆར་གཞི་དེ་སྔོན་མ་ད་ཤེས་རིག་ལས་ཁུངས་དང་དེ་བ་ལ་ཞུས་མྱོང་། ག་བ་ཡིན་ཟེར་སྐད་བརྒྱབ་མྱོང་དེ་ང་ཚོ་བོད་པའི་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡོད་ན། དང་པོ་བོད་པའི་སྐད་ཡིག་ཟེར་མཁན་དེ་ག་འདྲ་ཅིག་རེད། བོད་པའི་སྐད་ཡིག་འདི་ཟབ་པོ་རྒྱ་ཆེན་པོ་རེད་དེ། དེ་སྲུང་སྐྱོབ་བྱེད་དགོས་ཡོད་ན་སློབ་གྲྭ་ནང་ལ་བོད་ཡིག་བསླབ་ཀྱི་ཡོད་ཟེར་དེ་ཚོ་ད་ཡག་པོ་རེད་དེ་འདི་གི་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་མ་རེད། སྐད་ཡིག་སྲུང་སྐྱོབ་བྱེད་དགོས་ན་རྒྱ་ཆེ་ལ་གཏིང་ཟབ་པའི་སྐད་ཡིག་གི་གནས་སྟངས་ཆ་ཚང་ཤེས་མཁན་ཅིག་དགོས་རེད། དེ་ཡོང་བ་ལ། ད་ལྟའི་ཆ་ལ་སྐད་ཡིག་དྲག་ཤོས་ཡོད་དེ་གི་འདི་གི་འོག་མ་དེ་གི་འོག་མ། གང་ལ་གང་འཚམ་ཡག་པོ་ཡོད་དེ་གི་དེ་རྗེས་ལ་ད་དུང་། ད་དུང་ཏོག་ཙམ་ཅིག་ཁོ་ཚོ་ལ་སྦྱོང་བརྡར་ཏོག་ཙམ་ཅིག་སྤྲད། གོ་སྐབས་ཏོག་ཙམ་ཅིག་སྤྲད། སེམས་ཤུགས་ཏོག་ཙམ་ཅིག་སྤར་བྱས་ནས་དེ་འདྲས་ཀྱི་ང་ཚོ་ལོ་ཁ་ཤས་ནང་ལོགས་ལ་ད་ལོ་རེ་ནང་ཕལ་ཆེར་10་15་20་30་དེ་འདྲས་ཡར་བཟོ་ཐུབ་པ་ཡིན་ན་ང་ཚོ་སྐད་ཡིག་ཤི་གི་མ་རེད་ད། སྦྱང་ས་ཡོད་རེད། བསླབ་མཁན་ཡོད་རེད། ཁྲིད་མཁན་ཡོད་རེད། ཤེས་མཁན་ཡོད་རེད། དེ་མེད་པ་ཆགས་ཚར་སོང་ན། དེ་ནས་སྐད་ཡིག་ཆར་ཆུར་ཅིག་རྒྱབ་ཐུབ་ན་ད་དེ་སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་ད། འོ་དེ་འདྲས་བྱེད་དུས་དུས་སྐབས་ལ་ད་ངས་སྐད་ཆ་བཤད་གཙོ་བོ་ག་རེ་ཟེར་དེའི་སྐབས་ལ་ངས་ཀྱི། མི་22དེ་གི་དཔྱད་རྩོམ་ཚང་མ་བསྡུས་ནས་མཇུག་མ་དེབ་པར་རྒྱག་གི་ཡིན། དཔྱད་རྩོམ་ང་སང་སང་ནས་འཁྱེར་ཤོག་ ལབ་ནས་དཔྱད་རྩོམ་དེ་ང་ཚོ་དེབ་དེ་པར་བརྒྱབ་ཚར། རྒྱུ་མ་ཁྱེད་རང་ཚོས་དེ་དུས་ཚོད་དེ་བ་ཚུད་དེ་བྱས་ནས་གཟིགས་ན་ཡག་པོ་ཡོད་རེད། དེ་བོད་པའི་སྐད་ཡིག་ག་པར་ཉམས་ཆག་འགྲོ་གི་འདུག་དཀའ་ངལ་ག་རེ་འདུག་ཚང་མ་དེ་ཚོ་ནང་བྲིས་ཡོད་རེད། དེ་དུས་ངས་དཔྱད་རྩོམ་དེ་གྱད་ཀློག་བྱས་ནས་ང་དཔེ་དགའ་སོང་། ད་ད་ལྟ་འདུག་སེ་གནས་སྟངས་འདི་ལ་ཆ་བཞག་ན་བོད་པའི་ལོ་100་200་ལ་སྐད་ཡིག་ད་བརླག་ས་མ་རེད་ཟེར་ལབ་ཁ་བྱས་ཡིན། ངས་ཕྱོགས་གཅིག་ནས་བ་དེ་འདྲས་ཡག་པོ་དེ་འདྲས་ཡོད་རེད། ང་འདི་ཚོ་ང་ཚོ་མཐའ་གཅིག་ཏུ་སེམས་ཤུགས་ཆག་དགོས་ཡོད་ཟེར་མཁན་ཡོད་མ་རེད། ཕྱོགས་གཅིག་ནས་ད་ལྟ་དཔེར་ན་སྐྱབས་མགོན་རིན་པོ་ཆེ་ད་ཞེ་དྲག་མཛད་འཕྲིན་བསྐྱངས་མ་ཐུབ་པ་དེ་འདྲའི་སྐབས་ལ་ད་བོད་པ་ཁག་པོ་འདུག་ཟེར་ད་དགོངས་བསམ་འཆར་བཤད་མཁན་བྱུང་སོང་སྟེ། དེ་ལས་ངས་ལན་ཅིག་བརྒྱབ་ཡིན་ད་དགོངས། དཔེར་ན་ཆབ་སྲིད་ཐོག་ནས་ཡིན་ན་ཡང་ང་ཚོ་དེ་རིང་སྲིད་སྐྱོང་གི་འོས་འདེམས་སྐབས་ལ་རེད་བ། འདི་འོས་འདེམས་དང་པོ་ཁོ་རང་ནང་ནས་སྲིད་སྐྱོང་བདམས་ཐུབ་ཡོད་རེད། རེད་བ། ཡང་བསྐྱར་ཐེངས་གཉིས་པ་དེ་ལ་འགྲོ་དགོས་བྱུང་ཡོད་མ་རེད། འདི་ཡང་བོད་པའི་གི་སྟོབས་ཤུགས་རེད། བདམས་ཐུབ་ཡོད་རེད། བྱས་ཙང་ང་ཚོ་འདི་འདྲའི་ཉམ་ཐག་པོ་རང་དུ་ཆགས་མེད་ཟེར་འདི་འདྲ་བྱུང་སྐད་ཆ། ད་གང་ལྟར་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་དུས་ཚོད་ཅིག་སླེབས་བསྡད་ཡོད་རེད། རེད་བ། འོ་དེ་འདྲ་བྱེད་དུས་ད་ད་ལྟ་གལ་ཆེ་ཤོས་དེ་ཁྱེད་རང་ཚོ་ལོ་གཞོན་པ་ཚོ་གིས་བོད་པའི་སྐད་དང་ཡི་གེ་དེ་ཚོ་ཀློག་ད་ལོ་གཞོན་པ་ཟེར་དུས་སློབ་ཕྲུག་རྐྱང་རྐྱང་མིན་ད། ཁྱེད་རང་ཚོ་དགེ་རྒན་ཚང་མ་གིས་བོད་པའི་སྐད་དང་ཡི་གེ་ཀློག་ནས་དེ་བརྒྱུད་ནས་བོད་པའི་ནང་ཆོས་དེ་ཅིག་ཤེས་ན་ད་ཁྱེད་རང་ཚོ་དངོས་གནས། ད་རྒན་ལགས་ཁོ་ཚོ་ཁྱེད་རང་ཚོ་མཉམ་དུ་ཡོད་རེད་བ། སྐད་ཆ་དྲི་གི་དྲི་གི་བྱས་དང་ཕན་ཐོགས་ག་རེ་ཡོད་མེད། བོད་པའི་རིག་གཞུང་ཤེས་ན་ཕན་ཐོགས་ག་རེ་ཡོད་མེད། བོད་པའི་ནང་ཆོས་ཤེས་ན་ཕན་ཐོགས་ག་རེ་ཡོད་མེད། བསམ་བློ་ཞིག་བཏང་དང་། ང་ཚོ་མ་ཤེས་ན་དཔེ་འདི་རེད་ད། སྡུག་ས་ནས་བཤད་ན་བསོད་ནམས་སྐམ་རེད། བསོད་བདེ་མེད་པ་བཏང་རེད། བོད་པའི་ཆོས་དང་རིག་གཞུང་འདི་འདྲ་བོ་ཅིག་ང་མཁས་པ་དེ་འདྲ་མ་རེད་ད། མཁས་པ་དེ་འདྲ་ད་མ་རེད་དེ། ཡིན་ན་ང་ཨིན་ཇི་སྐད་མ་སོང་ན་I had very good exposure. ཕལ་ཆེར་རྒྱལ་ཁབ་30་ལྷག་ཙམ་འགྲོ་མྱོང་ད། རྒྱལ་ཁབ་30་ལྷག་ནང་ལོགས་ནས་ཁ་ཤས་ཨ་མི་རི་ཀ་བཟོ་འགྲོ་ཡོད་ན་ཐེངས་མ་20་ཙམ་འགྲོ་ས་རེད། 20 30་འགྲོ་ཡོད་ཀྱི་རེད། དེ་ནང་བཞིན་ལུང་པ་མང་པོ་ཐེངས་མང་པོ་འགྲོ་རེད། ད་ངའི་ལས་ལ་དེ་འདྲ་ཅིག་བསྐོས་ཡོད་ཀྱི་རེད་བ། དེ་ནི་ངས་རོབ་ཙམ་ཤེས་ཀྱི་ཡོད་ལུང་པ་གཞན་དག་ང་ཚོ་བོད་པ་གི་ཆོས་དང་རིག་གཞུང་སྨན་དེ་ཚོ་ཟབ་པོ་ཡོད་པ་ནང་བཞིན་དངོས་གནས་དཀོན་པོ་རེད་ད། དེ་འདྲ་ཡིན་པ་ཧ་གོ་ནས་ཕྱི་རྒྱལ་གཏོང་ན་འདི་བོད་པའི་ཆོས་དང་རིག་གཞུང་སྦྱང་ག་ཡོང་གི་འདུག་བ། ད་ལྟ་ང་རང་གི་ལས་ཀ་བྱེད་ས་བོད་ཀྱི་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན། ཉི་མ་རྟག་པར་རེ་བཞིན་ང་ཚོ་བོད་པའི་སྐད་ཡིག་འཛིན་གྲྭ་གསུམ་གསུམ་དང་ནང་ཆོས་འཛིན་གྲྭ་གསུམ་གསུམ་ལོ་འཁོར་མོ་ཡུག་དགུན་ཁ་གུང་སེང་དུས་ཚོད་ཐུང་ཐུང་ཅིག་མ་གཏོགས་ལོ་འཁོར་མོ་ཡུག་ཚུགས་ཀྱི་ཡོད་རེད། དེའི་ནང་ལ་སྦྱང་མཁན་ཕྱི་རྒྱལ་འཛམ་བུ་གླིང་འདྲ་མི་འདྲ་ནས་མི་200་རྟག་པར་རེ་བཞིན་དེང་སང་འཛིན་གྲྭ་ཚུགས་བསྡད་ཡོད་རེད་ད་ཕ་གི། དེའི་ནང་ནས་བོད་པའི་སྐད་ཡིག་སྦྱང་མཁན་ནང་ལོགས་ལ་ལོ་60་བརྒལ་ཚར་མཁན་དེ་འདྲས་ཀ་ཁ་ཟེར་ནས་བསྡད་ཡོད་རེད། སྙིང་རྗེ། ཁོ་ག་རེ་བྱས་ནས་བྱེད་དགོས་རེད་ཁོ། དེ་སྦྱངས་ནས་དེ་ནས་རིམ་པས་བོད་པའི་ཐོག་བོད་སྐད་དེ་བོད་པའི་ཡི་གེ་ཀློག་ཡས་དང་དེ་ཚོ་ཨོ་ཙི་ཆགས་སོང་ན་ནང་ཆོས་དེ་ཐད་ཀར་ཀློག་ཐུབ་རོགས་བྱས་ན་བསམ་ནས་སྨོན་ལམ་བཏང་ནས་བསྡད་བསྡད་ཡོད་རེད། ད་ང་ཚོ་མང་ཆེ་ཀློག་ཐུབ་ཀྱི་རེད་བ། ད་ད་དུང་ཤུགས་ཏོག་ཙམ་བརྒྱབ་ན་ཤེས་ཀྱི་རེད་བ། ཁག་པོ་འདུག་ཟེར་མ་ལབ་བྱས་དང་པོ་ནས། ཁག་པོ་གཅིག་ཡང་ཡོད་མ་རེད། ཚང་མ་དེབ་གཅིག་ལ་ཤེས་དགོས་མ་རེད་བ། གནད་འགག་ཆེ་ཡ་ཆེ་ཚིགས་བཅད་གཅིག་ཡིན་ན་འདི་བློ་སེམས་འདི་དོན་དག་ཧ་གོ་བ་བྱེད། རེད་བ། སྔོན་མ་ང་ལོ་མང་པོ་ཅིག་གོང་ལ་རེད། སུའུ་ཙི་ལན་ལ་བོད་པ་ཚོས་སྐད་བཏང་ནས་འདི་ཟླ་བ་གཅིག་ཙམ་བསྡད་ནས་ནང་ཆོས་འདྲ་བོ་འདི་འདྲ་བཤད་ནས་ཡར་མར་ཞེ་པོ་འགྲོ་རེད། འགྲོ་དུས་ཨ་ནི་ངས་ཉི་མ་གཅིག་མང་ཚོགས་ལ་གཏམ་བཤད་ཅིག་བྱེད་པའི་སྐབས་དེ་ལ། ཨ་ནི་ངས་ཁོ་ཚོར་ལབ་ཡིན། ད་ཁྱེད་རང་ཚོས་ང་ངོ་ཤེས་ཀྱི་མ་རེད། ཡིན་ན་ང་བླ་མ་དེ་འདྲའི་གང་མ་རེད། ང་གསུང་དུས་འདི་སྤྲད་ཡས་མེད། མ་ཎི་རིལ་བུ་འདྲ་བོ་བྱིན་རླབས་འདྲ་བོ་དེ་འདྲས་འདི་འཁྱེར་བྱུང་མ་སོང་སྤྲད་ཡས་མེད། ང་ནི་འདི་ད་འཛིན་གྲྭ་ཚུགས་ག་ཡོང་རེད་ད། ངས་གཅིག་ཤེས་ཀྱི་རེད། དེ་རྗེས་ལ་དྲི་བ་དྲིས་ལན་བཏང་གི་རེད། འཛིན་གྲྭ་རང་ཚུགས་ག་ཡོང་ཡིན་ད། སྐྱབས་མགོན་རིན་པོ་ཆེ་འཛིན་གྲྭ་ཚུགས་ཤོག་གསུངས་སོང་ད་ཟེར་ལབ་ནས། དེ་ལབ་དུས་དེ་མདུན་ལ་དེ་ངས་ལོ་ཡར་སླེབས་མཁན་རྒན་པ་ཁ་ཤས་འདུག་ཁོ་ཚོ་ཅིག་ཞེད་སྣང་བྱས་ནས་དཔུང་ཚོད་རྒྱག་འདུག་ཞེས་པ་ལ་ཞེས་པ་ལ་ཟེར་དྲི་བ་བཏང་ཡ་རེད་ཟེར་ནས། དེ་དུས་ངས་ག་རེ་ལབ་ཡིན་ཟེར་ན་རེད་བ། ཁྱེད་རང་ཚོ་དཔེ་དེ་ང་ནི་ཡི་གེ་ཞེ་དྲག་ཀློག་ཤེས་ཀྱི་མེད་དེ་འདྲ་བསམ་གྱི་ཡོད་མ་རེད། བོད་སྐད་ཤེས་ཀྱི་ཡོད་རེད་བ། སྐུ་མདུན་གསུང་དུས་སུ་གཟུགས་ལྡན་རླུང་འཕྲིན་ནང་གཟུགས་མཐོང་རླུང་འཕྲིན་ནི་མང་ཆེ་ནང་ལ་ཆེན་པོ་ཞེ་པོ་དེ་འགར་འདུག་བ། དེང་སང་གར་ལྟ་ཡ་ཡིན་ན་གང་ཞིག་དེའི་ནང་ལ་དེ་འདྲས་མ་ལྟ་ན། ཨོ་དེ་ཚོ་ལྟ་ད་ལྟ་ཆོག་ཆོག་འདུག་བ། བྱེད་དུས་ད་ཚིག་གཅིག་དཔེར་ན་ཁྱེད་རང་ཚོ་ཚང་མ་དུས་འཁོར་དབང་ཆེན་ཞུས་ཡོད་ཀྱི་རེད་བ། ཞུས་ཡོད་ཟེར་དུ་མང་ཆེ། ག་རེ་ལབ་ཡིན། དུས་འཁོར་དབང་ཆེན་ཟེར་ན་ག་རེ་ལབ་ཡིན། པ་ད་ནི་རེད། ད་དེ་ག་རེ་དོ་སྣང་མ་བྱས་ནས། དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་བཏང་ན་འགྲིག་ཆུ་ཚོད་ཕྱེད་ཀ་དགོས་མ་རེད། དུས་འཁོར་ཟེར་ན་ག་རེ། དབང་ཆེན་ཟེར་ན་ག་རེ། དེ་དེ་འདྲས་ཅིག་ཤེས་སོང་ན་གཏིང་ཟབ་པོ་ཞིག་མ་སོང་ན་དུས་འཁོར་དབང་ཆེན་དེ་རོབ་ཙམ་ཤེས་ཚར་རེད་བ། དེ་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་གསུང་ཆོས་ག་ཚད་གནང་ན་ད་དེ་མེད་པའི་བླ་མའི་གསུང་ཆོས་ག་རེ་གནང་ན་བྱང་ཆུབ་སེམས་ཟེར་ཡང་སེ་ཡོང་གི་འདུག་བ། བྱང་ཆུབ་སེམས་ཟེར་ག་རེ་རེད། བྱང་ཆུབ་སེམས་དང་བྱང་ཆུབ་སེམས་དཔའ་ལ་ག་རེ་ཁྱད་པར་ཡོད་རེད་ཟེར་འདི་མ་ཤེས་བྱས་ནས། ང་བྱང་ཆུབ་སེམས་དཔའ་སྒོམ་གི་ཡོད་ཟེར་ཚིག་དུ་མང་པོ་ཅིག་རེད་བ། བྱང་ཆུབ་སེམས་སྒོམ་ཡོད་ཟེར་ལབ་མ་ཤེས་བྱས། ཨ་ཅག་ད་དེ་འདྲས་ངས་དཔེ་མཚོན་ཞུ་དགོས་འདི་ཁྱེད་རང་ཚོས་བརྟག་དཔྱད་བྱས་ད། དེ་འདྲས་ཚིག་གཅིག་གཉིས་བཤད་ན་དེ་ནས་ག་ལེ་དགའ་བ་སྒོམ། དེ་ནས་ཀློག་ཡ་ཀློག་ཡས་ཀྱི་འདོད་པ་ཆེ་རུ་ཆེ་རུ་ཕྱིན་ནས་དེ་ནས་ནང་ཆོས་སྐྱིད་པོ་ཞེ་པོ་ཡོད་རེད་ད། ཚེ་འདི་དང་ཕྱི་མ་རང་དང་གཞན་ཚང་མ་ཕན་ཡ་འདོད་པ་འདོད་པ་ནི་ང་ཚོ་གཅིག་པ་རེད་བ། འོ་དེ་ཚོ་རིགས་དེ་ད་ག་ལེ་ག་ལེ་ལོ་གཞོན་པ་ཚོས་ཀྱི་ད་འགན་འཁྱེར་དགོས་ཀྱི་ཡོད་རེད། འོ་ད་དེ་འདྲའི་འདྲ་ཞིག་ཡིན་འགྲོ། ད་མང་པོ་ཞིག་ཆགས་སོང་། ཕལ་ཆེར་འདུག་བཞག་གི་ཡིན། ཐུགས་རྗེ་ཆེ། ཐུགས་རྗེ་ཆེ།